སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། ཕྱི་ལོ་2024ཕྱི་ཟླ་3པའི་གི་ཚེས་23། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་གི་མཚམས་དེ་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། ད་ལྟ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་17ཡོད། ད་ལྟ་སྤྱི་འཐུས་10ལྷག་བསྡད་ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། དེ་ནས་ཆོས་རིག་ལས་ཁུངས་དེ་ད་ཆོས་གཞུང་དང་འབྲེལ་བའི་ལྷན་ཁང་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནས་ནི་དཔལ་ལྡན་ཆོས་རིག་བཀའ་བློན་དབུས་པའི་གི་ད་ནི་འགོ་ལས་ཡོངས་ཀྱི་དགོངས་པ་ཆེ་བཞེས་དེ་འདྲ་བཞེས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཞུ་གི་ཡོད། རྒྱ་ཆེ་ས་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དགོངས་པ་བཞེས་མ་ཐུབ་ན་ཡང་། བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་གི་ཨ་ནི་རྒན་པ་གྲྭ་བཙུན་སྔགས་གསུམ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་དགོངས་པ་བཞེས་ཡ་ཐུགས་ལ་སྐྱོང་ཡ་སྤྱི་མཉམ་དང་ཆ་མཉམ་ཅིག་གཟིགས་རྟོག་གནང་ཐུབ་དགོས་ཡ་དེ་དཔེ་གལ་ཆེན་ནང་གི་དོན་ཆེན་རེད་འདུག་ཟེར་ཐོག་དང་པོ་དེ་ཞུ་ཡ་ཡིན། དེ་ནས་ཆོས་རིག་ལས་ཁུངས་ཀྱི་རྩིས་འགོ་བདུན་པ་དེའི་ཐོག་ནས་ཡང་ཆ་ཤས་ལེན་གྱི་ཡོད། དེའི་ནང་ལ་ཡང་བཙུན་མའི་དགུན་ཆོས་ལབ་ཡ་དེ་འདུག་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་བརྒྱུད་ནང་བསྟན་བཙུན་མ་མང་པོ་ཅིག་ཡོད་རེད། ཨ་ནི་བཙུན་མའི་དགུན་ཆོས་འཚོགས་མཁན་ཡང་ཁག་མང་པོ་ཡོད་རྒྱུ་དྲན་གྱི་འདུག་དེ་ལ་ཡང་ཨ་ནི་རང་གཞུང་ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་རྒྱབ་སྐྱོར་ཨ་ནི་ཐུགས་ཁུར་ཆེ་བཞེས་གནང་ཡོད་ས་རེད། དཔེ་དགའ་བོ་བྱུང་། ཐོག་མ་དེ་ལ་ཡང་བསྔགས་བརྗོད་ཞུ་ཡ་འདོད་པ་ཅིག་བྱུང་སོང་། ཡིན་ན་ཡང་ད་བཙུན་མའི་དགུན་ཆོས་དེ་འདྲའི་འཚོགས་མཁན་མང་པོ་ཡོད་པའི་ནང་ནས་ང་རང་གི་ཤེས་པ་ཅིག་ལ་ཡ། ཨ་ནི་དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས། དཔལ་རྒྱལ་དབང་པོ་ཀརྨ་པ་སྐུ་ཡི་ཕྲེང་བ་17པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་གི་ཐུགས་ཁུར་བདག་གཅེས་ལ་བཞེས་བྱས་ནས། འགྲོ་མགོན་བཀའ་བརྒྱུད་པའི་བཙུན་པའི་དགུན་ཆོས་ཟེར་ཡོངས་སུ་གྲགས་བསྡད་པ། གནས་མཆོག་རྡོ་རྗེ་གདན་ལ་ཡང་ལོ་ལྟར་ཚོགས་འདུ་འཚོགས་བཞིན་པ། དེ་ལ་ཡང་ཚོགས་བཅར་བ་རྒྱ་བལ་འབྲུག་གསུམ་ནས་ཕེབས་བསྡད་པའི་བཙུན་མ་300ལྷག་ཙམ་ཅིག་དེ་འདྲ་ཡོད་རེད། ཟླ་བ་གཅིག་གི་རིང་ལ་ཡང་འཆད་རྩོད་རྩོམ་གསུམ། དངོས་གནས་ཧ་ལས་ཡ་ཡིད་སྨོན་སྐྱེ་དགོས་ཡ་དེ་འདྲ་གནང་བསྡད་ཡོད་རེད། ཕལ་ཆེར་ངས་ཤེས་ཚོད་བྱས་པ་ཡིན་ན། དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དེའི་ཐོག་ལ་མཐུན་འགྱུར་འདྲ་བོ་ཅིག་ད་ལྟ་འདི་རྩིས་འགོ་ནང་གསལ་བསྡད་པ་ནང་བཞིན་གྱི་མཐུན་འགྱུར་རྒྱབ་སྐྱོར་ག་ཚད་གནང་ཡོད་ན་བསམ་པ་འདྲ་བོ་བྱུང་། གལ་སྲིད་སྤྱི་མཉམ་དང་ཆ་མཉམ་སྤྱི་ལ་ཆེ་བའི་ཆོས་རིག་ལས་ཁུངས་ཀྱི་ཨ་ནི་གསོལ་ལེན་ཆ་ཚིག་གི་མ་ཆག་པ་མ་འདང་བ་དེ་འདྲའི་ཅིག་དེ་འདྲའི་གི་འཐུས་ཤོར་འདྲ་འགྲོ་ཡོད་པ་ཡིན་ན། སླད་ཕྱིན་ཆད་ལ་ཡང་དེའི་ཐོག་ལ་དགོངས་པ་ཆེ་བཞེས་བྱས་ནས་འགོ་ལས་རྣམ་པ་ཡོངས་ཀྱིས་ཨ་ནི་ཐུགས་ལ་མངའ་རོགས་གནང་ཟེར་འོ་དེ་ཞུ་གི་ཡོད། དེ་དང་། དེ་ནས་ད་ཕལ་ཆེར་མཐའ་མ་བྱས་ན་ཡག་ས་རེད། དུས་ཚོད་ཐུང་། ལབ་རྒྱུ་གླེང་རྒྱུ་མང་འགྲོ་ག་ས་རེད། མཐའ་མ། ད་ང་ཚོ་བོད་བསྟན་པ་ཆབ་སྲིད་ཆག་འཇིག་ཉམས་གསུམ་ཧང་སང་ཡ་དངོས་གནས་ཀྱི་དེ་འདྲ་བྱུང་ཡོད་རེད། བྱུང་ཡོད་རེད་ཟེར་སེམས་ཤུགས་ཆག་ནས་བསྡད་བཞག་པ་མ་ཡིན་པའི་གི་ཆག་འཇིག་ཉམས་གསུམ་གང་སོང་ཡོད་པ་དེ་དག་ཐམས་ཅད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱིས་གཏོང་དགོས་པ་རེད། གཏོང་ཡ་ལ་ཡང་ཐབས་ལམ་གཅིག་དང་ཐབས་ཇུས་གཅིག་དང་སོ་སོའི་གི་རེ་སྐུལ་འདྲ་བོ་བསམ་ཚུལ་གཅིག་ཞུ་དགོས་དུས་ང་རང་གི་བསམ་པ་བྱས་པ་ཡིན་ན། བཙན་བྱོལ་ནང་ལ་ཡ་སྐུ་རྟེན་རྩ་ཆེན་པོ་དཔེ་མང་པོ་དང་སྐུ་རྟེན་དེ་ཚང་མ་ཚོ་ལྷན་འཛོམས་འདྲ་བོ་གཅིག་ཕལ་ཆེར་དེ་སྔ་བྱུང་མྱོང་རྒྱུ་མ་རེད་གི་ལྷན་འཛོམས་ཀྱི་རུ་བྱས་ནས་བོད་བསྟན་པ་ཆབ་སྲིད་ཨ་ནི་ཆག་འཇིག་ཉམས་སུ་སོང་བ་དེ་དག་མི་ཉམས་གོང་འཕེལ་ཡོང་ཡ་ཉམས་པ་སོར་ཆུད་ཡོང་ཡ་དེའི་ཐོག་ལ་ཁོང་རྣམ་པ་གཅིག་བཀའ་བསྡུར་འདྲ་བོ་གོ་བསྡུར་འདྲ་བོ་བགྲོ་གླེང་འདྲ་བོ་ཅིག་དེ་འདྲ་ཅིག་ཚོགས་གནང་ན་ཕལ་ཆེར་ཡག་པོ་ཡོད་ས་དྲན་གྱི་འདུག་དེ་བྱེད་དུས་མ་འོངས་པ་ལ་ཡང་དཔལ་ལྡན་ཆོས་རིག་ལས་ཁུངས་དཔལ་ལྡན་ཆོས་རིག་བཀའ་བློན་གཙོ་བྱས་པའི་རྣམ་པ་ཚོ་གི་དེ་འདྲའི་ཅིག་གི་འགན་ཁུར་ཅིག་བཞེས་ནས་མ་འོངས་པ་དེ་འདྲའི་སྐོང་ཚོགས་བྱེད་ཡག་གི་གོ་སྒྲིག་ཅིག་གནང་ཐུབ་ན་ཡག་པོ་མེད་འགྲོ་ཟེར་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ཡིན་ཙང་ནས་དཔལ་ལྡན་ཆོས་རིག་བཀའ་བློན་གྱིས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་ཟེར་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ནས་ཨ་ནི་ལས་སྟངས་ཀྱི་ཐོག་ནས་ཅིག་ཁ་ཤས་ཞུ་ཡ་ཡོད། རྩ་བའི་གི་ད་ཆོས་རིག་ལས་ཁུངས་ཀྱི་འདི་ནི་སྔོན་རྩིས་དེ་ཚོ་སོ་སོ་གང་ལ་གང་འཚམ་གྱི་རྟོག་ཞིབ་བྱས་བྱུང་ལ་ནི་འདིའི་ནང་ལ་གང་ལ་གང་འཚམ་ཁུག་བསྡད་ཡ་མང་པོ་ཅིག་འདུག་འདི་ཚོ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་འགོ་ལས་ཡོངས་ལ་བསྔགས་བརྗོད་དང་འབྲེལ་ནས། ད་ང་ཚོ་ཆོས་ཚོགས་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ད་ཆོས་ཟེར་ཡ་དེ་གལ་ཆེན་པོ་ག་ཚད་མེད་ངས་འདི་ནས་འགྲེལ་བཤད་ཞུ་ཐུབ་ཡ་ཡོད་མ་རེད་ལ་རྒྱག་དགོས་ཡ་གལ་ཡོད་མ་རེད། འདིའི་ཐོག་ལ་ཅིག་དངོས་གནས་གཟེངས་སུ་ཐོན་པའི་གི་ད་ང་ཚོ་འཛམ་བུ་གླིང་གི་ཐོག་ནས་ཟེར་ན་ཞུས་ན་མ་འགྲིག་པ་ཡོད་མ་རེད། ང་རང་ཚོ་བོད་མི་རིགས་ཀྱི་ཐོག་ནས་ཞུས་ན་ད་མ་འགྲིག་པ་ཡོད་མ་རེད། འདིའི་ཐོག་ནས་ཧ་ཅང་གི་རླབས་ཆེན་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་རེད། དངོས་གནས་ཐུགས་འགན་རྒྱ་ཆེན་པོ་ཞེ་དྲག་བཞེས་ནས་ད་ལྟའི་ཆ་ལ་དངོས་གནས་ཆོས་ཀྱི་ཐོག་ནས་ང་ཚོ་ཅིག་གང་ལྟར་མ་ཉམས་ཆག་ངོ་བོ་ཅིག་ལ་ང་ཚོ་ངོས་འཛིན་བྱེད་མ་ཐུབ་པ་ཅིག་གོང་འཕེལ་གྱི་ཐོག་ནས་དངོས་གནས་ད་སྔོན་མ་ང་ཚོ་ཅིག་ང་ཆེ་ཁོ་ཕམ་ཆོས་ལུགས་ཀྱི་ཐོག་ནས་ང་ཚོ་མང་པོ་བཤད་ཡ་ཡོད་རེད། རྒྱ་ཆེན་པོ་གཏིང་ཟབ་པོ་མང་པོ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ཡིན་ན་ད་འདིའི་གི་གནས་སྐབས་དངོས་གནས་འདི་ཚོ་གི་ཐོག་ལ་ང་ཚོ་ཅིག་ཆོས་ལུགས་ཕན་ཚུན་གྱི་ཅིག་མཐུན་སྒྲིལ་ཡིན་ན་འདྲ། གང་ལྟར་གང་ཟག་སྤྱི་ཏིག་ཐོག་ལ་ཧ་ཅང་གི་རླབས་ཆེན་ད་ལྟའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་དགོངས་པ་རླབས་ཆེ་ཤོས་ཅིག་ལ་སོ་སོ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་འདི་ཚོའི་གི་ཐོག་ལ་ང་ཚོ་ཅིག་ད་མུ་མཐུད་ནས་འདི་ཚོ་གནས་དགོས་ཡ་དང་། ང་རང་ཚོ་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ག་ད་ཆོས་ལུགས་ཀྱི་ཐོག་ལ་ཡིན་ན་ང་ཚོ་འདི་ཚོ་ཡིན་ན་ཅིག་དངོས་གནས་མུ་མཐུད་ནས་ང་རང་ཚོ་རྒྱུན་འཛིན་བྱེད་དགོས་ཡ་དང་། དེ་འདྲའི་གི་ཁོང་རྣམ་པའི་གི་རླབས་ཆེན་ད་ལྟ་བར་དུ་བསྒྲུབས་བཞག་པ་དེ་ཚོ་ང་ཚོ་ཅིག་ད་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར་བ་ནང་བཞིན་གྱི་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་རྒྱ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེའི་ཐོག་ལ་སྤྱིར་བཏང་མང་པོ་གི་ཞུ་དགོས་ཀྱི་མི་འདུག་ཨ་ནི་ད་ལྟ་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་དངོས་གནས་གང་ལ་གང་འཚམ་ཡག་པོ་གནང་བསྡད་ཀྱི་འདུག་བསམ་གྱི་འདུག་བྱས་ཙང་སོ་སོའི་གི་ད་ཁ་ཚུགས་པ་ཚུགས་ཀྱི་ཐོག་ནས་ད་ལྟ་ངས་ཞུ་ཡ་ལ། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཤིག་གསུངས་བྱས་སོང་། ད་ལྟ་འདིའི་ནང་ལ་རྩིས་འགོ་ནང་ལ་སྤྱིར་བཏང་འདི་རྩིས་འགོ་གསར་བ་དེ་འདྲ་གང་ཡང་མ་རེད། འདི་གི་དཔོན་ངོ་འདྲ་བོ་ཡིན་ན་རྒྱ་ཆེན་པོ་དེ་འདྲ་གང་ཡང་རེད་མི་འདུག་ད་ལྟ་འདིའི་ནང་ལ་ཁུག་བསྡད་ཆོག་ངས་འདི་ནི་ཞུས་པ་ཡིན་ན་ད་ལྟ་བཙུན་མའི་གི་འབྱུང་དགུན་ཆོས་ཟེར་ཡ་ཅིག་འདུག་བ། ད་འདིའི་ཐོག་ལ་འདི་ཅིག་ལས་གཞི་འདྲ་བོ་འདི་སྤྱིར་བཏང་ག་འདྲ་ཅིག་ལ་འགྲོ་དགོས་རེད། འདི་ཅིག་བཙུན་མ་སྤྱི་ཡོངས་ལ་ང་ཚོ་ཁྱབ་པ་ཅིག་ལ་ཨ་ནི་ཅིག་ད་ལྟ་ང་ཚོ་རིས་མེད་ཀྱི་བགྲོ་གླེང་དེ་འདྲ་མང་པོ་ཚོགས་ཀྱི་ཡོད་བ། ཆོས་ལུགས་ཁག་ད་དཔེར་ན་དགོན་སྡེ་ཁག་ཡིན་ན་ཅིག་མ་འདྲ་བ་མ་འདྲ་བ་དེ་འདྲ་བྱས་ནས་སྐོར་ར་རྒྱག་ནས་ཚོགས་ཡ་ཅིག་ཡོད་བ། ཨ་ནི་དེ་འདྲ་བྱས་ནས་ཚོགས་ཀྱི་ཡོད་རེད་པས། ཡང་ན་འདི་བཙུན་མའི་འཇམ་དབྱངས་དགུན་ཆོས་ཟེར་དུས་འདི་ཅིག་ང་ཚོ་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཨ་ནི་ཐོག་ལ་ཚོགས་བསྡད་ཡ་ཅིག་གི་རིགས་གནས་བབ་རེད་པས། ཡང་ཅིག་སྤྱིར་བཏང་བཙུན་མ་ཆ་ཚང་མཉམ་དུ་དེ་འདྲའི་གི་ཅིག་འཛོམས་བྱས་ནས་ཨ་ནི་ཅིག་སྔོན་མ་སློབ་ཚོགས་དེ་བ་ཅིག་ལ་དེ་འདྲའི་ཅིག་ཚོགས་ཡིན་དྲན་སོང་། གང་ལྟར་དེ་འདྲའི་གི་ཐོག་ནས་མུ་མཐུད་ནས་ཚོགས་ཀྱི་ཡོད་རེད་པས། དེའི་ཐོག་ལ་ཨ་ནི་བཀའ་ལན་ཅིག་གནང་རོགས་གྱིས། དེ་ཞུ་ཡ་ཡིན། དེ་རྒྱུ་མཚན་མང་པོ་མཐོང་གི་ཡོད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་རླབས་ཆེན་གྱི་ཐོག་ནས་ང་ཚོ་གཅིག་ཆོས་ལུགས་ཕན་ཚུན་གྱི་བར་དུ་གཅིག་ཕར་ཚུར་མཉམ་དུ་དེ་འདྲའི་ཅིག་འཛོམས་ཐུབ་ཡ་དང་། ཨ་ནི་ཕར་ཚུར་གཅིག་སྡིངས་ཆ་གཅིག་གི་ཐོག་ལ་སྐད་ཆ་བཤད་ཡ་དེ་འདྲའི་མང་པོ་བྱུང་བ་ཡིན་ན་གཅིག་གིས་གཅིག་ལ་གོ་རྟོགས་སླེབས་ཡ་དང་། ཨ་ནི་ཕན་ཚུན་གཅིག་ང་ཚོ་དག་སྣང་དང་ཨ་ནི་མཐུན་སྒྲིལ་དང་དེ་འདྲའི་ཅིག་མང་པོ་ཅིག་གི་རྒྱུ་རྐྱེན་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་གལ་ཆེན་པོ་ཅིག་མཐོང་སོང་། ད་ག་ནང་བཞིན་གྱི་ད་ཁ་སང་བུད་མེད་ནུས་སྟོབས་གོང་འཕེལ་ཟེར་ནས་མང་པོ་གསུངས་སོང་། དེ་ཡིན་དུས་དེ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ཚོ་དངོས་གནས་རྒྱ་ཆེ་བྱས་ནས་ཨ་ནི་དེ་འདྲའི་བྱས་ནས་ད་ལྟའི་གི་ཞིག་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡིན་ན་བཙུན་མའི་གི་དེ་འདྲའི་གི་བཤད་གྲྭ་གི་དགོན་སྡེ་མང་པོ་ཡོད་རེད། བྱས་ཙང་དེ་ཚོ་སྐོར་ར་རྒྱག་ནས་དེ་འདྲའི་ཅིག་ཚོགས་ཐུབ་པ་ཡིན་ན་ཕར་ཚུར་ཕན་ཚུན་ཅིག་རིག་པ་ཡར་རྒྱས་འགྲོ་ཡ་ཟེར་ན་མི་འདུག་གང་ལྟར་མཐུན་སྒྲིལ་ཟེར་ན་མི་འདུག་དེ་འདྲའི་ཐོག་ལ་གོ་རྟོགས་ད་ག་ནང་བཞིན་བུད་མེད་ཀྱི་ཅིག་ནུས་སྟོབས་གོང་འཕེལ་ཟེར་དུས་ཅིག་ཁ་སང་མང་པོ་ཅིག་གསུངས་སོང་། སྤྱིར་བཏང་དེ་ཚོ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད། རྩ་བཅུ་རྩུབ་བཅུ་ཟེར་དེ་འདྲ་མང་པོ་གསུངས་སོང་། དེ་ཡིན་ན་འདི་ཚོ་ངས་གལ་ཆེན་པོ་ཅིག་ལ་ཨ་ནི་མཐོང་བསྡད་ཀྱི་ཡོད། དེ་བྱེད་དུས་འདི་ད་ལྟ་བཀའ་ལན་ཙམ་མ་ཡིན་པ་མ་འོངས་པ་ཡིན་ན། ཨ་ནི་འདི་ཅིག་ཆོས་ལུགས་རིས་མ་ཆད་པ་ཆ་ཚང་གི་ཐོག་ནས་ཕར་ཚུར་སྐོར་ར་རྒྱག་ནས་དེ་རིགས་ཚོགས་ཐུབ་ཡ་དེ་ཨ་ནི་དགོངས་པ་བཞེས་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ། དུས་ཚོད་རྫོགས་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འཆར་གཞི་ལེན་ཡ་ལ། ཆོས་རིག་ལས་ཁུངས་འདི་ང་ཚོ་ལྷན་ཁང་གཞན་དང་མ་འདྲ་བ། དེ་ནས་ནུས་པ་ཆེ་ཤོས་ཅིག་ཐོན་ཡོད་པའི་ལྷན་ཁང་ཅིག་ལ་ང་རང་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ལ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཟེར་དགོས་ན་འདྲ་དོ། བཙན་བྱོལ་གྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ངོས་ནས་བཤད་ན་འདྲ་དོ། ང་ཚོ་ལ་དགྲ་བོ་གཉིས་ཡོད། དགྲ་བོ་གཅིག་དེ་ག་རེ་རེད། ཆོས་ལུགས་བར་དུ་གི་འཐེན་འཁྱེར། དགྲ་བོ་གཅིག་དེ་ཆོལ་ཁ་བར་དུ་གི་ཕྱོགས་རིས་དེ་རེད། བྱས་ཙང་ང་ཚོ་འདུག་བསམ་བློ་ཅིག་བཏང་པ་ཡིན་ན། 59གོང་གི་བོད་ཀྱི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན། ཆོས་ལུགས་བར་དུ་གི་འཐེན་འཁྱེར་དེ་ཤུགས་ཆེན་པོ་རེད། ཆོལ་ཁ་བར་དུ་གི་ཕྱོགས་རིས་དེ་དེ་འདྲའི་ཡོད་མ་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཆོས་ལུགས་ཀྱི་ཕར་ཚུར་གྱི་འཐེན་འཁྱེར་གྱི་འོག་ནས་ཟེར་ན་འདྲ། དེ་ལ་བསྙད་བཏགས་ནས་ང་རང་ཚོ་གི་གནས་སྟངས་ལོ་རྒྱུས་གཅིག་མཐོ་ཙམ་དམའ་ཙམ་མང་པོ་ཡོད་རེད། དེ་འདྲའི་འདྲ་བའི་ཆོས་ལུགས་ཕན་ཚུན་གཅིག་གཅིག་གི་དམ་ཚིག་ལ་རྨ་ཁ་བཟོས་བཞག་རྒྱུ་དེ་ཡང་ཆུང་ཆུང་རྩ་བ་ཉིད་ནས་མ་རེད། མཐུག་པོ་རེད། གངས་རི་ནང་བཞིན་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་། 59འི་རྗེས་ལ་ང་ཚོ་ད་59ནས་བཟུང་སྟེ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། ༸གོང་ས་སྐུ་ཕྲེང་14པ་ཆེན་པོ་འདི་འཇིག་རྟེན་ལ་ཕེབས་པའི་རྗེས་ལ་ཡ། ཁོང་གི་ཐུགས་རྗེ་བྱམས་བརྩེ་གི་ཉི་མའི་འོད་དེ་གིས་ང་རང་ཚོ་ལོ་རྒྱུས་ཀྱི་ཐོག་གི་ཆོས་ལུགས་ཕན་ཚུན་འཐེན་འཁྱེར་གྱི་ཨ་ནི་རྨ་ཁ་གི་འཁྱག་རོམ་ཆེན་པོ་འདི་མར་བཞུར་བྱས་ནས། ད་ལྟའི་དུས་ཚོད་ལ་ཡ། ཆོས་ལུགས་ཕན་ཚུན་གྱི་འཐེན་འཁྱེར་ཟེར་ཡ་དང་ཧ་ལམ་མིང་གི་དྲི་མ་ཙམ་ཡོད་མ་རེད་ཟེར་ལབ་ཆོག་ཡ་དེ་སྤོབས་པ་ལྡན་པའི་ཐོག་ནས་ལབ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཆོས་རིག་ལས་ཁུངས་ངོས་ནས་ངས་དེ་གཟིགས་ནུས་པ་ཆེན་པོ་ཅིག་ལ་བརྩི་བསྡད་ཀྱི་ཡོད། དཔེ་ཆ་ཅིག་བཞག་པ་ཡིན་ན་ཡང་བཀའ་དྲིན་ལ་བསམ་ཤེས་མེད་པར། དེ་ནས་དྲིན་ལན་ལོག་འཇལ་བྱས་ནས་རེ་ཟུང་ཅིག་མ་གཏོགས། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་དང་། རིས་སུ་མ་ཆད་པའི་ཆོས་ལུགས་ཡོངས་སུ་རྫོགས་པ་99.9་དང་གྲངས་ཆུང་9་དེ། ད་ལྟའི་ཆ་ལ་དམ་ཚིག་འོ་ཆུ་ནང་བཞིན་འདྲེས་བསྡད་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གི་བྱིན་རླབས་དང་། ལྷག་པར་དུ་བསྟན་བདག་བླ་ཆེན་རྣམ་པ་ཚོ་དེ་ལ་ཞབས་པ་གྲུ་འདེབས་གནང་བའི་གི་གྲུབ་འབྲས་ལ་བརྟེན་ནས་དངོས་གནས་དྲང་གནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་ད་ལྟའི་བཙན་བྱོལ་ནང་ལ་དེ་མེད་པ་ཆགས་ཡ་འདི་ང་ཚོ་གཅེས་སྤྲས་ཆེན་པོ་བྱེད་དགོས་ཀྱི་རེད། དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ནས་དེ་ང་ཅིག་ཞུ་འདོད་བྱུང་། སྟོན་པ་བཀའ་དྲིན་ཅན་རྡོ་རྗེ་གདན་ལ་ཕེབས་པ་རེད། སྐབས་དེ་དུས་ང་ཚོ་མཇལ་ཡ་ལ་གོ་སྐབས་དེ་བྱུང་ཡོད་མ་རེད། ཡིན་པ་ཡིན་ན་དེ་དང་འདྲ་བ་ཅིག་ད་ལྟའི་ཆ་ལ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་རྡོ་རྗེ་གདན་ལ་ཕེབས་ཡོད་རེད། དཔེར་ན་ད་ལོ་རྡོ་རྗེ་གདན་ལ་ཕེབས་པའི་གི་ད་མཛད་རིམ་དེ་ལ་འདུག་སེ་ཕར་མཇལ་ཡོང་དུས་སྒང་ལ་དངོས་གནས་དྲང་གནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་ཁག་གི་བསྟན་བདག་བླ་ཆེན་རྣམ་པ་དང་དངོས་གནས་དྲང་གནས་ཆོས་ལུགས་ལ་འགན་འཁྱེར་མཁན་རྣམ་པ་ཚང་མ་ལོ་དེ་ཨ་ནི་ཁོང་རྣམ་པ་ཚོ་མ་གི་ལ་ཞལ་འཛོམས་ནས། གྲོས་མོལ་གསུང་མོལ་གནང་བསྡད་དུས་ཚོད་དྲངས་ཏེ་བརྙན་དང་སྐུ་པར་དེ་ཚོ་དྲ་རྒྱ་བརྒྱུད་ལམ་ཁག་ལ་ཅིག་མཇལ་ཡོང་དུས་དངོས་གནས་དྲང་གནས་བཀའ་བསྟན་དང་བ་འདྲེན་པའི་མིག་རྒྱན་ཟེར་ཡ་དེ་དུས་ལོས་ཡིན་བསམ་བསམ་འདྲ་བོ་ཞིག་རྗེ་བདག་ཉིད་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་གི་མཆོད་བརྗོད་ཅིག་ཡོད་རེད། མཐོ་སྒང་ལྷ་ཡི་ལག་ལ་ཕྱག་འཚལ་ལོ་གསུང་བ་ནང་བཞིན་ཅིག་རེད་འདུག་ཨ་བསམ་བསམ་གི་སོ་སོ་འདྲ་ཡིན་ན་དང་བ་ཞེ་དྲག་འདྲེན་སོང་ལ། དེ་ལྟ་བུའི་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་བསྟན་བདག་བླ་ཆེན་རྣམ་པའི་གི་དེ་ནི་དགོངས་པ་གཅིག་དང་དབྱངས་གཅིག་པའི་གི་རྣམ་ཐར་དེ་གིས་ང་ཚོ་གདུལ་བྱ་མང་པོ་ཅིག་ཐར་པའི་ལམ་ལ་འདྲེན་ཐུབ་པ་ཅིག་བྱུང་ཡོད་ཀྱི་རེད་བསམ་བསམ་གི་སོ་སོའི་ལ་ཡང་དེ་དང་བ་ཆེན་པོ་ཡོད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ང་ཚོ་ཚང་མས་ད་དེ་གཅེས་སྤྲས་བྱས་ནས། ངེས་པར་དུ་ད་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཡང་ཁོ་སྔས་མའི་རྣམ་གཞག་འདྲ་ཅིག་སྒང་ལ་ཕར་འགྲོ་བ་ཡིན་ན། དེ་ཚེ་གཅིག་གི་ནོར་འཁྲུལ་མ་རེད་ད། སྐྱེ་བ་ཚེ་རབས་མང་པོ་ཅིག་ལ་སོ་སོ་དཀའ་ངལ་འཕྲད་ཡ་གི་གནས་སྟངས་ཅིག་རེད་བསམ་བསམ་འདྲ་བོ་ཅིག་དང་། དེ་ནས་དེ་འདྲའི་གི་རྣམ་གཞག་སྐབས་སུ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་རེད། བསྟན་བདག་བླ་ཆེན་རྣམ་པ་ཚོ་རེད། ཁོང་རྣམ་པ་ཚོ་གི་ཐུགས་རྗེ་ལ་ཉེ་རང་ཡོད་མ་རེད་དེ། ཁོང་རྣམ་པ་ཚོ་གི་སྐུ་འཁོར་ལ་བཞུགས་མཁན་དེ་ཚོ་ངོས་ནས་ཐུགས་གཟབ་གནང་དགོས་ཡ་གནས་སྟངས་མང་པོ་ཡོད་རེད། དེ་ཐུགས་གཟབ་ཏུ་མ་གནང་པ་ཡིན་ན། ང་ཚོ་ད་ལྟ་མ་རེད་ད། སྔས་མ་ལོ་རྒྱུས་འདས་པའི་ལོ་རྒྱུས་མང་པོ་གི་ཐོག་ལ་དེ་འདྲའི་གི་དཀའ་ངལ་དེ་ཡོད་རེད། བླ་མ་རྩ་ཆེན་པོ་ཡིན་པ་ཡིན་ན་ཡང་དེ་གི་སྐུ་འཁོར་གི་ཉེར་ལེན་ལ་བརྟེན་ནས་བླ་མའི་མཛད་པ་འཕྲིན་ལས་གནོད་བྱ་རྒྱུ་གི་ལོ་རྒྱུས་ཡོད་རེད། མཁས་པ་ང་ཚོ་ད་ལྟ་སྡོམ་གྱི་ནང་འདུལ་བའི་སྡོམ་གྱི་ནང་ལ་འདི་འདྲ་བྱས་ཡོད་རེད། ཤིང་སྐམ་སྦྲུལ་གྱིས་བསྐྱིལ་བ་བཞིན། ཤིང་དོན་དུ་གཉེར་བའི་གང་ཟག་ཅིག་གིས་ཤིང་སྐམ་པོ་ཡག་པོ་ཅིག་རག་ཡོད་རེད་ད། ཡིན་པ་ཡིན་ན་ཤིང་དེ་དུག་སྦྲུལ་གྱིས་བསྐྱིལ་ཏེ་ཡོད་པ་ཡིན་ན། ཤིང་དོན་གཉེར་གྱི་གང་ཟག་དེ་གིས་ཤིང་དེ་ཚུར་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་བསྟན་བདག་བླ་ཆེན་རྣམ་པ་ཡིན་ན་འདྲ་དོ། གང་ལྟར་བླ་མ་སྐྱེས་བུ་དམ་པ་སུ་འདྲ་ཅིག་ཡིན་ན་དེ་གི་འཁོར་དེ་ཚོ་གི་བསམ་བློ་མ་བྱས། བསམ་བློ་ཡག་པོ་མ་བཏང་ན། བླ་མ་རྩ་ཆེན་པོ་ཅིག་ཡིན་པ་ཡིན་ན་དེ་དུག་སྦྲུལ་གྱིས་བསྐྱིལ་ཏེ་ཡོད་ན་དེའི་རྩ་ལ་གདུལ་བྱ་ཡ་བཅར་མ་ཐུབ་ཡ་གི་དེ་འདྲའི་གི་ཉེན་ཁ་ཡོད་རེད་ཟེར་ནས་སྔས་མ་གི་ བཀའ་གདམས་ཀྱི་བླ་མ་དེ་ཚོས་ང་ཚོ་ལ་བསླབ་བྱ་གནང་ཡོད་རེད། སྐབས་སྐབས་ལ་དེ་འདྲའི་སྐབས་སུ་དེ་ནི་ང་དཔེ་དུ་དད་པ་ཞེ་པོ་ཅིག་ཡོད། དེ་ལས་གཞན་པ་གང་ག་ལ་དད་པ་ཡོད་མ་རེད་ཟེར་ཡ་གི་རྣམ་གཞག་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་རྒྱལ་བ་སྐུ་ཕྲེང་དང་པོས་ངས་ལུང་གཅིག་དྲངས་ནས་མཚམས་བཞག་གི་ཡིན། རྒྱལ་བ་སྐུ་ཕྲེང་དང་པོས་ག་རེ་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེས་ག་རེ་གསུངས་ཡོད་རེད། ལར་དེང་སང་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ནས། གཞན་བསྟན་འཛིན་དགྲ་ཡི་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་དང་ནི་སྐྱེས་གསུངས་ཡོད་རེད། ཁྱེད་ཚོ་སོ་སོ་ལ་དད་པ་དང་དམ་ཚིག་ཡག་པོ་ཡོད་རེད་དེ། སོ་སོ་མ་གཏོགས་གཞན་དག་ལ་ཡོད་མ་རེད་ཟེར་ལབ་བསྡད་དེ་ཡང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་སྐྱེ་ཡག་གཞི་གཅིག་རེད་ད་ཅེས་ཞུ་ཡིན། སྤྱི་འཐུས་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེ་བརྟན་ཆོས་ཞུ་བ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་བཀའ་འདྲི་ཕེབས་ཡོད་རེད། ཆོས་རིག་བཀའ་བློན་གྱིས་ཁ་སང་བཀའ་ལན་ཕེབས་ཡོད་རེད། དེ་ལ་སོ་སོའི་ངོས་ནས་ཆ་ཤས་ལེན་པའི་ཐོག་ནས་བསམ་ཚུལ་ཁ་ཤས་ཤིག་ཞུས་ན་བསམ་སོང་། དང་པོ་འདི། ང་རང་ཚོ་མི་གང་ཟག་སུ་འདྲ་བྱས་པ་ཡིན་ན་ཡང་དེའི་གི་ཨ་ནི་ཡིད་ཆེས་རེད། ཆོས་དད་རེད། དེ་ལ་གུས་བརྩི་ཞུ་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོས་ལ་ཁས་ལེན་ཞུ་གི་མེད་ན་ཡང་གང་ལྟར་བཅའ་ཁྲིམས་ཀྱི་ཐོག་ནས་བཀུར་བའི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཞུས་པའི་ཐོག་ནས་ང་ཚོགས་གཙོ་མཆོག་ང་རང་ཚོ་སྤྱི་འཐུས་ཀྱི་དམ་འབུལ་ལེན་པའི་སྐབས་སུ་ལ་ཁས་ལེན་གཙང་མ་ཞུ་གི་ཡོད། ཡང་ན་ཆོལ་གསུམ་དཔང་དུ་གི་ཨ་ནི་ཁས་ལེན་ཞུ་བའི་འདི་གི་རྒྱབ་ལྗོངས་འདི་ཡང་ད་ཕྱོགས་གཅིག་ནས་རྒྱ་གར་གྱི་ཨ་ནི་རྩ་ཁྲིམས། རྒྱ་གར་གྱི་དམངས་གཙོའི་འགྲོ་ལུགས་ལ་ང་ཚོ་གི་གཞི་བཅོལ་ཡོད་ཙང་དེའི་སྐབས་སུ་ལ་ཡང་ཨ་ནི་བགྲོ་གླེང་དང་གནད་དོན་མང་པོ་ཅིག་བྱུང་བའི་རྐྱེན་གྱི་ཐོག་ནས་ཡོང་གི་ཡོད་རེད། དེ་ནང་བཞིན་རྒྱ་གར་ཡིན་ན་ཡང་ཆོས་སྡེ་ཆེན་པོ་གི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་སྲིད་ཀྱི་དོན་རེད། ཆབ་སྲིད་རེད། བདེ་འཇགས་རེད། སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་འགན་དེ་ཨ་ནི་སྲིད་ཀྱི་འགོ་ཁྲིད་ཀྱིས་དཔྱད་ཞིབ་བྱས་པའི་ཐོག་ནས། ཉན་ཞིབ་བྱས་པའི་ཐོག་ནས། ཞིབ་འཇུག་བྱས་པའི་ཐོག་ནས། སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཐག་གཅོད་བྱས་བྱས་ཨ་ནི་གཞུང་འདི་ཨ་ནི་སྐྱོང་གི་ཡོད་རེད། དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཆོས་ལ་གུས་བརྩི་ཞུ་བ་དང་། མིའི་གི་ཡིད་ཆེས་ལ་གུས་བརྩི་ཞུ་བ། ཡིན་ནའི་སྲིད་ཀྱི་ལས་དོན་འདི་ཡང་སྲིད་རང་གི་ཐོག་ནས་བྱེད་དགོས་པའི་གི་གནས་སྟངས་མང་པོ་ཅིག་ཡོད་དུས། ད་ང་རང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ཡོད་པ་གཞིར་བཟུང་ད་ལྟའི་ཆ་ནས་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་འགྲོ་གི་ཡོད་རེད་དེ། ད་ལན་གྱི་གནད་དོན་གླེང་སློང་བྱུང་བའི་སྐབས་སུ་ལ་དེའི་ཐོག་ལ་ཨ་ནི་དྲི་བ་མང་པོ་ཅིག་སླེབས་ཀྱི་མེད་འགྲོ་བསམ་བསམ་གྱི་ད་ང་རང་དེ་འདྲའི་བསམ་ཚུལ་ཡོང་གི་འདུག་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་སྔ་ང་ཚོ་གྲོས་ཚོགས་ནང་ལོགས་གླེང་སློང་བྱུང་ཡོད་ཙང་ད་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཕྱོགས་རེད། དེ་ཐོག་ལ་ཨ་ནི་དེ་འདྲའི་གྲོས་བསྡུར་མ་བྱེད་དགོས་པས། དེ་ག་ནང་བཞིན་ད་ད་ལྟ་གནས་ཆུང་གི་ཐོག་ལ་ཁ་སང་དེ་གླེང་སློང་ཁ་ཤས་ཅིག་བྱུང་རེད། ད་ང་རང་ཚོ་གི་བོད་ཀྱི་སེ་ར་འབྲས་སྤུངས་དགའ་ལྡན་ལབ་ན་ད་ཡོད་ན་མེད་ན་ད་དགོན་ཁག་གལ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཨ་ནི་ཉེ་ལམ་གྱི་གནད་དོན་ཐོག་ལ་ཡང་དེ་གསལ་བཤད་ཅིག་ཕེབས་ཡོད་རེད། གང་ལྟར་ང་རང་ཚོའི་ངོས་ནས་ལགས། ཆོས་རིག་ལས་ཁུངས་དང་འབྲེལ་བའི་ཐད་ཀར་གྱི་གནད་དོན་ཐོག་ནས་ངས་ཞུ་གི་ཡོད། དེ་འདྲའི་གི་གླེང་སློང་མང་པོ་ཡོང་བའི་སྐབས་སུ་ལ། ང་ཚོའི་གི་ཆོས་རིག་གཞུང་བོད་རྒྱལ་ཁབ་སླར་གསོ་གི་དམིགས་ཡུལ་བཅངས་པའི་ཐོག་ནས། དེ་འདྲའི་གི་ཨ་ནི་གླེང་སློང་ཡོང་བའི་སྐབས་སུ་ལ་ང་རང་ཚོའི་གི་རིག་གཞུང་གི་ལྟེ་གནས་ཐོག་ལ་གླེང་སློང་མང་པོ་ཡོང་དུས། ད་འདིའི་གི་ཐོག་ནས་ཕན་གྱི་རེད་དང་འདི་གི་སྤྱི་ཡོངས་ཀྱི་ཐོག་ནས་ག་འདྲས་ཡོང་གི་འདུག་ང་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཤག་དེ་ཞུས་པའི་ཐོག་ནས་སྲིད་ཀྱི་ལས་དོན་གྱི་ཐོག་ནས་དེ་སྔ་གནང་བ་དེ་དངོས་གནས་ཕན་ཐོགས་མང་པོ་ཅིག་བསྒྲུབས་ཡ་ངས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་གཙོ་བོ་དེ་སྲུང་མའི་གི་ད་གང་ལྟར་བཀའ་ལུང་གི་ཐོག་ནས་བཀའ་མོལ་ཕེབས་པའི་སྐབས་སུ་ལ། ཞུ་མཁན་དེ་ཡང་ང་རང་ཚོ་ཆགས་བསྡད་ཀྱི་ཡོད། ལྷག་པར་དུ་སྲིད་དང་ཆབ་སྲིད་ཀྱི་གནད་དོན་ཐོག་ལ་ད་གང་ལྟར་དེ་སྔ་གནང་གི་ཡོད་ན་ད་མུ་མཐུད་ནས་དེ་འདྲའི་དགོས་ཀྱི་ཨ་ཡོད་ན་མེད་ན་བསམ་བསམ་ང་ཚོར་བ་ཡོང་གི་འདུག་དེ་ཞུས་པའི་ཐོག་ནས་བཀའ་ལུང་ཕེབས་ཀྱི་ཡོད་རེད། མང་པོ་ཅིག་གིས་གཟིགས་ཀྱི་ཡོད་ཀྱི་རེད། ང་རང་ཚོ་ཆབ་སྲིད་ལས་དོན་གྱི་ལས་ཀ་བྱེད་ཕྱོགས་དེ་འགྲིག་མ་འགྲིག་དེ་ང་རང་ཚོ་མཐོང་ཐུབ་ཀྱི་ཡོད་རེད། ངོས་ལེན་བྱས་དང་མ་བྱས་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ངོས་ལེན་བྱས་པའི་ཐོག་ནས་ང་ཚོ་གོམ་པ་ཅིག་རྒྱབ་ཐུབ་ཀྱི་ཡོད་ན། དེ་བཀའ་ལུང་ཕེབས་པའི་ཐོག་ནས་ཕན་ཐོགས་ཞེ་པོ་ཅིག་སྒྲུབ་ཐུབ་ཡ་དང་། དེ་བཀའ་ལུང་ཕེབས་པའི་ཐོག་ནས་ཕན་ཐོགས་མ་ཡོང་བ་དང་གནས་སྟངས་དེ་འདྲ་ངས་གང་ཡང་མཐོང་གི་མི་འདུག་དེ་ཞུས་པའི་ཐོག་ནས་གང་ལྟར་ དེ་འདྲའི་གི་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལས་དོན་གྱི་ཐོག་ལ་དྲི་བ་ཅིག་སླེབས་ཀྱི་འདུག་ང་རང་ཡང་འཁོར་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་2011ཆབ་སྲིད་སྐུ་དབང་བཞག་ཡ་དེ་ཕྱོགས་གཅིག་ནས་རེད། ཁོང་གི་དགུང་ལོ་གི་བབ་ཀྱི་གནས་སྟངས་ཀྱི་ཐོག་ནས། ཕྱོགས་གཅིག་ནས་གང་ལྟར་སྲིད་ཀྱི་ལས་དོན་འདི་གནང་མཁན་དེ་ད་ང་རང་ཚོ་དེ་མི་མང་གི་དབུ་ཁྲིད་ཀྱི་ཨ་ནི་འགན་ཡོད་དུས། མི་མང་གི་དབུ་ཁྲིད་ཀྱིས་གནང་བའི་ཐོག་ནས་འགྲོ་ཐུབ་ཡས་ཀྱི་ཐོག་ནས་ཨ་ནི་ཆགས་ཀྱི་ཡོད་དུས། དེ་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་ཅིག་རེད་ཤག་བསམ་གྱི་ཡོད། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ཨ་ནི་བཀའ་ལན་གྱི་ཐོག་ནས་ཉེ་ལམ་ད་ལྟ་ཚོགས་འདུ་ཅིག་Asia Buddhist Conference for Peace ཨ་ནི་འཛམ་བུ་གླིང་ཞི་བདེ་ཆེད་དུ་ཨེ་ཤི་ཡ་གི་ནང་པའི་གི་ཨ་ནི་མཐུན་ཚོགས་ལབ་ན་རེད། ཚོགས་འདུ་ཉེ་ཆར་ཚོགས་པ་རེད། དེའི་ནང་ལོགས་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཆ་ཤས་བླངས་ཤག་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཚོགས་འདུ་ནང་ལོགས་ལ་འཛམ་བུ་གླིང་རྒྱལ་ཁབ་ཁག་11ལྷག་ནས་ནང་པའི་གི་འཐུས་མི་ཁག་ཕེབས། དེའི་གི་ཨ་ནི་གསལ་བསྒྲགས་དེ་རྒྱལ་བ་རིན་པོ་ཆེ་ཨ་ནི་འཛམ་བུ་གླིང་གི་ནང་པའི་གི་དབུ་ཁྲིད་ཚད་མཐོ་ཤོས་དེ་ཡིན། དེ་ག་ནང་བཞིན་སྐུ་མདུན་གྱི་ཡང་སྲིད་ཐོག་ལ་གཞུང་དང་སྒེར་སུ་གཅིག་ལ་ཐེ་བྱུས་མེད་པའི་དེ་འདྲའི་གི་ཨ་ནི་བསྒྲགས་གཏམ་འཁོད་པ་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་ག་ནང་བཞིན་ཚོགས་འདུ་འདི་གོ་སྒྲིག་སུ་ཡིས་ཞུ་དགོས་རེད། ཚོགས་འདུ་འདིའི་ཐོག་ལ་རྒྱ་གར་གྱི་སྲིད་འཛིན་གཞོན་པ་མཉམ་ཞུགས་བྱས་ཡོད་རེད། སྲིད་བློན་ཡང་མཉམ་ཞུགས་བྱས་ཡོད་རེད། ཕྱོགས་གཅིག་ནས་གཞུང་གིས་བརྡ་ལན་ཅིག་བཏང་གི་ཡོད་པ་ང་ཚོས་ངོས་འཛིན་ཞུ་ཆོག་གི་རེད། དེ་ཞུས་པའི་ཐོག་ནས་ཚོགས་འདུ་འདི་ཐོག་མར་ག་འདྲ་བྱས་ནས་འགོ་བཙུགས་ཤག་འདི་གི་རྒྱབ་ལྗོངས་ག་རེ་ཤག་དེ་ཚང་མ་མཁྱེན་དགོས་འདུག་དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཉེ་ལམ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་གི་ལུང་པ་དེ་ལ་རྒྱ་གར་གྱི་ཐེངས་མ་དང་པོ་སྟོན་པའི་གི་རིང་བསྲེལ་འཁྱེར་བྱས་ཐེངས་ཐའི་ལེན་ནང་ལོགས་ལ་དད་ལྡན་མི་མང་ས་ཡ་2འཛོམས་ཐུབ་འདུག་བ། དེ་ཡང་རྒྱ་གར་གྱི་ཨ་ནི་ཆོས་ཀྱི་religious diplomacy ཐོག་ནས་ཕྱག་ལས་གནང་ཕྱོགས་ཀྱི་དེ་ལས་དོན་དེ་འདྲའི་ཐོག་ལ་གང་ལྟར་ང་རང་ཚོ་གི་གང་ཐུབ་ཐུབ་ཆ་ཤས་ལེན་པའི་ཐོག་ནས་དེའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ལས་དོན་སྤེལ་གྱི་ཡོད་རེད་ལ། མུ་མཐུད་ནས་ཨ་ནི་གནད་འགག་ཆེན་པོ་རེད་ཤག་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་མང་པོ་ཅིག་དགོངས་ཚུལ་ལྟ་བུ་རེད་ཤག་ད་ཡིན་པ་ཡིན་ནའི་དེའི་སྒང་ལ་ཡང་བཀའ་ཤག་གི་བསམ་ཚུལ་ཡོད་ན་ཞུ་ཆོག་པ་བྱེད། བསམ་ཚུལ་གང་ཡོད་པ་དེ་ཞུ་ཆོག་པ་བྱེད། ཁོ་རེ་སྤྱི་འཐུས་རྣམ་པས་ཚང་མས་གསུང་ཡ་དེ་རེད། ཆོས་རིག་ལས་ཁུངས་འདི་ལས་ཁུངས་གཞན་དང་མ་འདྲ་བའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་ཡ་འདི་ང་རང་ཚོ་བོད་པའི་གི་ད་རྒྱུ་ནོར་ཡོད་ན་མེད་ན་བརྩི་ཡ་དེ་ནང་པའི་ཆོས་དེ་རེད། དེ་རིས་སུ་མ་ཆད་པ་ཚང་མ་ལོག་ལ་ཡང་སྤྱི་སྙོམས་ཀྱི་ཐོག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཆོས་རིག་ལས་ཁུངས་དུས་རྒྱུན་དུ་ནས་ལས་གཞི་ག་འདྲ་ཞིག་བརྩམས་པ་ཡིན་ནའི། ལས་གཞི་འདི་འགོ་བརྩམས་པ་ཡིན་ན་ཨ་ནི་རིས་སུ་མ་ཆད་པ་ཚང་མ་ལོག་ལ་ཁྱབ་ཐུབ་ཀྱི་འདུག་མི་འདུག་དེ་ལྟ་ཡ་དེ་ཆ་རྐྱེན་གཙོ་བོ་འདྲ་བོ་ཅིག་བཞག་གི་ཡོད་རེད། ག་ས་ཆོས་ལུགས་གཅིག་ལ་དམིགས་སུ་བཀར་ནས་བྱས་པ་ཡིན་ན་གཞན་པ་ཅིག་ལ་མ་བྱས་པ་ཡིན་ན་དེ་སྤྱི་སྙོམས་ཆགས་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ལས་གཞི་ག་རེ་བརྩམས་པ་ཡིན་པ་ཡིན་ནའི་སྤྱི་སྙོམས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་ནས་བཀུར་འོས་སྤྱི་འཐུས་ད་རང་གིས་བཙུན་མའི་སྦྱང་དགོས་ཤོས་དེ་སྐོར་དེ་གསུངས་གནང་བ་རེད། དེ་དང་ད་ལྟ་བཀའ་བརྒྱུད་ཀྱི་བཙུན་མའི་སྦྱང་དགོས་ཤོས་དེ་ཚོ་དང་བསྟུན་ནས་ཡང་སྤྱི་སྙོམས་ཡོང་གི་ཡོད་དམ་མེད་ཀྱི་གནས་སྟངས་དེ་ཅིག་གསུངས་པ་རེད། ད་ལྟ་འདིའི་བཙུན་མའི་སྦྱང་དགོས་ཤོས་ཚུད་ཡ་དེ་བུད་མེད་ནུས་སྟོབས་གོང་འཕེལ་གྱི་དང་འབྲེལ་བའི་གི་ཐོག་ནས་བཙུགས་བཞག་པ་ཅིག་རེད། ད་ལྟ་ཟུར་བརྗོད་ནང་ལ་གཟིགས་པ་ཡིན་ན། རྒྱབ་ལྗོངས་ཀྱི་ཡིག་ཆ་ནང་ལ་གཟིགས་པ་ཡིན་ན་དེ་ཡོད་རེད། བཙུན་མའི་གི་སྦྱང་དགོས་ཤོས་དེ་རྡོ་རྗེ་གདན་ལ་ཡ་གཏེར་ཁ་དགོན་པ་ལ་ཡ་ཚོགས་ཀྱི་ཡོད་ཟེར་ནས་དེ་གསུང་གི་འདུག་ད་ད་ལྟ་བཙུན་དགོན་10གིས་མཉམ་ཞུགས་གནང་གི་ཡོད་རེད། དེའི་ནང་ལོགས་ལ་བཙུན་དགོན་མཉམ་ཞུགས་གནང་མཁན་ནང་ལས་ནས་བཙུན་དགོན་དགེ་ལྡན་ཆོས་གླིང་། ཐུགས་རྗེ་ཆོས་གླིང་། འཇམ་དབྱངས་ཆོས་གླིང་། མཁའ་སྤྱོད་དགའ་སྐྱིད་གླིང་། དབྱངས་ཅན་ཆོས་གླིང་། བྱང་ཆུབ་ཆོས་གླིང་། སྒྲོལ་མ་གླིང་། བྱམས་པ་གླིང་། མཁའ་སྤྱོད་དགའ་སྐྱིད་གླིང་། བྱང་སེམས་གླིང་། ཨ་ནི་འདི་གོ་སྒྲིག་ཞུ་མཁན་འདི་ཆོས་རིག་ལས་ཁུངས་དང་བཙུན་མའི་གི་སྦྱང་དགོས་ཤོས་གོ་སྒྲིག་ཚོགས་ཆུང་ཐུན་མོང་གི་ཐོག་ནས་ཞུ་གི་ཡོད་རེད། ཨ་ནི་རིས་སུ་མ་ཆད་པའི་བཙུན་དགོན་སུ་ཡིན་པ་ཡིན་ནའི་མཉམ་ཞུགས་བྱེད་ཆོག་གི་ཡོད་རེད། ད་འདི་ལས་འཆར་བྱེ་བྲག་པ་འདི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་འབྲེལ་ནས་ཨ་ནི་བཙུན་མ་ཚོ་ལ་ཡ་སྦྱང་དགོས་ཤོས་ཚུགས་ཡ་དང་། བཙུན་མ་ཚོར་འཇང་དགུན་ཆོས་ཚོགས་ཡ་དེ་ཡང་ཚད་མ་རིག་པ་གི་རྩོད་གྲྭ་གི་ངོ་བོ་ཐོག་ནས་ཨ་ནི་ཚོགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་གིན་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་དེའི་སྐོར་དེ་དྲི་བ་བཏང་གནང་སོང་། ཕལ་ཆེར་འདི་གིས་འཐུས་ཀྱི་རེད་བསམ་གྱི་ཡོད། དེ་ནས་སྐུ་རྟེན་རྩ་ཆེན་པོ་མང་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་ཅིག་མཁས་པའི་བགྲོ་གླེང་དང་དེ་འདྲ་ཅིག་ཚང་མ་ངས་གོ་ཡ་ནོར་མེད་པ་ཡིན་ན། ཨ་ནི་མཁས་པ་ལྷན་འཛོམས་བྱས་བྱས་འདིའི་སྐོར་ལ་ཡ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་བཀའ་བསྡུར་དང་བགྲོ་གླེང་ཅིག་གནང་ཐུབ་ན་བསམ་སོང་། འདི་ང་ཚོ་སེམས་ལ་བཞག་གི་ཡིན་ཞེས་ཞུ་ཡ་ཡིན། འདི་བསམ་བློ་གསར་པ་ཅིག་རེད། དེ་ཡིན་དུས་ཙམ་པ་ཡང་འདི་བྱས་པ་ཡིན་ན་ག་འདྲས་བྱེད་དགོས་ཀྱི་འདུག་ཕན་ཡོན་ག་འདྲས་ཡོང་ས་རེད། སུ་སུ་གདན་འདྲེན་ཞུ་དགོས་ཀྱི་འདུག་ཨ་ནི་མ་འོངས་པ་ཡང་ཅིག་སྐུ་རྟེན་རྩ་ཆེ་ཡ་དེ་ཚོ་ཚང་མ་ཅིག་རུག་རུག་བཟོས་ནས་འགྲེམས་སྟོན་འདྲ་པོ་བྱེད་དགོས་ཀྱི་ཡོད་ནའི་ཚང་མ་ལོག་མོས་མཐུན་འདྲ་ཡོང་ས་རེད་ཡོང་ས་མ་རེད། ག་རེ་འདྲ་ཅིག་ད་ག་རེ་ཟེར། ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ག་རེ་ཡིན་ནའི་ད་མི་དགེ་མཚན་མང་པོ་ཅིག་ཡོང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ། ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་རྡོ་རྗེ་ཚེ་བརྟན། ལས་རིམ་རྣམ་གཞག་ད་ལྟ་དངོས་གནས་ལས་རིམ་ཏག་ཏག་འགྲོ་བསྡད། གསུང་རོགས་གནང་། ད་དཔལ་ལྡན་ཆོས་རིག་བཀའ་བློན་གྱི་བཀའ་མོལ་གྱི་ཁྲོད་ནས་སྐུ་རྟེན་རྣམ་པ་ཡར་འཛོམས་བྱས་འགྲེམས་སྟོན་གྱི་རྣམ་པ་དེ་འདྲའི་ཚིག་ཅིག་གསུངས་སོང་། ད་འདི་རིགས་འདི་མ་གསུངས་ན་ཡག་ག་ཡོད་རེད་བསམ་གྱི་འདུག་དེའི་གི་ཐོག་ནས་རང་བཞིན་གྱིས་ཡང་ད་ཅི་གོང་དུ་ང་ཚོ་ཁ་སང་ནས་གསུངས་བསྡད་ཡ་དེ་ཡོད་རེད་བ། ཅིག་ཐེ་བྱུས་དང་གུས་བརྩི་མེད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་དངོས་གནས་དགོངས་པ་བཞེས་རོགས་གནང་། ད་སོ་སོ་གི་བསམ་ཚུལ་དང་མ་མཐུན་པ་རེ་སླེབས་འོང་དུས་ལས་རིམ་རྣམ་གཞག་རེ་བསྟན་ཡོང་གི་འདུག་བ། དེ་མི་30་བསམ་པ་30་མཛོ་30་རྭ་ཅོ་60་ཟེར་བསམ་ཚུལ་མ་འདྲ་བ་ཡོང་གི་རེད་བ། ད་བསམ་ཚུལ་དེ་གསུངས་འདུག་ཨ་ནི་སོ་སོ་གི་ངོས་ནས་དེ་རྗེས་ལ་གོ་སྐབས་ལེན་ནས་གསལ་བཤད་ཞུ་དགོས་ཡོད་ན་གོ་སྐབས་ལེན་ཡ་རེད་མ་གཏོགས་དེ་ཏག་ཏག་བསྡད་ཀྱི་མི་འདུག་སྟེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ཚིག་འགྲེམས་སྟོན་ཟེར་ཡ་དེ་ཕྱིར་འཐེན་ཞུ་ཆོག་པ་བྱེད། དེ་ད་གང་ལྟར་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་སྐུ་རྟེན་རྩ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད་གསུང་ཡ་དེ་རེད་བ། ད་དེ་ཚོའི་སྐོར་ལ་ང་ཚོ་མཁས་པ་དང་ད་བླ་མ་དང་སུ་གདན་འདྲེན་ཞུ་དགོས་ཀྱི་འདུག་དེ་འདྲ་ཅིག་ལྷན་འཛོམས་གནང་དགོས་ཀྱི་འདུག་མི་འདུག་དེ་ཚོའི་ཐོག་ལ་གྲོས་བསྡུར་བྱེད་ཡ་གི་དེ་ཅིག་གསུང་བ་འདྲ་བོ་ཞིག་ངས་དེ་འདྲ་གོ་བསྡད་ཡོད། ད་དེ་མིན་པ་འདྲ་བོ་ཕྱིན་པ་ཡིན་ན་ནི་གསུང་རོགས་དང་ཡང་མིན་ན་དེ་རྗེས་ལ་གསུང་ནའི་འགྲིག་གི་རེད། གང་ལྟར་སྐུ་རྟེན་དང་འབྲེལ་བའི་གི་ཐོག་ནས་སྐུ་དང་རྟེན་རེད་བ། དེ་ཚོ་གསུང་གི་ཡོད་རེད་བ། དེ་ཡང་གསལ་པོ་གོ་མེད་པ་ཡིན་ན་དྲི་བ་རྗེས་ལ་གནང་རོགས་གནང་། ངས་གོ་ཡ་དེ་འདྲ་འདྲ་བོ་ཅིག་གོ་སོང་། རེ་སྐུལ་ཅིག་ཡོད་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དྲན་ག་དེ་ཁོ་དད་ལྡན་ལ་ཡང་ཕན་ཐོགས་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད་ད་དེ་གཙོ་བོ་ལྟ་ཡ་འདྲ་བོ་ཅིག་རེད་བསམ་སོང་། གལ་སྲིད་ནང་དོན་དེ་གསུང་གི་ཡོད་པ་ཡིན་ན། ད་དེ་མ་ཡིན་པ་ཡིན་ན་རྗེས་ལ་གོ་སྐབས་ལེན་གསུང་རོགས་གནང་། ལན་ཞུ་ཆོག་པ་བྱེད། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ཆོས་ཚོགས་ཀྱི་ཚོགས་འདུ་གལ་ཆེན་པོ་ཡིན་པ་དེའི་སྐོར་གསུངས་པ་དང་མཉམ་དུ། ཆོས་ལུགས་ཕན་ཚུན་གྱི་བགྲོ་གླེང་དེ་ཤུགས་ཆེར་བཏང་བ་ཡིན་ན་ཡག་ག་འདུག་གསུང་ཡ་དེ་རེད། ད་ལྟ་བཙུན་མའི་གི་འཇང་དགུན་ཆོས་འདི་ནང་ལོགས་ལ་ཡིན་པ་ཡིན་ནའི་རིས་སུ་མ་ཆད་པ་ཡིན་པས་སོང་ཙང་ཆོས་ལུགས་ཕན་ཚུན་གྱི་བགྲོ་གླེང་གི་གོ་སྐབས་དེ་ཡང་ཡོང་གི་ཡོད་རེད། དེའི་ཆེད་དུ་ལོ་ལྟར་རེ་བཞིན་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ཚོགས་འདུ་བཅས་གོ་སྒྲིག་ཞུ་བསྡད་ཀྱི་ཡོད་རེད། རིན་མེད་ཀྱི་ཐོག་ནས་དེ་བཞིན་ཞུ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་ད་བཙུན་དགོན་སྐོར་ར་བརྒྱབ་ན་གསུང་ཡ་ད་དེ་གོ་སྒྲིག་ཞུ་སྟངས་ཀྱི་ཁོ་རང་ཚོ་གོ་སྒྲིག་ཞུ་སྟངས་ཅིག་ཡོད་རེད། བཙུན་དགོན་ད་ལྟ་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་དང་ཆོས་རིག་ལས་ཁུངས་ཀྱི་འགྲོ་ལུགས་ཅིག་ཡོད་རེད། དེ་གཞིར་བཟུང་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། དེ་རེད། ད་ལྟ་ཆོས་ལུགས་གཅིག་གཅིག་པོ་གི་ཐོག་ནས་ཚོགས་ཀྱི་ཡོད་མ་རེད། དེ་རིན་མེད་རེད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་བྱུང་རབས་དང་འབྲེལ་བྱས་ཆོས་ལུགས་དང་ཆོས་བརྒྱུད་དབར་གྱི་འཐེན་འཁྱེར་དང་དེ་རེད་འབྲེལ་བའི་ཐོག་ནས་ད་ལྟ་བཙན་བྱོལ་ནང་ལོགས་ལ་ཡང་ཆོས་རིག་ལས་ཁུངས་ཀྱི་ལས་འགན་དང་གྲུབ་འབྲས་ཆེ་ཤོས་གཅིག་ང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡ་དེ་རེད་གསུང་ཡ་དེ་རེད། ད་འདི་ཆོས་རིག་ལས་ཁུངས་ཀྱིས་ད་ག་ཚོད་བྱུང་ཡོད་མེད་མི་ཤེས། ད་ཆོས་རིག་ལས་ཁུངས་ལས་ཀ་བྱེད་མཁན་རེད། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རང་གི་ཐོག་ནས་ཨ་ནི་བཙན་བྱོལ་ནང་ལ་ཡ་སླེབས་ནས་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་ང་ཚོ་སྤྱི་སྙོམས་ཅིག་གི་ཐོག་ནས་ནང་ཁུལ་དམ་ཚིག་མཐུན་པོ་བྱས་བྱས་ད་ལྟ་བར་དུ་འགྲོ་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རེད། བསྟན་བདག་བླ་ཆེན་རྣམ་པ་ཚོ་གི་བཀའ་དྲིན་རེད། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞིག་ཡོད་རེད། ཁོང་རྣམ་པ་ཚང་མ་ལོག་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། སྤྱིར་ན་ཆོས་བརྒྱུད་སོ་སོ་ཡིན་ནའི་རེད། ཆོས་ལུགས་སོ་སོ་ཡིན་པ་ཡིན་ནའི་རེད། སོ་སོའི་གི་ ལས་རིམ་ཏག་ཏག་འགྲོ་བསྡད་མི་འདུག་ཟེར་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་བཀའ་བློན་གྱིས་བསྟན་བདག་བླ་ཆེན་རྣམ་པ་ཚོ་གི་མཛད་པ་འཕྲིན་ལས་དེ་ཆོས་རིག་ལས་ཁུངས་འོག་ལ་མ་འདུས་བཟོ་འདྲ་ཅིག་གསུངས་ནས། ཨ་ནི། དེ་འདྲས་ཅིག་གསུངས་སོང་། འདི་ཆོས་རིག་བཀའ་བློན་ཅིག་གནང་སྟངས་ཨ་ཡིན་ན། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། ད་གསལ་བཤད་གནང་བསྡད་ཀྱི་རེད། ནི་ད་སོ་སོ་གོ་བ་ལེན་ཕྱོགས་ཁ་ཁ་ཆགས་ཀྱི་འདུག་དེ་ཡིན་གཅིག་མིན་གཉིས་དེ་ལས་རིམ་རྣམ་གཞག་ཡོང་དགོས་ཀྱི་འདུག་མི་འདུག་དེ་དགོངས་པ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁྱབ་ཁོངས་ཡིན་དང་མེད་དེ་ཚོ་བཀའ་མོལ་ཅིག་ཞུས་མེད། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཆོས་བརྒྱུད་ནང་ཁུལ་མཐུན་པོ་དེ་ཡོང་ཡ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། དེ་དེའི་སྒང་ལ་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་རེད། སྐུ་ལས་བསྐྱོན་ནས་བྱུང་གི་ཡོད་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་ཀྱི་སྐུ་ལས་བསྐྱོན་ནས་ཡོང་གི་ཡོད་རེད་ཟེར་ནས་འདི་ཞུས་ཡིན་མ་གཏོགས་གཅིག་གི་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ་ཁྱབ་དང་མ་ཁྱབ་དང་དེ་འདྲའི་ཚིག་གང་ཡང་ཞུས་མེད། ད་གང་ལྟར་དེ་ཚོ་མང་ཆེ་བ་ཅིག་བསམ་ཚུལ་རེད་ཤག་གཟབ་གཟབ་གནང་དགོས་ཀྱི་རེད། ད་ལོ་རྒྱུས་ནང་ལ་སྔས་མ་བྱུང་བ་ནང་བཞིན་བྱས་ནས་ད་ལྟ་བྱུང་རྒྱུ་ཡོད་མ་རེད་ཟེར་ནས་གསུང་ཡ་དེ་རེད་ཤག་དེ་དངོས་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཆོས་རིག་ལས་ཁུངས་ཀྱི་འགན་ག་ཚོད་ཅིག་འཁྱེར་ཐུབ་ཀྱི་ཡོད་རེད། དེ་ཚོ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ཨ་ནི་ད་ལྟ་འཁྱེར་བ་ལས་ལྷག་ཅིག་མ་འོངས་པ་མཐུན་རྐྱེན་ག་ཚོད་སྦྱར་ཐུབ་ཀྱི་འདུག་དེ་ཆོས་རིག་ལས་ཁུངས་ཀྱི་ལྟ་ཡ་རེད། དཔལ་འབྱོར་དང་གནས་སྟངས་མང་པོ་ཅིག་ལ་བལྟས་ནས། ད་དེ་མ་ཡིན་པའི་གི་ད་ལྟ་བར་དུ་བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་ཇོ་ནང་བཅས་པའི་གི་ཚང་མ་ལོག་གི་ཅིག་ཚགས་ཚུད་པོ་ཡོང་བསྡད་ཡ་འདི་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་བཀའ་དྲིན་རང་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཞེ་པོ་ཅིག་བྱེད་ཐུབ་ཡ་མི་འདུག་དེ་སྒང་ལ། དེ་ངོས་འཛིན་ཞུས་པའི་ཐོག་ནས་ད་ལྟ་གཟབ་གཟབ་གནང་རོགས་ཞེས་གསུངས་པ་རེད། ཆོས་རིག་ལས་ཁུངས་ངོས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལས་གཞི་གང་སྤེལ་བ་ཡིན་ན། ཨ་ནི་ཚང་མ་ལོག་ལ་ཡ་སྤྱི་སྙོམས་ཀྱི་ཐོག་ནས་ལྟ་གི་ཡོད། ས་གནས་ག་པར་ཕྱིན་པ་ཡིན་ནའི་ཆོས་བརྒྱུད་ཚང་མ་ལོག་ལ་གཅིག་གྱུར་རང་བྱས་བྱས། དགོན་པ་ཚང་མ་ལ་མཆོད་མཇལ་བཅར་ཡ་ཡིན་པ་ཡིན་ནའི་རེད། བླ་མ་རྣམ་པ་ཚོ་ཡ་ག་ཚོད་རེད། མཇལ་ཡ་གི་གོ་སྐབས་མ་བྱུང་ན་མ་གཏོགས་ཅིག་གི་གཞན་པ་བླ་མ་ས་གནས་ལ་བཞུགས་ཡོད་ན་མཇལ་ཁ་བཅར་ཡ་དང་། ད་ཁ་ཤས་དགོན་སྡེ་ཆེན་པོ་ནང་ལ་བླ་མ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཚོ་ཚང་མ་ཡོང་གི་ཡོད་མ་རེད། དེ་ཡིན་ནའི་ཚང་མ་ལོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་བཅར་བསྡད་ཀྱི་ཡོད། ཚང་མ་ལོག་གཅིག་གྱུར་རང་ཐོག་ནས་ལྟ་གི་ཡོད་ཟེར་ཞུ་ཡ་ཡིན། ད་དེ་ནས་གསུང་ཡ་དེ་བདེན་པ་རེད། བདེན་པ་རེད་ཟེར་བ་ད་བྱུང་རབས་ནང་ལ་གནས་ཚུལ་མང་པོ་ཡོད་རེད། བླ་མ་ཚོས་སྐུ་འཁོར་རྣམ་པ་ཚོས་གཟབ་གཟབ་མ་གནང་བ་ཡིན་ན། ཨ་ནི་བླ་མ་རྩ་ཆེན་པོ་ག་ཚོད་ཡོད་ནའི་མཛད་པ་འཕྲིན་ལས་ག་ཚོད་ཡོད་པ་ཡིན་ནའི་སྐུ་འཁོར་གྱིས་མེད་པ་བཟོ་ཡ་གི་གནས་སྟངས་དེ་ཡོང་གི་ཡོད་རེད། ད་དེ་ང་ཚོ་ཕྱོགས་ཚང་མ་ལོག་ལ་ཡ་གོ་བ་ལེན་ན་འགྲིག་གི་རེད་བསམ་གྱི་འདུག་ད་ལྟ་བྱེ་བྲག་གི་གནད་དོན་གཅིག་གི་ཐོག་ནས་གསུང་གི་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་བླ་མ་ག་འདྲ་ཅིག་ཡིན་པ་ཡིན་ནའི། ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ནའི། ཨ་ནི་སྐུ་འཁོར་རྣམ་པ་ཚོ་ཚང་མ་ལོག་གིས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ག་རང་ངོས་འཛིན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དེ་ནས་ཁོ་རེ་སྤྱི་འཐུས་གཅིག་གིས་ཆོས་དད་ལ་གུས་བརྩི་ཞུ་གི་རེད་ཅེས་གསུངས་པ་དང་མཉམ་དུ། ཨ་ནི་ད་ལྟ་བར་ལམ་ཡང་ད་འདི་སྐོར་དེ་ལ་མ་ཞུས་ན་ཞེས་ནས་ཞུས་པ་ཡིན་ཏེ། ཡང་བསྐྱར་ཡང་བསྐྱར་གླེང་ཡོང་གི་འདུག་འདི་ག་འདྲ་ཅིག་སོ་སོ་གིས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་འདྲ་ཅིག་ལ་ངོས་འཛིན་གནང་ན་འགྲིག་གི་རེད་བ། ཕྱོགས་གཅིག་ནས་ཨ་ནི་ང་རང་ཚོའི་གི་ཅིག་བོད་ཀྱི་རིག་གཞུང་དང་ལམ་ལུགས་སྲོལ་དང་དེ་ཚོ་སྲུང་བརྩི་བྱེད་དགོས་རེད་ཅེས་ཅིག་ལབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་སྔོན་མའི་གི་ལམ་ལུགས་སྲོལ་ཡོད་བསྡད་པ། ད་ལྟ་བོད་གཞུང་གི་གཞུང་བསྟེན་དགྲ་ལྷ་བསྟེན་གསོལ་བྱེད་ཡ་དེ་ཚོ་འགྲིག་གི་མི་འདུག་ཅེས་ནས་གསུངས་ཡོང་དུས་ཙམ་པ་ལ། འདི་ཡིན་གཅིག་མིན་གཅིག་གྲོས་ཚོགས་འདི་ནང་གསུང་དགོས་ཡ་འདུག་གས། འདི་ང་ཚོ་ཚུར་རུག་རུག་བཟོ་ཡ་ལ་ཕན་གི་འདུག་གས་ཞེས་ནས་ངས་འདི་ཞུ་བསྡད་ཀྱི་ཡོད། ཁ་སང་ནས། ཁ་སང་གི་རེ་བ་ད་ག་རང་ཞུས་ཡོད། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པའི་སྐབས་དེ་ལ། ཡང་ཡང་བསྐྱར་འདི་གསུངས་བསྡད་ཀྱི་འདུག་ད་འདི་ཕན་རེ་ཐོགས་ས་རེད་ཐོགས་ས་མ་རེད། སོ་སོས་བརྩི་གི་ཡོད་ན་བརྩི་རེད། མ་བརྩི་ན་མ་བརྩི་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ད་ལྟ་འགན་འཁྱེར་མཁན་ཚོ་གིས་ཁོ་ལམ་ལུགས་སྲོལ་གང་ཡོད་པ་དེ་གཞིར་བཟུང་འགྲོ་བསྡད་ཀྱི་ཡོད་རེད། དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དེ་བོད་མིའི་སྒྲིག་འཛུགས་ཀྱིས་བརྩིས་ནས་འགྲོ་གི་རེད། ལས་འགན་བསྒྲུབས་ནས་འགྲོ་གི་རེད། འདི་ལ་ཡ་གཅིག་འགྲིག་མ་འགྲིག་གི་གནས་ཚུལ་བཟོས་པ་ཡིན་ན་འདི་གནས་ཚུལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་མ་གཏོགས་གཅིག་གིས་དེ་ད་ག་སྤྱི་ཚོགས་ནང་ཆུང་ཆུང་ཅིག་ལྷག་བསྡད་ཀྱི་མ་རེད་ད། དེ་ཚོ་དེ་ག་འདི་དེ་ལ་བཤད་ནས་ཕན་ཡ་ཅིག་རེད་མ་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ནས་འདི་ཞུ་ཡ་ཡིན། ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་དེ་ཅིག་གསུངས་ཡོང་གི་འདུག་དེ་སྲིད་དེ་མི་མང་གིས་ཨ་ནི་འོས་བསྡུ་བྱས་པའི་གི་འགོ་ཁྲིད་ཀྱི་ཚོས་འཁྱེར་དགོས་ཀྱི་ཡོད་རེད། དེ་འཁྱེར་བསྡད་ཡོད་རེད། བླ་མ་ཡིན་པ་ཡིན་ན་བླ་མའི་ཐུགས་རྗེ་བྱིན་རླབས་ཡོད་རེད། ཁ་སང་ཚེས་བཅུ་གཟབ་གསོལ་ཉིན་མོ་དེ་ལས་གསུངས་སོང་། ལྷ་ཚོ་རྒྱལ་བ་རིན་པོ་ཆེ་ལྷ་ཚོ་གི་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ། ད་ཡིན་ནའི་ང་ཚོས་ངས་ཅིག་མ་བྱས་པ་ཡིན་ན་ལྷ་ཚོ་ལ་བྱེད་ཡ་གང་ཡང་མི་འདུག་ཨ་ཞེས་གསུང་གི་འདུག་ཨ། བྱས་ཙང་ལྷ་ཚོ་གི་གྲོགས་འཕྲིན་ལས་གནང་ཡོང་གི་རེད། ལྷ་གི་བྱིན་རླབས་ཡོད་པ་དེ་སོ་སོས་ངོས་འཛིན་བྱས་པའི་ཐོག་ནས་ལས་ཀ་བྱས་ནས་འགྲོ་ཡ་རེད། ཨ་ནི་ཁོ་དེ་ལ་ཡིད་ཆེས་བྱེད་ཀྱི་མེད་ན་དེ་ཡིད་ཆེས་མ་བྱས་ནས་འགྲོ་བ་ཡིན་ན་འགྲིག་གི་རེད་བ། ཡིན་ནའི་དེའི་ནང་ལོགས་གྲོས་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་དེའི་སྐོར་དེ་ལ་ཨ་ནི་གསུང་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་མི་འདུག་བྱས་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། ཨ་ནི་རྒྱལ་སྤྱིའི་གི་ད་ལྟ་ནང་ཚོགས་དང་དེ་ཚོའི་ནང་ལོགས་ལ་ད་ལྟ་ང་ཚོ་ཚོགས་དངུལ་ཕུལ་གྱི་ཡོད་པ་ནང་བཞིན་མཉམ་ཞུགས་བྱེད་ཀྱི་ཡོད་ལ། མཉམ་ཞུགས་བྱས་པ་ཙམ་དུ་མ་ཡིན་པའི་གི་བཀུར་འོས་སྤྱི་འཐུས་ཀྱི་ད་ལྟ་གྲོས་ཆོད་དེ་འདྲའི་སྐོར་ལ་གསུངས་གནང་སོང་། དེ་ཚོའི་ཐོག་ལ་ང་ཚོ་འབྲེལ་བ་ཆགས་བསྡད་ཡོད་བྱས་ནས་ཆོས་རིག་ལས་ཁུངས་འབྲེལ་བ་ཆགས་བསྡད་ཡོད། ཨ་ནི་འབྲེལ་ཡོད་ལྷན་ཁང་གཞན་པ་གི་འབྲེལ་བ་ཆགས་བསྡད་ཡོད་བྱས་ནས། འདི་ཞུ་ཡ་ཡིན། ཨ་ནི་ད་ལྟ་རིང་བསྲེལ་སྐོར་དེ་གསུངས་སོང་། ད་དེ་ཚོ་ཕྲན་ཁ་དེ་ང་ཚོ་དང་ཐད་ཀར་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་མི་ཤེས། ད་གཅིག་བྱས་ན་ཡོང་ལ་ཉེ་བའི་གི་དུས་ཚོད་ནང་ལོགས་ལ་གནས་ཚུལ་གཅིག་གསལ་མདོག་ཁ་པོ་རེད། ད་འདི་ད་ལྟ་ངས་ཞུ་མ་དགོས་པ་བྱས་ཞེས་ཞུ་ཡ་ཡིན། ག་རེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ད་ལས་རིམ་རྣམ་གཞག་ག་རེ་བསྟན་ཧ་གོ་མི་འདུག་དངོས་གནས་དྲང་གནས། ལས་རིམ་རྣམ་གཞག་སུ་རེད། ད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུས་ན་ཡང་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་ལ་ཞུ་ཡ་དེ་གསལ་པོ་བྱུང་མ་སོང་ལབ་བརྗོད་ན་ལབ་ཆོག་གསུངས་སོང་། དེ་བྱེད་དུས་ག་ལ་ཆ་ཤས་ཞུ་གི་ཡོད། ད་ངས་རྩ་ནས་མ་ཞུས་པ་དེ་དཔལ་ལྡན་ཆོས་རིག་བཀའ་བློན་གྱི་གསན་རྒྱུ་ནོར་བྱས་ནས་མཁས་པའི་བགྲོ་གླེང་ཞུས་མེད། སྐུ་དང་རྟེན་ཡང་ཞུས་མེད། སྐུ་རྟེན་ཞུས་ཡོད། སྐུ་རྟེན་ཟེར་ན་སུ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྲོག་ཤིང་ཕུལ་བསྡད་ཟེར་གྱི་སྐུ་རྟེན་མང་པོ་ཅིག་དེ་ལ་ཞུ་བ་དེ་ལ་ངོས་འཛིན་གནང་རོགས་གནང་ཟེར་ཞུ་གི་ཡོད། ངས་དོན་དག་ག་རེ་ཞུ་ག་ན་སྐུ་རྟེན་རྩ་ཆེན་པོ་བོད་མིའི་སྒྲིག་འཛུགས་ཀྱི་སྲོག་ཤིང་ཕུལ་བསྡད་ཟེར་འགྲོ་གྲོན་མང་པོ་བཏང་བཞག་པའི་ལྷ་དེ་ཚོ་གི་ནང་ཕྱག་ལས་ཀྱི་ནང་ཁྱབ་པ་གྲོས་འདེབས་བྱས་ན་ཡག་པོ་འདུག་བསམ་བྱས་ནས་ངས་དེའི་བསམ་འཆར་དེ་ཞུས་རེད། བསམ་འཆར་དེ་ག་རེ་ཟེར་ན་བོད་བསྟན་པ་ཆབ་སྲིད་ཆག་འཇིག་ཉམས་གསུམ་མང་པོ་འགྲོ་ཡོད་རེད་བ། དེ་དག་ཐམས་ཅད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ལ་ཁོང་རྣམ་པ་ཚོ་ལྷན་འཛོམས་ཀྱི་གོ་བསྡུར་ཅིག་བྱས། དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དེ་འདྲས་ཀྱི་གོ་སྒྲིག་ཅིག་གནང་ནས་ཨ་ནི་ཅིག་སྐོང་ཚོགས་བྱས་ཙང་ཡག་པོ་མེད་འགྲོ་དེ་ཞུས་རེད། ད་གསལ་པོ་དེ་ནས་གསལ་པོ་གཅིག་བྱུང་མི་འདུག་གཉིས་པ་དེ་ངས་དགུན་ཆོས་སྐབས་དེ་ལ་ཡ། གཏེར་ཁ་དགོན་པ་ལ་བཙུན་མའི་དགུན་ཆོས་སུ་ཚོགས་ཡོད་རྩ་བ་ཉིད་ནས་ཞུས་མེད། དགུན་ཆོས་ག་འདྲ་ཚོགས་ཡོད་ཞུས་མེད། རྩིས་འགོ་བདུན་པ་གཞི་བཟུང་བྱས་ནས་བཙུན་མའི་དགུན་ཆོས་དེ་འདྲའི་གོ་སྒྲིག་གནང་འདུག་དེ་དཔེ་ཡག་པོ་རེད་འདུག་དེ་དང་ཆ་འབྲེལ་བའི་གི་འགྲོ་མགོན་བཀའ་བརྒྱུད་པའི་གི་བཙུན་མའི་དགུན་ཆོས་ཡང་དེ་འདྲའི་ཚོགས་པར་ལོ་ལྟར། དེ་ལ་ཡང་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ཐུགས་ཁུར་འགན་ཁུར་ཆ་མཉམ་སྤྱི་མཉམ་དེ་འདྲའི་གནང་རྒྱུ་བྱུང་སོང་བྱུང་མ་སོང་ཟེར་ངས་ཞུ་ཡ་དེ་གསལ་གསལ་ཏིག་ཏིག་དེ་ཡིན་ད། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ད་ལྟ་གོང་དེ་དང་འབྲེལ་བ་ཡོད། དྲི་བ་དྲི་མཁན་གྱིས་སྐུ་རྟེན་དེ་ཚོ་ཚོགས་འདུ་ཚོགས་དགོས་རེད། ཚོགས་འདུ་ཅིག་ཚོགས་ན་ཟེར་དུས་བཀའ་ལན་གནང་མཁན་གྱིས་སྐུ་རྟེན་གྱི་ཆེད་དུ་མཁས་པའི་ཚོགས་འདུ་ཚོགས་དགོས་རེད་ཟེར་ནས་བཀའ་ལན་དེ་བསྐྱོན་རེད། དེའི་མཇུག་ལ་ཨ་ནི་བཀའ་ལན་གནང་མཁན་གྱིས་གོ་བརྡ་མ་འཕྲོད་ན་འཁོད་ཤོག་གསུང་དུས་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལས་རིམ་རྣམ་གཞག་བཏོན་ན་འགྲིག་གི་མ་རེད་གསུང་གི་འདུག་འོ་དེ་ཚོ་ལ་ཨ་ནི་ཕ་གི་ནས་དྲི་བ་གཞན་པ་ཅིག་དྲིས། དེ་ནས་ལན་ལོགས་ཀ་ཅིག་འགྲོ་གི་འདུག་ན་དེ་དུས་ཚོགས་གཙོ་གིས་སྟངས་འཛིན་བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། ལན་དེ་མ་དྲི་བ་དེ་མ་རེད་ད་ཟེར་ན་ཡང་མིན་ན་ཨ་ནི་མི་གཞན་པ་དེ་ཡར་མ་ལངས་རང་ལངས་འདྲ་བོ་ཅིག་ཆགས། ལངས་ཡོང་དུས་ན་ཨ་ནི་ཕར་ཚུར་གསལ་བཤད་བྱེད་བསྡད་རྒྱུ་འདྲ་བོ་དང་གོ་སྐབས་ལེན་བསྡད་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་འོ་དེ་ལ་ཚོགས་གཙོ་རྣམ་པ་བརྗེད་ཐོ་འདྲ་བརྒྱབ་ན་ཡག་པོ་ཡོད་ས་རེད། གོ་བ་ལོག་པའི་གནས་སྟངས་དེ་འདྲ་བྱུང་ན་ད་ལྟ་དེ་རྦད་དེ་གོ་བ་ལོག་ཕྱོགས་ལ་འགྲོ་སོང་། གཅིག་གིས་སྐུ་རྟེན་དེ་ཚོ་ཚོགས་འདུ་ཚོགས་དགོས་རེད་ལ། གཅིག་གིས་སྐུ་རྟེན་དེ་ཚོ་གི་ཆེད་དུ་མཁས་པའི་ཚོགས་འདུ་བསྡུ་གི་ཡོད་འདྲ་བོ་ལབ་དུས་རྦད་དེ་ལོག་ཕྱོགས་ལ་འགྲོ་གི་འདུག་འོ་དེ་ཚོ་ལ་ཚོགས་གཙོ་དེ་ཚོ་གིས་ལམ་སྟོན་གནང་གིན་གནང་གིན་བྱས་ན་ཨ་ནི་ཡར་ལངས་མ་དགོས་པ་ཆགས་ཀྱི་རེད་བ། དེ་མ་གཏོགས་ཚང་མ་ཡར་ལངས་དུས་ན་ཨ་ནི་འཚེར་སྣང་གནང་གི་འདུག་ཚོགས་གཙོ་གིས་ད་ལངས་མ་ཡོང་། ལས་རིམ་རྣམ་གཞག་སྟོན་མ་ཡོང་གསུང་གི་འདུག་ད་དེ་ལས་རིམ་རྣམ་གཞག་རེད་འདུག་མི་འདུག་དེ་གཟིགས། ལགས། བསམ་ཚུལ་གསུང་ཡོང་དུས་གསལ་པོ་གསུང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་ནི་གོ་ནོར་ཐེབས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོགས་གཙོས་དེ་རྣམ་པ་ཚོ་གཅིག་གཟིགས་དགོས་རེད། དྲི་བ་ལན་གཅིག་རྒྱག་དགོས་རེད། ཕ་གིའི་ལན་ག་འདྲ་ཞིག་ཚང་མ་ལ་བསམ་བློ་གཏོང་དགོས་ན་ཁག་པོ་ཞེ་པོ་ཞིག་འདུག་བ་ནི། ཡང་ན་དེ་འདྲའི་དགོས་རེད་ཟེར་ནས་གྲོས་ཚོགས་ཀྱིས་ཐག་གཅོད་གནང་བ་ཡིན་ན་ང་ཚོ་དེ་ནང་གཞི་བཟུང་ཞིག་འགྲོ་དགོས་རེད་བ་ད། དེ་བཀའ་ལན་དེ་རྗེས་ལ་མཉམ་དུ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ག་དུས་ཡིན་ན་འདི་སྐུ་རྟེན་ཁག་གི་རྙོག་དྲ་དེ་ཡོད་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཁ་སང་དེ་རིང་གཉིས་ཀྱི་ནང་ནས་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་འདི་གང་གསུང་ཆོག་གི་མེད་པའི་བཟོ་འདྲ་ཅིག་གསུངས་བསྡད་ཀྱི་འདུག་ དེ་འདྲ་ཡིན་པ་ཡིན་ན་སྐུ་རྟེན་རྣམ་པ་གི་འདི་རྩིས་འགོ་དེ་རྩ་བ་ཉིད་ནས་མ་འོངས་པ་ནས་མ་བསྣམས་པ་ཡིན་ན་དེ་ནི་ཁོ་བཤད་ཡོང་ས་ཁོ་རང་ཡོད་མ་རེད་བ། དེ་ནི་དེ་བྱས་བཞག་ན་བསམ་འཆར་གང་ཡང་བསྐུར་རྒྱུ་མེད་ད། ངས་བསམ་ན་འདི་ལ་བཤད་ཡག་གི་ཐོབ་ཐང་ཡོད་རེད་བསམ་དགོས་རེད། བསམ་འཆར་བཤད་ཡག་གི་ཐོབ་ཐང་ཡོད་རེད་བསམ་དགོས་རེད། གང་ཡིན་ཟེར་བོད་གཞུང་བང་མཛོད་ནང་ནས་པེ་ཤག་ཕོགས་སྤྲད་དེ་དགོས་རེད་བ། བོད་གཞུང་གི་པེ་ཤག་ག་བ་འགྲོ་གི་ཡིན་ན་དེ་ལ་བཤད་ཡག་གི་གྲོས་ཚོགས་འཐུས་མི་རྣམ་པ་ལ་སྐུ་དབང་ཡོད་རེད་དང་ཡོད་མ་རེད། དེ་མེད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། མ་འོངས་པ་ལ་འདི་མེད་པ་བྱས་ན་ཁོ་རྩིས་འགོ་མེད་པ་བྱས་བཞག་ཡིན་ན་ནི་ཁོ་གླེང་ས་གཞི་ཁོ་རང་སླེབས་གི་མ་རེད་བ། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཆོས་རིག་བཀའ་བློན་གྱི་ཁ་སང་བོད་ཀྱི་ཟློས་གར་དང་དེ་འདྲ་གི་སྐོར་ལ་ལྷག་དཀར་གྱི་སྐོར་ལ་ཨ་ནི་ལས་བསྡོམས་སྐབས་སུ་ཡིན་ན་རེད། སྔོན་རྩིས་ཀྱི་འདི་གི་སྐབས་སུ་ཡིན་ན་རེད། དེ་འདྲ་གི་ཐོག་ལ་བསྔགས་བརྗོད་མང་པོ་གནང་སོང་། དེ་དགའ་བོ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན། ལྷག་དཀར་དེ་ང་ཚོ་གི་ལག་པ་གཡུག་སྟངས་དང་རྐང་པ་འཁྱེར་སྟངས་གཅིག་པོ་རེད་མི་འདུག་བསམ་འདུག་དེང་སང་། ལྷག་དཀར་དེ་འཁྲབ་པ་ལ་བརྟེན་ནས་བོད་ཀྱི་སྐད་ཡིག་ལ་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ། བོད་ཀྱི་ཆས་གོས་ཡིན་ན་ཡང་མི་ཚང་མ་ལ་དོ་སྣང་སླེབས་ཀྱི་ཡོད་པ། དམིགས་བསལ་གྱི་ལོ་ཆུང་བ་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད་གོ། བོད་པ་མཉམ་འཛོམས་བྱས་ནས་སྐད་མཉམ་དུ་བོད་སྐད་མཉམ་དུ་རྒྱབ་ཐུབ་ཡ། ཨ་ནི་བོད་ཀྱི་ཆས་གོས་ཡོད་པ། བོད་པ་ཚང་མ་འཛོམས་ཡོང་དུས་དེ་ལ་བརྟེན་ནས་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ད་ལྟ་སྒོར་གཞས་དེ་གི་ཐོག་ནས་ང་ཚོ་ལ་ཨ་ནི་ཕན་ཐོགས་ཀྱི་ཡོད་དུས་དེ་གི་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་ཡོང་མཁན་དེ་ཚོ་འཛོམས་འཛོམས་རུག་རུག་ཅིག་བྱེད་ཐུབ་ཀྱི་ཡོད་པ་ཙམ་དུ་མ་ཟད་བོད་ཀྱི་སྐད་ཀྱི་རྒྱལ་ཆས་གོས་ཀྱི་གང་ཡོང་གི་ཡོད་དུས་དེ་གི་ཧ་ལས་པ་གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་ཨ་ནི་མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ནས་འདི་སྒོར་གཞས་འཁྲབ་མཁན་དེ་ཚོ་ལ་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་མཐུན་འགྱུར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ལ། ཨ་ནི་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དེ་ལ་མ་རངས་པ་བྱེད་ཡ་དེ་ཡང་རྩ་བ་ཉིད་ནས་འགྲིག་མི་འདུག་འོ་དེ་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ཟློས་གར་ཚོགས་པ་གི་ངོས་ནས་ག་དུས་ཡིན་ན་ད་བོད་ཀྱི་རིག་གཞུང་གི་ཆེད་དུ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ང་ལ་འདིའི་སྐོར་ལ་སྔོན་མ་ནས་བསམ་འཆར་ཁ་ཤས་ཅིག་ཞུས་པ་ཡིན། བོད་ཀྱི་ཟློས་གར་ཚོགས་པ་ཟེར་ཡ་དེ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཁྱབ་པ་ཅིག་དགོས་རེད་བསམ་གྱི་ཡོད་རེད། དྲང་པོ་བཤད་པ་ཡིན་ན་བོད་གཞུང་ཟློས་གར་ཚོགས་པ་གི་ད་ལྟ་བར་དུ་རིག་གཞུང་འཁྲབ་སྟོན་བྱེད་མཁན་གྱི་འདུ་ཚོགས་ཀྱི་ནང་ལོགས་ནས་བརྒྱ་ཆ་70་80་ལྷག་ཙམ་ཅིག་ལུང་ཚན་བྱེ་བྲག་པ་གཅིག་མ་གཏོགས་ཆོལ་ཁ་གསུམ་ཀ་ལ་ཁྱབ་ཐུབ་ཡ་དེ་འདྲ་ཡོད་མ་རེད། ང་ཚོ་ཚང་མ་འདི་རྡ་རམ་ས་ལ་བསྡད་མཁན་མང་པོ་ཡོད་རེད་བ། ཧ་གོ་གི་རེད་བ། ག་འདྲ་འཁྲབ་གི་ཡོད་མེད། ག་འདྲ་བྱེད་གི་ཡོད་མེད། དེ་བྱས་ཏེ་མ་འོངས་པ་ལ་དགོངས་པ་རྒྱ་ཆེ་ས་ཡིན་ནས། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་གསུངས་ནས་བཀའ་སློབ་དེ་གནང་ནས། དེ་གནང་པ་ལ་བརྟེན་ནས་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འདི་ཚུན་ཆོད་བྱས་པ་ཡིན་ན་ཡང་བོད་ཆོལ་ཁ་གསུམ་ཆ་སྙོམས་བྱེད་དགོས་ཡ་དེ་ཚོ་རླབས་ཆེན་གྱི་དགོངས་པ་བཞེས་ཡོད་རེད་བསམ་གྱི་རེད། བཀའ་སློབ་དེ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཐོག་ནས་ཡང་རིག་གཞུང་འཁྲབ་སྟོན་གྱི་བྱས་པ་ཡིན་ན་ཡང་བོད་ཆོལ་ཁ་གསུམ་སྤྱི་ལ་ཁྱབ་བསྡད་པ་གི་བོད་ཆོལ་ཁ་གསུམ་ཀ་ལ་ཐུན་མོང་མ་ཡིན་པ་གི་ཡུལ་སྲོལ་གོམས་གཤིས་རྐང་བྲོ་གླུ་གཞས་ལ་སོགས་པ་གི་ནི་ཐུན་མོང་མ་ཡིན་པ་ཡོད་བསྡད་པ་དེ་ཚོ་ཡང་ཆ་སྙོམས་ཀྱི་ཐོག་ནས་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་རེད་མ་གཏོགས་ལུང་ཚན་བྱེ་བྲག་པ་གཅིག་ལ་ཤི་འཐམ་རོ་འཐམ་བྱེད་བསྡད་པ་ཡིན་ན་དེ་བྱབ་ཆུང་རེད་ལ། ང་ཚོ་གི་ནི་ད་ལྟའི་མི་རབས་འདི་གི་ཞབས་འདྲེན་ཆགས་ཀྱི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་དེ་གཅིག་འདུག་བ། གཞུང་ཆེན་རིས་མེད་བགྲོ་གླེང་ཟེར་གྱི་འདུག་དེ་འོག་ལ་མར་སླེབས་ཡོང་འདུག་ཨ་ནི་དེ་གང་དངོས་པོ་གང་ལ་གང་འཚམ་ཅིག་ཡང་འདུག་ཨ་ནི་དེ་ག་འདྲས་ག་འདྲས་འགྲོ་སོང་ག་འདྲས་བཏང་གི་ཡོད་རེད་ཟེར་ད་རེས་དྲི་བ་ཅིག་ཞུ་འདོད་བྱུང་སོང་། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་བཀའ་ཤག་གིས་ཡང་ནས་ཡང་དུ་གསུངས་བསྡད་པ་ནང་བཞིན་གྱི་རང་ཁ་རང་གསོ་ཟེར་ཡ་དེ་ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་གྱི་ཐོག་ནས་རང་ཁ་རང་གསོ་ཐུབ་པ་དེ་དགོན་སྡེ་གྲྭ་ཚང་ཁག་དེ་རེད། རིས་སུ་མ་མཆིས་པ་གི་དགོན་སྡེ་གྲྭ་ཚང་དེ་ཚོ་དངོས་གནས་དྲང་གནས་ཀྱི་རང་ཁ་རང་གསོ་རང་གི་ཐོག་ལ་བཞུགས་ཡོད་རེད། ཡིན་ན་ཡང་ཆོས་རིག་ལས་ཁུངས་ཀྱི་ཟབ་སྦྱོང་ཅིག་འཚོགས་ཡོང་དུས། ད་རིས་མེད་བགྲོ་གླེང་ཡིན་ན་ད་ཁང་པ་མགྲོན་ཁང་གླ་དགོས་ཀྱི་ཡོད་མ་རེད། ཚོགས་ཁང་གླ་དགོས་ཀྱི་ཡོད་མ་རེད། ཚང་མ་དགོན་སྡེ་ཁག་གིས་མཐུན་འགྱུར་གནང་གི་ཡོད་རེད། ད་དུང་གོ་ཡ་བྱས་པ་ཡིན་ན་ཞལ་ལག་གི་མཐུན་འགྱུར་དེ་ཡང་དགོན་སྡེ་གྲྭ་ཚང་ལ་ཕར་ལག་པ་ཟ་གི་ཡོད་རེད་ཟེར་གྱི་གོ་ཡ་འདུག་དེ་ནས་ཡིན་ན་དངོས་གནས་མ་འོས་པ་རང་རེད་བསམ་གྱི་འདུག་ང་ཚོ་ཟབ་སྦྱོང་སྤྱི་བཏང་གི་ཟབ་སྦྱོང་གི་འཚོགས་ན་ག་ཚད་འགྲོ་སོང་འགྲོ་གི་རེད། མགྲོན་ཁང་ལ་ག་ཚད་འགྲོ་སོང་འགྲོ་གི་རེད། ཚོགས་ཁང་ལ་ག་ཚད་འགྲོ་སོང་འགྲོ་གི་རེད། དེ་གི་འགྲོ་སོང་དེ་ཚོ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དགོན་སྡེ་གྲྭ་ཚང་དེ་ཚོ་མཐུན་འགྱུར་གནང་གི་ཡོད་རེད། ཞལ་ལག་ཕུལ་ཡ་དེ་དངོས་གནས་བྱས་ན་ད་ང་ཚོ་གི་ཚོགས་དང་བསོད་ནམས་ཟེར་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཚོགས་ཀྱི་ཞིང་མཆོག་དམ་པ་ཟེར་ཡ་དེ་ད་དགེ་འདུན་པ་གི་ལྷག་ཙམ་ཅིག་བསོད་ནམས་བསགས་ས་གི་ཞིང་རྩ་བ་ཉིད་ནས་མེད་པ་ཅིག་ཁོ་མདོ་རྒྱུད་གཞུང་མན་ངག་ཚང་མ་ནང་ནས་ཡོངས་སུ་གྲགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཚོགས་བསགས་ཟེར་ཡ་དེ་ཚོ་དེ་འདྲ་ཅིག་ནས་བསགས་དགོས་རེད་མ་གཏོགས་ཨ་ནི་ཡོང་གི་ཡོད་མ་རེད་བ། དེ་བྱས་ཏེ་དགེ་འདུན་པ་གི་དགོན་སྡེ་གྲྭ་ཚང་ལ་རིས་མེད་ཀྱི་བགྲོ་གླེང་དེ་འདྲ་འཚོགས་ཏེ། ཉུང་མཐའ་ཞལ་ལག་གཅིག་དང་ཆོས་རིག་ལས་ཁུངས་ཀྱིས་གནང་ཐུབ་དགོས་དེ་གལ་ཆེན་པོ་རེད་འདུག་ཚང་མ་དགོན་སྡེ་གྲྭ་ཚང་ལ་ལག་པ་ཟས་བསྡད་ཡ་དང་ང་ཚོ་བསོད་བདེ་བསོད་ནམས་ཟད་ས་གི་གཞི། བསོད་བདེ་བསོད་ནམས་རྫོགས་འགྲོ་ཡག་གི་དེ་འདྲ་གི་ཉེན་ཁ་འདུག་དེ་བྱས་དེ་ནས་དགོངས་པ་བཞེས་དགོས་འདུག་ཞུ་ཡ་གཅིག་དང་། དེ་ནས་ཡིན། རིས་མེད་བགྲོ་གླེང་གི་ཐོག་ལ་སྔོན་མ་གི་ཨ་ནི་རིས་སུ་མ་མཆིས་པ་གི་མཁས་པ་དེ་ཚོ་གདན་འདྲེན་བྱས་ནས་ཨ་ནི་དཔྱད་རྩོམ་གི་དེབ་དེ་འདྲ་ཆོས་རིག་ལས་ཁུངས་ཀྱིས་པར་འགྲེམས་བྱས་འདུག་ཨ་ནི་དེ་གི་ཐོག་ལ་ཨ་ནི་རིས་སུ་མ་མཆིས་པ་གི་ཨ་ནི་དགོན་སྡེ་གྲྭ་ཚང་མང་པོ་ཅིག་ནས་བསམ་འཆར་དེ་ཡོང་གི་འདུག་དེབ་དེ་སྤུས་དག་པོ་རྩ་བ་ཉིད་ནས་བཟོ་མི་འདུག་ ཨ་ནི་དེབ་ཀྱི་རྒྱུ་ཆ་གི་ཐོག་ནས་ཡིན་ན་རེད། སྒྲིག་སྟངས་ཀྱི་ཐོག་ནས་ཡིན་ན་རེད། མ་གུས་པ་དང་ཨ་ནི་ཚད་ལྡན་མེད་པ་དང་། དེ་འདྲའི་གི་ཐོག་ནས་དེབ་དེ་མཐོང་འོང་དུས་དངོས་གནས་སེམས་པ་སྐྱོ་ཡ་དེ་འདྲ་འདུག་དགེ་འདུན་པ་དེ་ཚོ་གི་ཞལ་རས་ག་བ་ནས་ག་འདྲ་ཡོད་ཁྱོན་ནས་རྩ་བ་ཉིད་ནས་ཧ་མ་གོ་ཡ་དེ་འདྲ། ད་དེང་སང་མི་སྒེར་པ་གང་ཟག་གཅིག་གིས་དེབ་བཟོ་བ་ཡིན་ན་ཚད་ལྡན་བཟོ་ཐུབ་ཡག་གི་དེ་འདྲ་གི་ཆ་རྐྱེན་ཆགས་བསྡད་ཡོད་རེད། ང་ཚོ་ཆོས་རིག་ལས་ཁུངས་ཞུ་གི་ཡིན། དགོན་སྡེ་གྲྭ་ཚང་དེ་ཚོ་རྩ་ཆེན་པོ་བཙུགས་ཡོད་ཟེར་ནས། ད་སྤྱི་ཚང་གི་དེབ་ཆུང་ཆུང་གི་པར་སྐྲུན་བྱས་ན་དེ་ཚད་ལྡན་གྱི་བྱེད་ཐུབ་པ་མ་རེད། དེ་ཚོ་དངོས་གནས་འཐུས་ཤོར་རང་ལ་ངོས་འཛིན་བྱེད་ཀྱི་ཡོད་ད། ཨ་ནི་ཆོས་རིག་ལས་ཁུངས་ནམ་རྒྱུན་ད་ང་ཚོ་བཤད་སྲོལ་ཅིག་ཡོད་རེད། ཆོས་རིག་ལས་ཁུངས་ཁོ་ག་རེ་ཟེར་འདི་ཞབས་བརྟན་བྱེད་ཡག་གི་ཨ་ནི་བསྙེན་པ་གི་ཐོ་བསྡུ་ཡག་མ་གཏོགས་ལས་ཀ་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲའི་རང་དང་ཡིན་པ་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་ལྷན་ཁང་གཞན་པ་དང་བསྡུར་བ་ཡིན་ན་ཏན་ཏན་གྱི་ལས་ཀ་ཉུང་བ་ཡོད་རེད། ང་ཚོ་ཧ་གོ་གི་རེད་བ། དེ་བྱས་ཏེ་ཨ་ནི་གང་བགྲོ་གླེང་དང་ཟབ་སྦྱོང་དང་གོ་སྒྲིག་གང་གནང་པ་དེ་ཚད་ལྡན་གྱི་གནང་དང་ཨ་ནི་དེ་གནང་མ་ཐུབ་ཡ་གལ་ཡོད་མ་རེད། དེ་པར་སྐྲུན་བྱས་དེ་ཚོ་གནང་མ་ཐུབ་པ་ཅིག་གནང་དགོས་ལབ་དགོས་ཡོད་མ་རེད། དགེ་འདུན་པ་ལ་བགྲོ་གླེང་དང་དེ་འདྲའི་གོ་སྒྲིག་བྱེད་པའི་སྐབས་སུ་བྱེད་མ་ཐུབ་པ་ཅིག་བྱེད་དགོས་པ་རེད་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་ཚོ་འཐུས་ཤོར་མེད་པ་གི་ཐོག་ནས་དགོངས་པ་བཞེས་དགོས་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ལ་ཡ། སྤྱིར་བཏང་ད་རིང་ཞུས་པ་དེ་དེ་སྔོན་ནས་བཀའ་ཤག་གོང་མ་དང་ད་ལྟ་འདིའི་དམིགས་བསལ་ད་ལྟའི་བཀའ་ཤག་སྐབས་ལ་རིམ་པས་ཞུ་བཞིན་པའི་གནས་སྟངས་ཅིག་ཡིན། དེ་ཡང་གཙོ་བོ་ལན་དགོས་ཡ་དང་སྐབས་ཐོག་དེ་འདྲའི་གི་དམིགས་ཡུལ་མེད་པ་བྱས་ནས། དང་པོ་དེ་འདི་ཡིན། གྲྭ་བཙུན་སློབ་ཡོན་སྐོར་ལ་ཡང་ང་རང་ཚོའི་བོད་མི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་དང་ཧི་མ་ལ་རོགས་ཚོགས་བཅས་ལ་གནང་གི་ཡོད་རེད། དེ་གང་དེ་ཅིག་ག་རེ་ཟེར་གི་རེད། ཕན་ཐོགས་མེད་ལ་མ་ལྟོས་པར་གང་ག་གཅིག་སྒྲིལ་གྱི་རྣམ་པ་དང་མཐོང་སྣང་ཡག་པོ་དེ་འདྲའི་གི་ཚད་ཁ་ཤུགས་ཡོང་ཡ་གི་ཆེད་དུ། དེ་གི་སྐོར་ལ་ལོ་སྔ་མ་ཡང་ཞུས་པ་ཡིན། ཧི་མ་ལ་ཡའི་མི་རིགས་དང་རོགས་ཚོགས་བྱས་པ་ལ་གནང་གི་ཡོད་རེད། དེ་བྱེད་དུས་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་བཞུགས་པའི་ང་རང་ཚོ་དང་ཅིག་ཆོས་ལུགས་བཅས་པའི་དཔལ་ལྡན་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་ད་ལྟ་ང་ཚོས་དེ་གནང་མ་ཐུབ་ཡ་དེ་རྒྱུ་རྐྱེན་ག་ལ་ཐུག་བསྡད་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་ཡ་རྒྱུས་ཡོད། ལོ་མ་གི་འདས་པའི་སྐབས་ལ་ཡ་གདན་ས་ཁག་ལ་ཡ་འབྲུག་པ་གྲྭ་རྒྱུན་དེ་དེ་བཞིན་ཡོད་རེད། ང་ཚོ་ཅིག་འཚོ་བ་འཁོར་སྟངས་ཅིག་ཆོས་ཕྱོགས་ཀྱི་ཐོག་ལ་ཡང་གནས་སྟངས་འཁོར་སྟངས་གང་ག་གཅིག་པ་འགྲོ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་དཔལ་ལྡན་འབྲུག་པའི་ཁོང་གི་གྲྭ་བཙུན་སློབ་གཉེར་བ་ཚོ་ལ་ཡང་ང་ཚོས་གཞན་དག་ནང་བཞིན་གྱི་མཐུན་རྐྱེན་དེ་བཞག་མ་ཐུབ་པ་གི་གནས་སྟངས་དེ་ག་ལ་ཐུག་བསྡད་ཡོད་རེད། འོ་དེ་དྲི་བ་རང་ཡིན། གཉིས་པ་དེ་ངས་ཞུ་འདོད་པ་དེ། ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཟབ་སྦྱོང་དང་གོ་སྒྲིག་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་གོ་རྟོགས་སྤེལ་ཡག་གི་གཞི་ཅིག་རེད། དེ་ལ་ཡང་དམིགས་བསལ་སྐྱོན་བརྗོད་དེ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ན་དེ་སྔ་ནས་ང་རང་གིས་ཞུ་བསྡད་ཡ་དེ་ང་ཚོ་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཅིག་ལ་འགྲོ་དགོས་ཀྱི་ཡོད་ན། ང་ཚོའི་ཟབ་སྦྱོང་ཟེར་ན་རེད། གོ་སྒྲིག་བྱེད་དགོས་ཡ་དེ་སྔ་མ་ཡང་ཐེངས་ཁ་ཤས་ཞུ་མྱོང་ཡོད། རིམ་པས་བྱས་ནས། དཔེར་ན་ང་ཚོའི་ཆོས་དང་རིག་གཞུང་གཉིས་ཀྱི་ཐོག་ནས་ཆོས་ཀྱི་ཐོག་ལ་ཡ། དགེ་འདུན་སྟོང་ཕྲག་མང་པོ་གིས་འདི་གི་སློབ་སྦྱོང་བྱེད་དགོས་ཡོད་རེད། བསླབ་པ་སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་དགོས་ཡོད་རེད། ཡིན་པས་ནས་ང་ཚོའི་སྤྱི་ཡོངས་ཀྱི་ཐོག་ནས་ཡང་དེ་ལས་དཔག་པའི་ཁོ་ཆེ་ཆོས་བརྒྱུད་ཁག་ལ་བླ་ཆེན་རྣམ་པ་དང་། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། དམིགས་བསལ་ད་ལྟ་ང་ཚོ་རང་བོད་པའི་གི་འདས་པའི་ལོ་རྒྱུས་ལ་བལྟ་བ་ཡིན་ན་ཡང་ཆོས་བརྒྱུད་ཁག་གིས་ཕྱོགས་རིས་ཕྱོགས་འཐེན་བྱས་གནས་སྟངས་མང་པོ་རེད། ཡིན་པས་ཡིན་ནའང་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་གོང་ས་སྐྱབས་མགོན་ཆེན་པོའི་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཆོས་བརྒྱུད་ཁག་དེ་དམ་ཚིག་འོ་ཆུ་གཅིག་སྒྲིལ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཐུགས་ཀྱི་བྱིན་རླབས་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྒན་པ་ཚོས་ཀྱི་ཕྱག་དབུ་མཉམ་འདེགས་བྱས་པའི་གནས་སྟངས་དེ་རེད། ད་བླ་ཆེན་རྒན་པ་མང་པོ་ཅིག་ཡིན་པ་ཡིན་ན་ཡང་དགོངས་པ་རྫོགས་ཚར་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་ཀྱི་བབ། དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་དགུང་གྲངས་ཀྱི་བབ་ལ་ལྟ་དུས་སྒང་ལ་ད་བླ་ཆེན་མང་ཆེ་བ་དང་རིས་མེད་ནང་ལོགས་ལས་ལོ་གཞོན་པ་རྐྱང་རྐྱང་འཁེལ་ཡོང་གི་ཡོད། ཁོང་རྣམ་པ་ཚོས་དེ་སྔོན་ཡང་ཞུས་པ་ནང་བཞིན་རེད། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་ཅིག་འོག་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཡ། མ་འོངས་པ་ལ་ང་ཚོ་གྲྭ་ཚང་སློབ་གཉེར་བྱེད་མཁན་དེ་ཚད་ཅིག་ཡོད་རེད། ད་གང་ལྟར་ཅིག་ཚོགས་དང་བསོད་ནམས་ཟེར་ན་རེད། དབང་ཐང་ཟེར་ན་རེད། རྒྱལ་སྤྱིའི་སྡིངས་ཆ་དང་ཅིག་ཕྱི་ལ་ངོ་གདོང་སྟོན་དུས་ཁོང་རྣམ་པ་ཚོ་གི་དམིགས་བསལ་གྱི་གྲུབ་འབྲས་ཅིག་ཐོན་ཐུབ་ཀྱི་ཡོད། དེ་ཡིན་དུས་སྒང་ལ་རྒྱ་ནག་གིས་ཕ་གི་ལ་ཡ་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་ལ་བསྒྱུར་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་གོང་ས་མཆོག་དང་བླ་ཆེན་ཁག་ཅིག་དེ་འདྲའི་གི་དགུང་གྲངས་ཀྱི་བབ་ལ་སླེབས་ཡོང་དུས་བླ་ཆེན་གཞོན་པ་རྣམ་པ་ཚོ་ཚོགས་འདུ་ཅིག་ཚོགས་བཅུག་ནས་ཆོས་རིག་གི་ད་ལྟ་གོང་ས་མཆོག་བཞུགས་ཡོད། གོང་ས་མཆོག་ཞལ་བཞུགས་པའི་སྐབས་ཀྱི་ང་ཚོ་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོའི་དགོངས་པ་བཞེས་སྟངས་དེ་ཁོང་རྣམ་པ་ཚོ་ལ་ཡ་སྤྱིར་བཏང་མཁྱེན་དགོས་ཡོད་རེད། ད་དྲན་གསོ་ལྟ་བུ་ཅིག་ཕུལ་དགོས་ཡ་དང་། ཨ་ནི་གོང་ས་མཆོག་མཉམ་དུ་ལ་ཡ་བཅར་བཅུག་ཡ། ད་ལྟ་གཞན་གཅིག་ཏུ་དེ་འདྲ་ཡ་ཁྲིད་གི་འདུག་བ། དེ་ནང་བཞིན་གོང་ས་མཆོག་མཉམ་དུ་ལ་ཡ་ལྷན་འཛོམས་བྱས་བཅུག་ཡ། དེ་གི་ཐོག་ནས་རྒྱ་ནག་གི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ནས་བརྗོད་ཡ་དེ་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་འདྲ་རེད། ད་དེ་འགན་དེ་ང་རང་ཚོ་བཙན་བྱོལ་ཆ་ཚང་ལ་ཡོད་རེད། བོད་མི་སྒྲིག་འཛུགས་ཆོས་རིག་ལ་ཡོད་རེད། ད་ཡིན་ན་ཡང་ཁྱོད་རྣམ་པ་ཚོ་ལ་ཡང་འགན་ཐེབས་དུ་ཡོད་རེད། ཁྱོད་རྣམ་པ་ཚོ་གོ་སྐབས་མང་པོ་ཅིག་རག་དུས་སྒང་ལ་དེ་གི་ཐོག་ནས་འདི་འདྲ་འདི་འདྲ་དགོས་ཀྱི་འདུག་རྒྱལ་སྤྱི་གི་ཐོག་ལ་ཡང་མ་འོངས་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་རྒྱུན་འཛིན་བྱེད་སྟངས་དེ་འདྲ་འདི་འདྲ་དགོས་ཀྱི་འདུག་ཟེར་ནས་ཚོགས་འདུ་ཅིག་ཚོགས་དགོས་དེ་དཔེ་གལ་ཆེན་པོ་འདུག་དེ་གི་ནང་ལོགས་ལ་ཡང་དཔེར་ན་དཔལ་ས་སྐྱ་ཚང་གི་ཡིན་པ་ཡིན་ན་ཁྲི་འཛིན་རྣམ་པ་གཉིས་རེད། དེ་དང་མཚུངས་པའི་གདུང་སྲས་ཁག་དང་བླ་མ་མང་པོ་ཡོད། དགེ་ལུགས་ཕྱོགས་ལ་ཡིན་པ་ཡིན་ན་ཡང་གོང་ས་མཆོག་གིས་ཐུགས་རེ་གནང་ས་གི་གླིང་རིན་པོ་ཆེ་དང་ཀུན་བདེ་གླིང་བླ་མ་རེད། ཟུང་རིན་པོ་ཆེ་རེད། དེ་དང་དེས་མཚོན་པའི་གསེར་ཁང་རྡོ་རྗེ་འཆང་རེད། ད་ང་རང་ཚོ་གི་ད་ལྟ་མི་རབས་གཞོན་པ་ནང་ལོགས་བླ་མ་ཆུང་བ་ལ་ཡང་ང་རང་ཚོ་གི་བླ་ཆེན་བཟོ་བ་བྱེད་ས་གཅིག་དེ་དཔལ་རྒྱལ་བ་ཀརྨ་པ་ཆགས་ཀྱི་ཡོད། ད་ལོ་ཡང་ཚོགས་གཞོན་གཙོས་པའི་ང་ཚོ་ལྡི་ལི་ལ་ཡ་བཅར་བའི་སྐབས་ལ་རྒྱ་གར་ཚོ་ཡང་གསུང་གི་འདུག་ཧ་ཅང་གི་ཐུགས་རེ་གནང་གི་འདུག་དཔལ་རྒྱལ་བ་ཀརྨ་པ་འདྲ་བ་ཅིག་ཡིན་པ་ཡིན་ན་ང་རང་ཚོ་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ཁོ་རང་ཚོ་ལ་དགོས་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་དེ་འདྲའི་ཅིག་ལ་ཕེབས་བསྡད་ཡོད་རེད། ཁ་སང་ཡང་གསུང་གི་འདུག་ཁྱོད་རང་ཚོ་མ་འོངས་པ་ལ་དམིགས་འཛུགས་སུ་ཡོད། དམིགས་འཛུགས་དེ་ང་ཚོའི་སྲིད་སྐྱོང་དང་བཀའ་བློན་དང་གྲོས་ཚོགས་འཐུས་མི་དམིགས་འཛུགས་ལ་དགོས་པ་མ་རེད། ད་བོད་བརྒྱུད་ནང་བསྟན་དེ་ཐུགས་འགན་བཞེས་པའི་ཐོག་ནས་སུ་ལ་ཡིན་ན་ཡང་ལན་འདེབས་བྱེད་ཐུབ་མཁན་གྱི་མི་སྣ་ངོས་འཛིན་སུ་དང་སུ་ཡོད་ཟེར་ནས་གསུང་གི་ཡོད། དེ་དང་མང་པོ་རེད། ཡིན་མིན་ནས་དམིགས་བསལ་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཡ་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གི་ཐོག་ནས་ནུས་པ་དམིགས་བསལ་བ་ཅིག་ཡོད་དུས་སྒང་ལ་ཡང་ང་རང་ཚོ་གི་ཆོས་རིག་ཡིན་པ་ཡིན་ན་རེད། ཆོས་བརྒྱུད་ཁག་ཆ་ཚང་གི་ཐོག་ནས་འགན་འཁྲི་ཡོད་མཁན་ཆ་ཚང་གི་དངོས་གནས་ཚད་གདན་འདྲེན་ཞུ་དགོས་དཔེ་ཧ་ཅང་གི་གལ་ཆེན་པོ་འདུག་ཨ་ནི་དེ་གི་ཐོག་ལ་ཡང་ཐུགས་རེ་གནང་དགོས་ཀྱི་འདུག་པ་དང་། མ་འོངས་པ་ལ་ཡང་གོང་ས་མཆོག་སྐུ་ཚེ་མ་བརྟན་པའི་གནས་སྟངས་ཅིག་བྱུང་ན་ཨ་ནི་སྐབས་དེ་དུས་ང་ཚོས་ཚེ་རུག་རུག་ཅིག་བཟོ་དགོས་ན་དཀའ་ལས་ཁག་པོ་རེད་བ། དེ་ཡིན། ཨ་ནི་མཐའ་མ་དེ་ད་ཁ་སང་ཕྱག་སྦྲེལ་ཅིག་གིས་གསུངས་སོང་། གདན་ས་ཁག་ལ་ཡང་དགེ་འདུན་པ་ཚོ་ལ་ཡང་བོད་ནས་ཚེ་ཕ་མ་སྤུན་ཀྱག་ཚོ་གིས་ཀྱི་མཆོད་འབུལ་བྱེད་ས་དང་དེ་འདྲས་ཀྱི་པེ་ཤག་བཏང་པ་དེ་ཨ་ནི་གནས་ཡུལ་ནང་ལོགས་ལ་ཡང་དཀའ་ངལ་གཞན་དག་ཅིག་གི་ཐོག་ནས་ང་ཚོ་བོད་ལ་བཏང་པོ་བྱས་རེད། ཇག་པ་ལས་རྡུང་བྱས་ནས་དཀའ་ངལ་མང་པོ་ཅིག་འཕྲད་དེ་བཞག་ཨ་ནི་དེ་གི་སྐོར་ལ་ཡང་འབྲེལ་ཡོད་ལས་ཁུངས་ཁག་ཅིག་ལ་ཡང་ལམ་སྟོན་ཞུས་པ་ཡིན་ལ། ལྡི་ལིའི་དོན་གཅོད་ཁྱབ་ཁོངས་ལས་བྱེད་ལ་ཡང་ལམ་སྟོན་ཞུས་པ་ཡིན། ཕྱག་སྦྲེལ་ཞུ་མཁན་ཉམས་མྱོང་ཡོད་མཁན་ཚོ་ལ་ཡང་ལམ་སྟོན་ཞུས་པ་ཡིན། དེ་སྐོར་ལ་ཡང་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་དེ་གྲོས་ཚོགས་དེ་ཚར་ཚར་ཞུ་སྐོར་ལ་ཡང་ཁ་སང་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ཡང་དེ་སྐོར་ལ་ལན་བསྐྱོན་པ་རེད། བསྐྱོན་པ་ནང་བཞིན་ཆོས་རིག་དང་འབྲེལ་ཆགས་སུ་དང་སུ་ལ་ཡང་སྙན་ཞུ་ཕུལ་གྱི་ཡིན། ཨ་ནི་དེ་གི་ཐོག་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ཏེ་ཞུ་ཡ་དེ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་རྣམས་ལ་བསྐྱར་དུ་གོ་སྐབས་ལེན་པ་ཡིན་དུས་སྐར་མ་3་ནང་ལ་ཚར་བ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ། ད་བཤད་འདོད་པ་དེ་ད་ལྟ་གང་གི་གོ་གི་དེ་བཤད་མ་ཐག་པ་དེ་ཡིན། གཉིས་པ་དེ་རྩིས་འགོ་རང་གི་ཐོག་ནས་གཅིག་དེ་ག་རེ་ཞུ་སོང་། ད་ལྟ་རྩིས་འགོ་དྲུག་པ་དེ་ཡིན། དགེ་བཤེས་མའི་རྒྱུགས་སྤྲོད་དང་འབྲེལ་བའི་འགྲོ་གྲོན་ཟེར་ཞིག་དེ་ལ་ངེས་པར་དུ་ཚིག་གཅིག་འགྱུར་བ་བཏང་རོགས་གནང་ཟེར་ཡ་ཆོས་རིག་བཀའ་བློན་ལ་རེ་བ་ཞུ་གི་ཡོད། དེ་ལ་ཆོས་བརྒྱུད་སོ་སོ་ལ་ད་ས་དགེ་བཤེས་མ་དང་མཁན་མོ་གི་ལག་ཁྱེར་ཕུལ་དང་ཕུལ་བཞིན་པ་རེད། བསླབ་པ་མཐར་སོན་གནང་དང་གནང་བཞིན་པ་ཡིན་དུས་དེ་ལ་ངེས་པར་དུ་མཁན་མོ་དང་དགེ་བཤེས་མའི་རྒྱུགས་སྤྲོད་ཟེར་ནས་བྲི་དགོས་འདུག་ལ། དེ་ནི་མ་འོངས་པ་ཡང་དེ་ནི་ཆོས་བརྒྱུད་སོ་སོ་ནང་ལོགས་ལ་ལག་ཁྱེར་གྱི་ག་བ་སྤྲད་དགོས་ཡོད་ན་འདི་ནང་མཐུན་རྐྱེན་གྱི་བཞག་པ་ནང་བཞིན་བཞག་ཡག་གི་འཆར་གཞི་ཡོད་རེད་ཡོད་མ་རེད། ཡང་ན་སྔོན་མ་བཞག་ཡོད་མེད། མེད་པ་ཡིན་ན་མ་འོངས་པ་བཞག་ཡག་གི་འཆར་གཞི་ཡོད་དམ་མེད་ཟེར་དྲི་བ་དེ། དྲི་བ་དང་འབྲེལ་བའི་ཐོག་ནས་གཅིག་ཡིན། གཉིས་ནས་གཅིག་བཤད་འདོད་པ་ག་རེ་བྱུང་ཟེར་ན། ད་ཁ་སང་སྐུ་ངོ་གཅིག་གིས་བོད་ཟླ་དང་ཧོར་ཟླ་སྐོར་མང་པོ་ཞིག་སླེབས་སོང་། དེ་ངས་ཆོས་རིག་བཀའ་བློན་ལ་ཕན་ཐོགས་ཡོང་བའི་ཆེད་དུ་དགོངས་པ་དཔྱད་བྱུང་དུས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། སྤྱིར་བཏང་བོད་ཟླ་དང་ཧོར་ཟླ་ཟེར་འདི་ཙི་ཙི་བོད་ཀྱི་མཁས་པ་རྣམས་ཀྱིས་ཙི་ཙི་མ་འདྲ་བ་མང་པོ་ཞིག་ཡོང་གི་ཡོད་རེད། དེ་ལོ་གཅིག་གཉིས་སྐད་ཆ་མ་རེད། ལོ་མང་པོ་སྔོན་ནས་དེ་ནས་བཤད་སྲོལ་ཡོད་རེད། ཡིན་ན་ཡང་ཧོར་ཟླ་ཟེར་གྱི་དེ་ད་སྐུ་ངོ་སྤྱི་འཐུས་ཁོ་རང་འཁྲུངས་ཡུལ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་བརྟེན་ནས་གསུངས་བསྡད་པ་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་སྤྱིར་བཏང་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་འདས་ཀྱི་ཆེད་ལ་ཡང་བཤད་ཚུལ་མ་འདྲ་བ་མང་པོ་ཡོད་རེད། གྲགས་ཆེ་བ་གཉིས་རེད། ཕུ་ལུད་དང་ས་ལུད་ལབ་མཁན་དེ་རེད། ཕུ་ལུད་དེ་དེང་སང་ང་ཚོ་སྨན་རྩིས་ཁང་གི་ལུགས་གཞི་བཞག་འགྲོ་བསྡད་དེ་ཕུ་ལུད་རེད། ལོ་2500་ལྷག་ཙམ་བྱས་པ་དེ། ས་ལུད་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གི་ལུང་རེད། དེ་ལ་ལོ་4000་ལྷག་ཙམ་བརྩི་གི་ཡོད་རེད། ཡིན་ནའི་རིགས་གཅིག་གིས་དེང་སང་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་ཁྱད་པར་དུ་གངས་ཅན་སྐྱིད་གཤོངས་ལ་བསྡད་བསྡད་མཁན་ལོ་གཅིག་གིས་དེ་གཉིས་འགལ་ཕྱོགས་བསྒྲིགས་བསྡད་ཀྱི་འདུག་དེ་འགལ་ཕྱོགས་རྩ་བ་ནས་མ་རེད་ཟེར་ཞུ་གི་ཡོད། གང་ཡིན་ཟེར་ན་དེ་ཡང་ཕུ་གཏུགས་ས་དེ། མངོན་པ་མཛོད། འདུལ་བ་མདོ་རྩ། མདོ་རྒྱ་ཆེར་རོལ་པ། འགྲེལ་ཆུང་དེ་ཚོ་ཕུ་བཏང་ནས་རྣམ་པ་གཉིས་ཀྱིས་གསུངས་བཞག་ཡོད་རེད། དེ་ཚོ་ག་རེ་བྱས་ཟེར་ན་ད་ལོ་རྒྱུས་སྨྲ་ཡོང་དུས་རྒྱ་གར་ནང་ལོགས་ལ་ཟླ་བ་6་རེ་ལ་ལོ་གཅིག་གཅིག་གྲངས་ཚད་དང་ཟླ་བ་12་ལ་ལོ་གཅིག་གཅིག་གྲངས་ཚད་ཀྱི་རྒྱ་གར་ཁོ་རང་གི་ལུགས་སྲོལ་རེད་མ་གཏོགས་བོད་ཀྱི་གསར་གཏོད་བྱས་པ་གང་ཡང་མ་རེད། དེ་ཡིན་དུས་ཕུ་ལུད་དེ་ཟླ་བ་12་ལ་ལོ་གཅིག་གཅིག་བགྲངས་ནས་ད་ལོ་2000་ད་དེ་ཚོ་ཕལ་ཆེར་700་ལྷག་ཙམ་འགྲོ་གི་རེད། དེ་དང་ས་ལུད་ལ་ཟླ་བ་དྲུག་དྲུག་ལ་ལོ་གཅིག་གཅིག་བགྲངས་པའི་རྒྱུ་མཚན་སྒོ་ནས་ལོ་4000་ལྷག་ཙམ་འགྲོ་བ་དེ་རེད་མ་གཏོགས་འགག་ཆ་གང་ཡང་ཡོད་མ་རེད། དེ་ནི་ལོ་རྒྱུས་མི་ཤེས་མཁན་ཚོ་གོ་དེ་ནི་ཚོ་བཤད་བསྡད་མཁན་མང་པོ་འདུག་ཁྱད་པར་དུ་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་དུས་ཐད་ལ་ཡང་རེད། འདས་ཚུལ་ཐད་ལ་བོད་ཀྱི་མཁས་པ་བཞེད་ཚུལ་མི་འདྲ་བ་མང་པོ་རེད། དཔྱིད་ཟླ་ར་བ་ཐ་ཆུང་དང་དཔྱིད་ཟླ་ར་བ་འབྲིང་པོ་ལ་བཤད་ཚུལ་མང་པོ་རེད། གཙོ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། ག་ས་སྟོན་པ་བཅོམ་ལྡན་འདས་སྲས་ཀྱི་ཐུ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་སྟོན་པ་བཅོམ་ལྡན་འདས་ལ་དེ་ནི་ཚིགས་བཅད་ཕུལ་བཞག་དེ། ཟླ་བ་10་རྫོགས་ཟེར་མཁན་གྱི་ཟླ་བ་དེ་ཚོ་བཟོས་པ། བཀྲ་ཤིས་ལྷུན་པོའི་ཚལ་ཟེར་དུས་ངེས་ཚུལ་བཟོས་པ་དེ་རྒྱ་གར་མཁས་པ་དང་བོད་མཁས་པ་ཡོངས་གྲགས་གཅིག་གྱུར་རེད་མ་གཏོགས་ཐ་དད་གང་ཡང་ཡོད་མ་རེད། ཡིན་ན་ཡང་སྐུ་འཁྲུངས་པ་འདས་ཚུལ་དེ་དེ་ནི་སྲས་སྒྲ་གཅན་འཛིན་ས་ག་ཟླ་བའི་གི་ཚེས་15་ལ་འཁྲུངས་པ་ཡིན་དུས་དེ་ནི་བོད་མཁས་པ་ཁ་ཤས་ཀྱིས་དེ་ནི་དེ་ལ་འཁྲུལ་གཞི་བྱས་ནས་སྟོན་པ་བཅོམ་ལྡན་འདས་དེ་ནི་སོས་ཀ་ཟླ་བ་འཁྲུངས་དུས་རེད། དུས་ཆེན་གསུམ་འཛོམས་རེད། བཞི་འཛོམས་རེད། ལྔ་འཛོམས་རེད་ཟེར་ནས་དེ་ཚོ་ལོ་རྒྱུས་མགོ་མི་ཚོས་པའི་བཤད་དེ་མང་པོ་རེད། ཡིན་ཡང་དེ་ས་ག་ཟླ་བའི་ཚེས་པ་15་ལ་དེ་ནི་སྟོན་པ་བཅོམ་ལྡན་འདས་མ་ཡི་མངལ་དུ་ལྷུམས་སུ་ཞུགས་ནས་བཟུང་ནས་ཟླ་བ་10་གི་རྗེས་སུ་ལ་བརྩི་སྲོལ་ཡོད་རེད། དེ་ཡིན་དུས་རིགས་གཅིག་གིས་ས་ག་ཟླ་བའི་ཚེས་པ་7། ཚེས་པ་8། 9་བརྩི་སྲོལ་མ་འདྲ་བ་འདུག་དུས་དེ་འདྲ་ཞིག་རེད་མ་གཏོགས་དེ་ནི་དེ་ལ་འགག་ཆ་གང་ཡང་ཡོད་མ་རེད། ཁྱད་པར་དུ་ད་རྒྱལ་སྤྱི་གི་སྟོན་པ་གི་འཁྲུངས་སྐར་དེ་ཚོ་དུ་དེ་ལ་རྙོག་དྲ་བྱས་ན་འགྲིག་གི་རེད་མ་གཏོགས་དེ་ནི་ས་ག་ཟླ་བའི་ཚེས་པ་15་དེ་ང་ཚོ་སངས་རྒྱས་ཀྱི་དེ་ཚོ་དེ་ཕར་བཞག་ནས་རྒྱལ་སྤྱི་དེ་ལ་ཞུ་དགོས་ཡ་ཞིག་ངས་མཐོང་མ་སོང་། གཅིག་དེ་གཉིས་འདི། སྲིད་ཀྱི་སྐད་ཆ་གཅིག་དེ་ནས་ད་ལྟ་རིགས་གཅིག་གིས་ཆོས་ལུགས་དང་ཆོས་པ་གཉིས་ཐ་དད་སོ་སོ་ངོ་བོ་དབྱེ་བའི་ཐོག་ནས་བཀའ་མོལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ཆོས་ལུགས་ཆོས་པ་དང་རྦད་དེ་ཁ་ཁ་རེད། ང་ཚོ་འདིའི་ནང་ལོགས་ལ་དེ་ནི་ག་ས་ར་ཕྱི་ནས་ཕྱི་མེད་པ་རབ་ཏུ་བྱུང་བ་རིགས་གཅིག་གོ་ཆོས་ལུགས་དང་ཆོས་པ་གཉིས་དབྱེ་བ་ཕྱེ་མ་ཤེས་པ་དང་བཀའ་མོལ་གནང་མཁན་སླེབས་ཀྱི་འདུག་དེའི་རྐྱེན་བྱས་ནས་དེ་ནི་བདེན་པའི་ལོ་རྒྱུས་དེ་ལ་འཁྲུལ་གཞི་བྱས་ནས་དེ་ནི་བདེན་པའི་ལོ་རྒྱུས་ནང་ལོགས་ཆོས་ལུགས་ནང་ལོགས་ལ་ཕྱོགས་འགལ་འགྲོ་བའི་བཀའ་མོལ་གནང་དེ་ནོར་རེད། ཆོས་ལུགས་ཆོས་པ་ཐ་དད་སོ་སོ་ངོ་བོ་དབྱེ་བའི་ཐོག་ནས་བཀའ་མོལ་གནང་ན་དེ་ནི་བདེན་པའི་ལོ་རྒྱུས་ནང་ལོགས་ལ་ཆོས་ཞེས་པ་དེ་དྲི་མ་མེད་པ་ཡིན་དུས་འགག་ཆ་གང་ཡང་ཡོད་མ་རེད། དེ་ལོ་རྒྱུས་དཔང་པོ་བཞག་པའི་ཐོག་ནས་ངས་བཤད་ཐུབ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཐོག་ལ་ཡ་དམིགས་བསལ་དྲི་བ་ཟེར་མཁན་མེད་དེ་ཡིན་ནའི་འབོད་སྐུལ་ཅིག་དང་སྤྱི་ཡོངས་ཀྱི་བསམ་འཆར་རུ་ཞིག་ཞུས་ན་བསམ་བསམ་རེ་དྲན་སོང་། ཨ་ནི་ད་གལ་ཆེ་དེ་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་གནང་སྒོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་རེད། ཨ་ནི་བོད་བསྟན་སྲིད་ཀྱི་ཐོག་ལ་ཡ་ཨ་ནི་ཕ་གིར་གནང་དགོས་ཡ་དེ་གས་དེ་གང་ག་སྒོ་ཆ་ཅན་འདྲ་བོ་བྱས་ཅིང་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་འདུག་དེ་ཐུགས་རྗེ་གནང་ཆོས་ཞུ་ཡ་ཡིན། ད་ང་ཚོ་གལ་ཆེ་ཤོས་དེ་ལ་ག་རེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ཆོས་ལྷག་པར་དུ་ཡང་ང་རང་ཚོ་ད་ལྟ་འདི་ཚོ་བོད་བརྒྱུད་ནང་པ་གི་དེ་གས་དེ་ང་ཚོའི་ཕྱོགས་མང་པོ་ཅིག་ལ་ཡ་བསམ་བློ་བཏང་ཡ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན། ད་ལྟའི་དུས་སྐབས་དེ་ལ་ཡ་ང་ཚོ་སྤོབས་པ་བྱེད་དགོས་ཡ་གཅིག་ག་རེ་ཡོད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། དེའི་འོག་ལ་ཡ་དབུ་འོག་གི་དཔུང་འདེགས་མཛད་མཁན་ཨ་ནི་རིས་མེད་ཆོས་སྡེ་ཁག་རིས་མེད་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ཚོ་གི་མཛད་པ་འཕྲིན་ལས་ལ་བལྟས་བྱས་ནས་འཛམ་བུ་གླིང་འདིའི་ནང་ལ་ཡ། ནང་པའི་ཆོས་དེ་ད་དར་ཁྱབ་ཆེ་ཤོས་ཨང་བཞི་པ་ནང་ལ་ཡ་ཆོས་ཕྱོགས་གང་བྱས་ན་ཨང་བཞི་པའི་ནང་དུ་ཏོག་ཙམ་ཚུད་བསྡད་ཡ་དེ་ཕལ་ཆེར་ང་ཚོ་དེ་བོད་བརྒྱུད་ནང་བསྟན་བོད་བརྒྱུད་ཀྱི་ཨ་ནི་ནང་པའི་བསྟན་པ་དར་བ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་དར་བ་ལ་དེ་ལ་བརྟེན་བྱས་ནས་བྱུང་བསྡད་པ་ཅིག་ལ་ཡ་དེ་ང་རང་རུ་བཞིན་དེ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙང་ནས་ཡ་ཨ་ནི་བླ་ཆེན་རྣམ་པ་གཙོ་བོར་གྱུར་པའི་གི་ཨ་ནི་ཆོས་ཚོགས་ཁག་སོ་སོ་སོའི་ནང་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་དེ་དང་ཆབས་ཅིག་བྱས་བྱས་ན་ང་ཚོའི་གི་ནང་པའི་གི་ང་ཚོ་རྒྱལ་ཁབ་ཤོར་བསྡད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ང་ཚོའི་གི་ཆོས་དང་རིག་གཞུང་དེ་ང་ཚོའི་གི་ནུས་པ་སྟོབས་ཆེ་ཤོས་ཅིག་རེད་བསམ་གོ། ད་ངས་གང་ལ་ཟེར་ཏེ་དེ་སྔ་ཞུས་མྱོང་ལ་ད་ལྟ་ཞུ་གི་ཡོད། གང་ལ་ཟེར་ན་ང་ཚོ་བོད་པ་ལ་ཡོད་ཡ་དེ་དཔལ་འབྱོར་གྱི་ང་ཚོ་ལ་སྟོབས་ཤུགས་ཡོད་མ་རེད། དམག་ཤུགས་དམག་དོན་གྱི་སྟོབས་ཤུགས་ཡོད་མ་རེད། དེ་དང་དེ་མཚོན་པའི་ད་ང་ཚོ་ལ་ཡ་སྟོབས་ཤུགས་ག་གེ་ཡོད་མ་རེད། ཡིན་ནའི་ང་ཚོ་སྟོབས་ཤུགས་ཡོད་བསྡད་པ་གཅིག་དེ་ནང་པའི་ཆོས་དང་དེའི་རིག་གཞུང་དེ་ལ་བརྟེན་བྱས་ནས་མི་ཚོ་གང་ག་དགའ་པོ་བྱེད་ཡ་དད་མོས་བྱེད་ཡ། འོ་དེ་འདྲའི་སྤུས་དག་པོ་ཡོད་བསྡད་པའི་བསྟན་པ་གཅིག་དང་རིག་གཞུང་འདི་གཅེས་འཛིན་བྱེད་དགོས་ཡ་ལ་ཡ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་དགོས་འདུག་ཨ་བསམ་བྱས་ནས་དེ་ཀུན་སློང་འཁྱེར་བྱས་ནས་ང་ཚོ་བོད་པའི་བོད་དོན་དེ་ཐོག་ལ་ཡ་དར་ཁྱབ་འགྲོ་གི་ཡོད་རེད་བསམ་བསམ་རེད་ཅིག་ ངས་དེ་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ཡ་ཨ་ནི་ཆོས་ཚོགས་ཁག་རེད། ད་བླ་ཆེན་རྣམ་པ་ཚོ་གནང་བསྡད་ཀྱི་ཡོད་རེད། ཆོས་ཚོགས་ཁག་དེ་ཚོ་ཡིན་ན་ཡང་ཏན་ཏན་རང་ཁུངས་སོ་སོའི་གི་ཆོས་ཕྱོགས་ཀྱི་མཛད་པ་ཙམ་མ་ཟད་པའི་བོད་པའི་གནས་ཚུལ། བོད་པའི་གནས་ཚུལ་ཆེད་དུ་འཛིན་པའི་ཆབ་སྲིད་ཀྱི་སྐོར་ཤུགས་ཆེན་པོ་གསུང་དགོས་ཡ་མེད་དེ། ཆོས་དང་རིག་གཞུང་དེ་བྱས་རྗེས་ནས་དེ་གས་དེ་འཛམ་བུ་གླིང་དུ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པའི་སྐོར་ལ་ཡ་ག་ཚོད་རྒྱ་ཆུང་ཆུང་ཅིག་གསུང་ཐུབ་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད་བསམ་གྱིན་གོ་སྐབས་འདི་ལས་ནས་འབོད་སྐུལ་ཅིག་ཞུ་ཡ་བྱུང་སོང་། གཉིས་པ་དེ་ལ་ཡ། ང་རང་ཚོ་ལོ་ཆུང་ཆུང་ནང་ལ་ནས་དེ་རིང་སང་ཁ་ཤས་ཀྱི་ལོ་ཆུང་ཆུང་ནང་ལ་ཡ་ཆོས་ཕྱོགས་ལ་ཞེ་དྲག་གི་དོ་སྣང་དང་དེ་འདྲས་མེད་པའི་བཟོ་འདྲ་ཞིག་གསུངས་སོང་། དེ་དེ་འདྲས་རང་རེད་མི་འདུག་ལོ་ཆུང་བའི་ནང་ལ་ཡ་དད་པ་དེ་ཏོག་ཙམ་ཅིག་ང་ཚོའི་པ་ཕའི་པ་ཕ་དང་ང་ཚོའི་སྤོ་བོ་ཁོང་ཚོ་གི་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་སྟངས་དེ་དང་དེའི་བར་དུ་ལ་ཏོག་ཙམ་ཁྱད་པར་འདུག་ད་ཁོ་རང་ཚོ་ལ་ཡ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡང་སེ་ཕེབས་པ་ལ་བརྟེན་བྱས་ནས་དད་པའི་རྗེས་འབྲང་ཙམ་དུ་མ་ཟད་པའི་རྒྱུ་མཚན་གྱི་རྗེས་འབྲང་ཐོག་ལ་ཕྱིན་བྱས་ནས་དེ་རིང་སང་མང་པོ་ཅིག་ཡོང་བསྡད་ཡ་དེ་ཡོང་བསྡད་པ་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་དེ་ངེད་ཀྱི་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ད་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པའི་སྤྱི་ཚོགས་དང་དགོན་སྡེ་ཁག་བར་དུ་ལ་ཡ་ཞེ་དྲག་འབྲེལ་བ་ཡག་པོ་ཞིག་ཡོད་རེད། དཔེར་ན་ང་རང་ཚོ་ང་བསྡད་ས་དེ་ཚོ་ལ་ཡིན་པ་ཡིན་ན། ད་མ་གི་ལ་ཡ་དེ་སྔ་ངས་ཁ་ཤས་ཞུས་པ་འདི་ལྟད་མོ་ཡང་སེ་ཡང་སེ་གྲོས་ཚོགས་འདི་ནང་ཞུ་འདོད་གལ་མི་འདུག་སྟེ། ཡིན་ནའི་ད་རེས་མ་ཞུ་ཐབས་མེད་ཅིག་ག་རེ་ཟེར་ན། གངས་ཅན་རིག་གནས་སློབ་གྲྭ་ཟེར་ད་ལྟ་ང་རང་ཚོ་དཔལ་རྒྱུད་སྨད་གྲྭ་ཚང་གི་འོག་ལ་ཡ་ཟླ་བ་དྲུག་དྲུག་གི་ཁོ་རང་ཚོ་ལ་ཡ་སློབ་སྦྱོང་ཅིག་གནང་ཡ་ཞིག་ཡོད་རེད། དེ་ཧ་ལས་པའི་གི་ཡག་པོ་ཡོད་རེད། དེ་ཡིན་དུས་ཙང་ནས་ངས་དགོན་པ་གཙོ་བོར་གྱུར་པའི་ལྷག་པར་དུ་ཡང་དེའི་ནང་ལ་ཡོད་བསྡད་པའི་གི་ཨ་ནི་སློབ་སྤྱིས་གཙོས་པའི་དགེ་ལས་དེ་ཚོས་གི་ཞེ་པོ་ཅིག་གི་ཨ་ནི་ཁུར་གནང་བྱས་ནས་ཕྱག་ལས་ཞེ་པོ་ཅིག་གནང་གི་འདུག་རྩ་བའི་དེ་ལ་ཡ་མཐུན་འགྱུར་དང་དེ་འདྲའི་སྦྱར་མཁན་ད་ང་རང་ཚོ་ཆོས་རིག་ལས་ཁུངས་ཆགས་ཡོད་རེད་དེ། ཡིན་ནའི་དོན་དངོས་སུ་མ་གིར་ཡ་ཁོ་རང་ཚོ་གི་ཕྱག་ལས་དེ་དངོས་གནས་དྲང་གནས་ནུས་པ་ཐོན་པ་ཅིག་ཡོད་བསྡད་པ་ཅིག་ད་མཐོང་ཆོས་སུ་གྱུར་བསྡད་པའི་གནས་ཚུལ་ཅིག་རེད་ཤག་ད་ནི་ད་ལོ་ད་2024ཡིན་དུས་ན་ནིང་ལབ་འགྲིག་འདུག་ན་ནིང་འདྲ་པོ་ཅིག་མིན་ན་ཨ་མི་རི་ཀ་ཁུལ་དེ་ནས་ན་སུ་ནི་དབུ་གསུམ་བཞི་ཅིག་ཡོད་རེད། བོད་རིགས་ཡང་བོད་རིགས་རེད། དེ་ངས་བསྟན་བཤིག་ལངས་བྱས་ད་ཨིན་ཊར་ནེ་ཤ་ནལ་སི་ཀུལ་ཆགས་འགྲོ་བྱེད་ཀྱི་འདུག་ད་དེའི་ཞུ་རྒྱུ་བྱུང་། གང་ལ་ཟེར་ན་ཁོ་རང་ཚོ་བོད་རིགས་རེད་དེ། ཡིན་ན་ཨ་མི་རི་ཀའི་མི་སེར་རེད། ད་ང་རང་ཚོ་བོད་པའི་མི་སེར་དེ་ཆགས་ཀྱི་ཡོད་རེད་བ། དེ་དུས་ཟེར་ན་དེ་འདྲས་ཅིག་ཡོང་གི་འདུག་དེ་ཙམ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀུན་ནས་མོན་པའི་གི་དེ་འདྲས་ཡོང་གི་འདུག་དེའི་ཐོག་ལ་ཡ་ད་ལྟ་ཆོས་རིག་ལས་ཁུངས་ལ་མཐུན་འགྱུར་གནང་བསྡད་པ་རེད། ད་དུང་ཡིན་ནའི་ང་ཚོས་དེའི་ཐོག་ལ་ཤུགས་ཅིག་བརྒྱབ་བྱས་ནས་མ་འོངས་པ་ལ་ཡིན་ནའི་སློབ་ཕྲུག་གང་མང་མང་ཅིག་ཨ་ནི་ཕྱི་རྒྱལ་ཁག་ད་ལྟ་ཁོ་ཕེབས་ཡིན་ནའི་ཕེབས་པ་རང་རེད་མ་གཏོགས། ལྷག་པར་དུ་རྒྱ་གར་ནང་ལ་དེ་བྱས་ན་ཁོང་ཚོས་ཀྱི་ཟླ་བ་དྲུག་ནང་ཆོས་བྱེད། རིག་གཞུང་བྱེད། དེ་ཚོའི་ཐོག་ལྷག་པར་དུ་བོད་ཀྱི་སྐད་ཡིག་དེ་ཚོ་སྦྱངས་པ་དེ་ད་ངས་དེ་ག་བཤད་པ་ན་དེ་ཧམ་པ་ཚ་འགྲོ་བྱེད་ཀྱི་རེད་དེ། སློབ་གྲྭའི་ནང་ལ་ལོ་བཅུ་གྲངས་སྦྱངས་པ་དེ་ལས་དེ་སྔའི་སློབ་གྲྭ་དེ་ནང་ལ་སྦྱངས་པ་ཧ་ལམ་གཅིག་པ་རབ་ཅིག་དེ་འདྲའི་ནུས་པ་ཐོན་པ་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡ་ང་ཚོ་ངེས་པར་དུ་དེའི་ཐོག་ལ་ཡ་མུ་མཐུད་ནས་ཨ་ནི་ཆོས་རིག་ལས་ཁུངས་ནས་ཏན་ཏན་ཁོང་ཚོ་ལ་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་ངས་ག་རེ་ཞུ་ཟེར་ན། ད་ང་རང་ཚོ་དེ་རིང་གི་འདི་ཆོས་རིག་ལས་ཁུངས་སྐོར་ལ་འབྲེལ་བ་ཆགས་ཚུལ་ཟེར་ན་གཙོ་བོ་ཆོས་དོན་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་དེ། ནང་པའི་ཆོས་དང་དེ་དང་འབྲེལ་བའི་གནད་དོན། ད་ང་རང་ཚོ་བསྟན་སྲུང་གི་སྲུང་མ་རྣམ་པ་ཚོ་ཞུ་གི་ཡིན་ནའི་འདྲ་འདུག་དེ་ཚོའི་གནས་ཚུལ་དེ་གི་དེ་ང་ཚོ་ཏོག་ཙམ་ཞིག་མང་ཚོགས་དད་པ་བྱེད་མཁན་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་དཔེ་སེན་སི་ཊིབ་ཨི་ཤུ་རེད། ང་ཚོ་བོད་པ་ཙམ་མ་རེད། ཆོས་ཀྱི་སྐད་ཆ་བཤད་ཡོང་དུས་ཙང་ནས་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལ་ང་རང་ཚོ་གནས་ཡུལ་ལུང་པ་ནང་ཅིག་གཟིགས་དང་། ཆོས་ཀྱི་སྐད་ཆ་བཤད་དུས་ཞེ་པོ་ཅིག་ཚོར་བ་རྣོན་པོའི་གི་འབྲེལ་བ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཀྱི་སྤྱིར་བཏང་མི་ཚང་མ་ལ་གསུང་ཡག་གི་སྐུ་དབང་དང་ཡོད་རེད། སྤྱི་ཚོགས་ག་པར་ཡིན་པ་ནས་ཡིན་ན་ཡང་གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ཡ་འདྲ་བོ་ཞིག་དེ་འདྲའི་ཅིག་མང་ཚོགས་ནང་ལ་ཡ་བློ་ཕམ་བྱུང་ཡག་གི་གནས་གཞི་དེ་འདྲ་བྱུང་བས་ན་དེ་མ་དགོས་པ་རེད་བ། དེ་ཡིན་དུས་ཙང་དེ་ཚོའི་རིགས་དེ་ལ་ཏོག་ཙམ་ཞིག་ང་ཚོ་ཚང་མས་ཀྱིས་འདི་གནང་རོགས་གནང་། ཐུགས་སྣང་གནང་རོགས་གནང་ཟེར་བཞིན་ད་འབོད་སྐུལ་གྱི་ཚུལ་དུ་ཞུས་པ་ཡིན་ན་འགྲིག་གི་འདུག་ཟེར་ཞུ་ཡ་འདུག་བྱས་ན། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དྲི་བ་གཅིག་དང་འབོད་སྐུལ་ཅིག་ཞུ་ཡ་ཡོད། དང་པོ་དེ་ལ་ཡ་ཆོས་རིག་ལས་ཁུངས་ཀྱི་ཨ་ནི་ད་ཅིག་གི་ལས་བྱེད་ཀྱི་གྲངས་འབོར་མང་ཉུང་ལ་མ་ལྟོས་པའི་ཐོག་ནས་ཨ་ནི་ཅིག་ཕྱག་ལས་གང་ཡོང་ཡོང་ཨ་ནི་འབད་བརྩོན་གནང་བསྡད་འདུག་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་འདས་པའི་གི་ལོ་ཁ་ཤས་ཀྱི་ནང་ལ་ཡ་རྒྱ་ནག་གི་གཞུང་འབྲེལ་གྱི་དྲ་རྒྱ་དེ་ཚོ་ནང་མར་ལྟ་ཡོང་དུས་ཙ་ནས་ཨ་ནི་ཅིག་དཔེ་བཞག་ན་ང་རང་ཚོའི་བོད་གངས་ཅན་པའི་གི་ ཨ་ནི་ཆབ་སྲིད་དང་དཔལ་འབྱོར། ད་ག་ནང་བཞིན་གྱི་རིག་གནས་དང་ལག་རྩལ་གྱི་དཔལ་ཡོན་མཚོན་ཐུབ་པའི་གི་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ཕོ་བྲང་པོ་ཏཱ་ལ། ད་ག་ནང་བཞིན་གྱི་དགོན་པ་རྙིང་པ་དེ་འདྲ་མང་པོ་ཅིག་གི་ནང་ལ་ཡ་ཨ་ནི་ཅིག་རིན་ཐང་བྲལ་བའི་གི་རིག་དངོས་ག་རེ་ག་རེ་འདུག་དེ་ལ་གྲངས་བཤེར་བྱེད་ཀྱི་ཡོད་ཟེར་ཡ་དང་། ཨ་ནི་དེ་ཚོ་གི་རིག་དངོས་དེ་ཚོ་ལ་ཡ་ལོ་རྒྱུས་ཀྱི་རིན་ཐང་ག་ཚོད་འདུག་དེ་གཏན་འབེབས་བྱེད་ཀྱི་ཡོད་ཟེར་ནས། དང་པོ་ལས་ཀ་དེ་འགོ་བཙུགས་པའི་སྐབས་ལ་གནས་ཚུལ་ཅིག་སྤེལ་སོང་ལ། གཞུག་གུ་ལ་ཨ་ནི་ཕོ་བྲང་པོ་ཏཱ་ལའི་ནང་གི་རིག་དངོས་དེ་ཚོ་གྲངས་བཤེར་བྱས་ནས་གྲངས་ཚད་འདི་འདྲ་ཅིག་འདུག་དེའི་གི་ནང་ལ་ཡོད་བསྡད་པའི་གི་རིག་དངོས་རྩ་ཆེན་པོ་འདི་འདྲ་འདི་འདྲ་འདུག་དེའི་གི་རིན་ཐང་དེ་འདི་འདྲ་ཅིག་ཡིན་ད་ཟེར་ནས་ཅིག་གཏན་འབེབས་བྱེད་ཡ་སོང་འགྲོ། དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་སོང་། དེ་ཚོ་འདྲ་བོ་ཅིག་ཡིན་ན་ཅིག་ཆ་འཇོག་འདྲ་བོ་ཅིག་ཡོད་པ་ཅིག་རྩ་བ་ཉིད་ནས་མཐོང་གི་མེད། དེ་བྱེད་དུས་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་དཔེ་བཞག་ན་ཕོ་བྲང་པོ་ཏཱ་ལའི་ནང་ལ་ཡ་ལྡེབས་རིས་དང་ཨ་ནི་ཞལ་ཐང་། སྐུ་འདྲ། ད་ཕྱི་ནང་གི་རྟེན་དང་བརྟེན་པ་རྩ་ཆེན་པོ་ག་རེ་ག་རེ་བཞུགས་སུ་གསོལ་ཡོད་རེད། དེ་ཚོ་ལ་ཡ་ཅིག་འདས་པའི་དུས་ལ་ཡ་ཞིབ་འཇུག་གནང་བཞག་པ་དང་རྒྱུས་ལོན་གནང་བཞག་པའི་གི་དེ་འདྲ་ཡིག་ཚགས་དེ་འདྲ་ཡོད་ན་མེད་ན། གལ་སྲིད་དེ་འདྲ་མེད་པ་ཡིན་ན་ཨ་ནི་དེ་ཚོ་59་ལོའི་སྔོན་ལ་ཡ་ག་རེ་བཞུགས་སུ་གསོལ་ཡོད་རེད། ད་ལྟའི་ཆ་ལ་ཡ་ག་རེ་ལྷག་བསྡད་ཡོད་རེད། དེ་ཚོ་ལ་ཡ་ཅིག་རྒྱུས་ལོན་རེ་གནང་ཐུབ་པ་ཡིན་ན། ཡིག་ཚགས་ཀྱི་བཟོ་མ་ཉར་ཐུབ་པ་ཡིན་ན་ཧ་ཅང་གི་གནད་འགག་རེད་བསམ་གྱི་འདུག་ལ། དེ་དང་མཉམ་དུ་ཨ་ནི་ཅིག་ང་ཚོས་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་བཅས་རྩ་མེད་བཏང་ཡག་གི་སྲིད་ཇུས་འདྲ་དང་མི་འདྲ་བ་མང་པོ་ཅིག་སྤེལ་ཡོང་གི་ཡོད་དུས་ཙང་ནས། ཨ་ནི་འདིའི་གི་ཁྲོད་ནས་ང་ཚོ་ཅིག་གནས་ཚུལ་གསར་བ་གསར་བ་ག་རེ་ག་རེ་ཐོན་ཡོང་གི་འདུག་དེ་ཡང་ཅིག་ང་ཚོ་ཅིག་ཁ་སྣོན་དང་ཡིག་ཚགས་སུ་མར་ཉར་ཚགས་བྱེད་ཡག་གི་ཕྱག་ལས་དེ་འདྲ་གནང་གི་ཡོད་ན་མེད་ན། གལ་སྲིད་དེ་འདྲ་གནང་གི་ཡོད་པ་ཡིན་ན། ཨ་ནི་ད་ཅིག་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་གནས་ཚུལ་གསར་ཤོས་དང་ཚ་ཤོས་འདྲ་བོ་ཅིག་སྟེ། ཨ་ནི་ཅིག་སྡེ་དགེ་དབོན་སྟོད་ཕྱོགས་ཀྱི་ཨ་ནི་ཅིག་དགོན་སྡེ་མང་པོ་ཅིག་དང་གྲོང་ཚོ་མང་པོ་ཅིག་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་ལག་བསྟར་བྱེད་ཡག་གི་བཙན་བཀའ་དེ་སླེབས་བསྡད་ཡོད་རེད་ལ། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དེ་བྱེད་དུས་དཔེ་བཞག་ན། ཡེ་ན་བཀྲ་ཤིས་ལྷ་རྩེ་དགོན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཁོ་རང་གི་དགོན་པ་དེའི་གི་བྱུང་རབས་ལོ་རྒྱུས་དང་དེ་ཡང་བཞེད་པ་མ་མཐུན་པ་ག་རེ་ག་རེ་ཡོད་དང་མེད། དེ་འདྲའི་གི་ད་ལོ་རྒྱུས་ཧ་ཅང་གི་ཞིབ་ཚགས་པོ་བཀོད་པའི་གི་ལོ་རྒྱུས་ཀྱི་དེབ་དེ་འདྲ་མཇལ་ཡག་འདུག་ཨ་ནི་དེ་ཚོ་ལ་ཅིག་གཟིགས་པ་ཡིན་ན། མ་འོངས་པ་ལ་ཡ་རྒྱ་ནག་གཞུང་གིས་རྩ་གཏོར་བཏང་ཡག་གི་སྲིད་ཇུས་དེ་ལག་བསྟར་ཅིག་བྱས་པ་ཡིན་ན། ང་ཚོའི་ངོས་ནས་ཡང་ཅིག་དགོན་པ་དེ་ཚོའི་ནང་ལ་ཡ་ལྡེབས་རིས་དང་ད་ནང་བཞིན་གྱི་ཞལ་ཐང་ལ་སོགས་པའི་གི་ད་ཅིག་གནས་སྤོ་ཐུབ་པ་དང་མ་ཐུབ་པའི་གི་ཨ་ནི་རིག་དངོས་རྩ་ཆེན་མང་པོ་ཅིག་ཡོད་པ་དེ་ཚོ་ཨ་ནི་ཅིག་ང་ཚོ་གི་རྒྱུས་ལོན་ཅིག་དང་ཨ་ནི་ཅིག་ཆ་ཚང་ཅིག་མ་རག་པ་ཡིན་ན་ཡང་གང་ལྟར་དེའི་གི་ཉུང་མཐའ་ལ་དེ་འདྲའི་གི་རིག་དངོས་རྩ་ཆེན་པོ་འདི་འདྲའི་བཞུགས་སུ་གསོལ་ཡོད་པ་དང་། འདི་ཚོ་ཨ་ནི་ཅིག་མ་འོངས་པ་ལ་ཡང་ང་ཚོ་ཅིག་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་གི་ཡོད་པའི་གི་ལོ་རྒྱུས་ཀྱི་བདེན་དཔང་དང་། ཨ་ནི་ད་ལྟའི་གི་ཛ་དྲག་གི་གནས་སྟངས་ཅིག་ར་སྤྲོད་ཡག་གི་རྒྱུ་ཆ་ཡོད་ན་མེད་ན་ཅིག་ཡིན་དུས། དེ་ཚོ་ལ་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་དང་འབྲེལ་ནས་ད་ཡར་མར་ཅིག་སྐོར་སྐྱོད་དེ་འདྲ་འགྲོ་བའི་སྐབས་སུ། དགོན་པ་ཆུང་ཆུང་དེ་འདྲ་ནང་འགྲོ་བའི་སྐབས་སུ་ང་ཚོ་ཅིག་དཔེ་ཁྲིད་ཀྱི་དགེ་རྒན་མ་རག་པའི་དཀའ་ངལ་འདུག་ཅིག་རག་པ་ཡིན་ནའི་ཅིག་རྒྱུན་རིང་པོ་བཞུགས་མ་ཐུབ་པའི་དཀའ་ངལ་ཅིག་ཡོང་གི་འདུག་ད་དེ་ཅིག་ད་ཆོས་རིག་ལས་ཁུངས་ལ་ཡ་ཞུས་པ་ཡིན་དེ་འདྲ་གསུང་གི་འདུག་ཨ་ནི་ད་དེ་སྤྱི་བཏང་གི་ཆོས་རིག་ལས་ཁུངས་ངོས་ནས་ཅིག་རྦད་དེ་དགེ་རྒན་ཅིག་བཏང་། དེ་ཡང་རྒྱུན་རིང་པོ་བཞུགས་ཐུབ་ཡ་ཅིག་གནང་ཐུབ་ཡ་ཅིག་ཁག་པོ་རེད། དེ་ཡིན་ན་ཡང་དེའི་གི་ཐོག་ལ་ཡིན་ནའི་ཅིག་ཕྱག་རོགས་རེ་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོང་ས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་བཀའ་འཁྲོལ་སྔོན་རྩིས་ཀྱི་རྩིས་འགོ་ཨང་1-4་གི་ཨང་རིམ་16་པ་དེ། ནང་པའི་སྡེ་པ་གཞན་དང་འབྲེལ་ལམ་གསར་འཛུགས་ཟེར་ཏེ། ཧིན་སྒོར་5000་ཅིག་གི་བཀའ་འཁྲོལ་ཞུས་གནང་གི་འདུག་ད་དེ་ནང་པའི་སྡེ་པ་གཞན་ཟེར་དུས་ཕལ་ཆེར་ནང་པའི་གི་ཡུལ་ལུང་གཞན་ མང་པོ་ཞིག་ཡོད་དུས་དེའི་ཕལ་ཆེར་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ད་འབྲེལ་ལམ་གསར་འཛུགས་གནང་བ་དང་བསྟུན་ནས་མ་འོངས་པ་ལ་ཡང་འཆར་གཞི་ག་རེ་ཡོད་པ་ཡིན་ན། ཨ་ནི་སྤྱིར་བཏང་གི་རྩིས་ལོ་འདིའི་ནང་ལ་སྔོན་རྩིས་བཀའ་འཁྲོལ་གྱི་ཞུ་གི་མི་འདུག་སྟེ། ཡིན་ན་ཡང་མ་འོངས་པ་ལ་ཅིག་གསུང་བདེ་བོ་ཡོད་ན་ཨ་ནི་ཅིག་ལས་གཞི་ལས་འཆར་ག་རེ་ཡོད་ན་དེ་ཅིག་ཤེས་འདོད་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་རེ་སྐབས་རེ་གསལ་པོ་མ་གོ་བ་དེ་འདྲ་ཡོང་གི་འདུག་གསལ་པོ་མ་གོ་བའི་སྐབས་ལ་ཞུ་གི་ཡོད། ཨ་ནི་གོ་ཡ་ནོར་བ་དེ་འདྲ་སུ་ཡིན་ནའི་ཡོང་སྲིད་པ་རེད་བ། ཉི་མ་12 20་ཚོགས་འདུ་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ཕྲན་བུ་ཕྲན་བུ་ནོར་མ་སྲིད་པ་དེ་འདྲ་སུ་གཅིག་ལ་ཡོང་གི་ཡོད་མ་རེད། དེ་ཡིན་དུས་མ་གོ་བ་དེ་ཡང་བསྐྱར་ཞུས་པ་ཡིན་ཞེས་ནས་ཞུས་པ་ཡིན། ད་ངས་ད་གིན་སྐུ་རྟེན་ཟེར་ཡ་ཚོ་དགོན་པའི་ནང་ལ་ཡ་སྐུ་རྟེན་རྙིང་པ་ཚོ་བསམ་བློ་འཁོར་བསྡད་པ་རེད། ད་ལྟ་དེའི་གསུང་ཡ་ཚོ་ལྷ་ཆོས་སྐྱོང་སྲུང་མའི་སྐུ་རྟེན་སྐོར་ལ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་སྐུ་རྟེན་ནི་སྐུ་རྟེན་རང་རེད། ལྷ་ཕེབས་ས་གི་སྐུ་རྟེན་དེ་རེད་མ་གཏོགས་ཅིག་གི་སྐུ་རྟེན་རང་རྩ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དེ་གང་ཟག་སོ་སོ་སོ་གི་མཁྱེན་ཡོན་ལ་རག་ལས་ཀྱི་རེད་བསམ་གྱི་འདུག་སྐུ་རྟེན་རྩ་ཆེན་པོ་ཆགས་ཟེར་ཡ་དེ་ག་འདྲ། ད་ལྷ་ང་ཚོ་ཆོས་སྐྱོང་ངོ་བོ་ཐོག་ནས་ལྟ་གི་ཡོད་དུས་ཙམ་པ། ལྷ་ཚོགས་འདུ་ཚོགས་སུ་ལབ་པ་ཡིན་ན་མི་ཚང་མ་སྐུ་གསོལ་ཕེབས་དགོས་ཀྱི་ཡོད་རེད། འདི་ནི་ད་ལྟ་བར་དུ་ལུགས་སྲོལ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་གོ་སྒྲིག་ཞུ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། སྐུ་རྟེན་ཚོགས་འདུ་ཚོགས་པ་ཡིན་ན་དེ་ཐུགས་ཕན་ག་ཚོད་གསོ་གི་ཡོད་མེད་དེ་ངས་མི་ཤེས། སྐུ་རྟེན་ནི་སྐུ་རྟེན་རང་རེད་བ་ཁོ། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བཀའ་བརྒྱུད་ཀྱི་བཙུན་མའི་འཇང་དགུན་ཆོས་འདིའི་སྐོར་རེད། སྤྱིར་བཏང་གི་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་འདི་གསུངས་སོང་། ད་ལྟ་འདི་ང་ཚོ་ལྟ་གི་ཡིན། ད་ལྟ་བཀའ་བརྒྱུད་ཀྱི་བཙུན་མའི་འཇང་དགུན་ཆོས་འདི་ལ་ད་ལྟ་ང་ཚོ་མཐུན་རྐྱེན་སྦྱར་གྱི་ཡོད་རེད་ཡོད་མ་རེད། ཨ་ནི་ད་ལྟ་འཇང་དགུན་ཆོས་གོ་སྒྲིག་ཞུ་དེ་ཞུ་བཞིན་པ་འདི་ནང་ལོགས་ལ་ཡ་བཙུན་མའི་དགོན་པ་ཚང་མ་ལོ་མཉམ་ཞུགས་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད། མཉམ་ཞུགས་གནང་ཐུབ་ཀྱི་མེད་ན་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཟུར་དུ་ཚོགས་ཀྱི་ཡོད་པ་ཡིན་ན་ཨ་ནི་ཟུར་དུ་ཚོགས་ཀྱི་ཡོད་པའི་གི་ཉེན་ལ་བརྟེན་ནས་ཡང་ང་ཚོ་མཐུན་རྐྱེན་སྦྱོར་སྤྲོད་ག་འདྲ་བྱེད་དགོས་ཀྱི་འདུག་དེ་རྟོག་ཞིབ་བྱས་བྱས་ཞུ་ཆོག་པ་ཅིག་ད་ལྟ་ཆ་ཚང་ཞིག་གནས་སྟངས་ཤེས་ཀྱི་མི་འདུག་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དེའི་སྐོར་ལ་གསུང་ཆོག་གི་རེད་གསུངས། དེ་སྔོན་རྩིས་དེ་ནས་བཀའ་འཁྲོལ་སྤྲད་ཀྱི་ཡོད་རེད། ཡིན་ནའི་ད་གསུང་ཡག་གི་མཚམས་ཅིག་ང་ཚོ་དགོས་ཀྱི་རེད་བ། བཀའ་ལུང་དེ་ཚོ་སྒང་ལ་ཟེར་གྱི་ཡོད་རེད། བཀའ་ལུང་དེ་ཚོ་སྒང་ལ་ཡ་ཨ་ནི་ཅིག་འགྲེལ་བཤད་འདྲ་མི་འདྲ་དེ་འདྲ་བརྒྱབ་དེ་འདྲ་བྱས་ཡོང་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། རྣམ་པ་ཚོ་ང་ཚོ་ལས་མང་ང་མཁྱེན་གྱི་རེད་པ། ད་ལྷ་ཆོས་སྐྱོང་སྲུང་མ་དང་དེ་ཚོ་བསྟེན་སྟངས་ག་འདྲ་བསྟེན་གྱི་ཡོད་མེད། ཆོས་བརྒྱུད་སོ་སོ་སོ་ལ་སྲུང་མ་རེ་རེ་རེ་ཡོད་རེད། ཨ་ནི་ང་ཚོ་གཞུང་བསྟེན་དགྲ་ལྷ་འདི་དེ་ངོས་འཛིན་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ང་རང་ཚང་མ་ལོ་གཅིག་མཚུངས་བྱས་འགྲོ་བཞག་པ་ཡིན་ན་སོ་སོ་ཁས་ལེན་མི་ལེན་མཁན་དེ་སོ་སོ་ལྟ་ཡ་རེད་མ་གཏོགས་ཅིག་གི་ཨ་ནི་འདིའི་ནང་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན་དོན་དག་དེ་ངས་འདི་ཞུ་གི་ཡོད་རེད། ང་ཚོ་དོན་དག་བབས་ས་གང་ཡང་མེད་པ་ཅིག་ལ། ཨ་ནི་སྤྱི་ཚོགས་ལ་ཕན་གནོད་ག་ཚོད་འགྲིག་གི་ཡོད་མེད་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་གྲོས་ཚོགས་འདི་ནང་ལ་གསུང་བའི་སྐབས་ལ། ཨ་ནི་ད་ལྟ་བོད་ཀྱི་ཟློས་གར་དང་འབྲེལ་ནས་ལྷག་དཀར་གྱི་སྐོར་དེར་གསུངས་པ་རེད། དེ་ཁ་སང་ཞུས་ཟིན་པ་ཡིན། ཨ་ནི་ཟློས་གར་གྱི་རིག་གཞུང་ནང་ལ་ཡང་ཆོལ་ཁ་གསུམ་ཆ་ཚང་ཚང་བ་བྱེད་དགོས་རེད་གསུངས་རེད། ད་ཟློས་གར་གྱི་ད་ལྟ་བར་དུ་ཟློས་གར་བཙུགས་ནས་ལོ་64 65་ཅིག་འགྲོ་གི་ཡོད་རེད། འདིའི་དུས་ཡུན་འདི་རིང་ལ་བཙན་བྱོལ་ནང་ལོགས་ལ་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་གི་ཅིག་འཁྲབ་གཞུང་ཡིན་ནའི་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་སྒྱུ་རྩལ་གྱི་རིགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཟློས་གར་གྱི་ངོས་ནས་སློབ་སྦྱོང་ལེན་ཡག་གི་ཐབས་ཤེས་བྱས་ཡོད་རེད། ཟློས་གར་ནང་ལོགས་ལ་ཡ་བཙུགས་ཡག་གི་ཐབས་ཤེས་བྱས་ཡོད་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་ཆོལ་ཁ་གཅིག་གཅིག་པུའི་སྐད་ཆ་གཅིག་འཁྲབ་གཞས་དང་ད། ག་རེ་ཟེར་རྐང་བྲོ་གླུ་གཞས་ག་རེ་ཡིན་པ་ཡིན་ནའི་ཆོལ་ཁ་གཅིག་གཅིག་པུ་བྱས་བསྡད་པ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་ད་འདོད་ཀྱི་སོ་སོ་སོའི་གི་ཆོལ་ཁའི་ཁུངས་དེ་བ་ལ་ཡ་ཞེ་ན་དེ་འདྲ་ཡོད་པ་དང་ཟློས་གར་གྱི་ཧ་མ་གོ་བ་དེ་འདྲ་ཡོད་པ་ཡིན་ན་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཟློས་གར་གྱི་ངོས་ནས་ལས་གཞི་བཟོས་ལས་འཆར་བཟོས་བྱས་ས་གནས་ག་བ་ག་ས་ལ་ཕྱིན་ད་འདོད་རྙིང་པ་དེ་འདྲ་ག་རེ་ལྷག་འདུག་ཚང་མ་སྦྱང་ཡག་གི་ཐབས་ཤེས་བྱས་བྱས། ད་ལྟ་ཨོ་རི་ས་ནས་ཚུར་ང་ཚོ་སྦྱང་གི་ཡོད་རེད། དེ་རྙིང་པ་ག་རེ་ཡོད་པ་ཡིན་ནའི་གླིང་བྲོ་དང་དེ་ཚོ་ང་ཚོ་སྦྱང་གི་ཡོད་རེད། དེ་ག་རེ་ཡིན་པ་ཡིན་ནའི་སྦྱང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་བཙན་བྱོལ་ནང་ལ་མེད་པ་ཅིག་ཡང་རྒྱུན་འཁྱོངས་དགོས་རེད་ཟེར་ཡ་དང་སླར་གསོ་བྱེད་མི་ཐུབ་ཡ་ཅིག་རྒྱུན་འཁྱོངས་དགོས་རེད་ཟེར་ཡ་ནི་ཁག་པོ་རེད་བ། དེ་ཡང་གལ་སྲིད་ཚུད་མེད་པ་ཡིན་ན་འདི་འདྲ་འདི་འདྲ་ཅིག་ཚུད་མི་འདུག་གསུང་བ་ཡིན་ན་དེ་ཡག་པོ་འདུག་མ་གཏོགས་ད་ལྟ་གསུང་བབ་དེ་ལ་བལྟས་ཡོང་དུས་ཟློས་གར་གྱི་ཕལ་ཆེར་ལུང་ཚན་གཅིག་གཅིག་པོ་གི་གཞས་འཁྲབ་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གསུང་ཞུ་གི་འདུག་དེ་དེ་འདྲ་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི། ད་ད་ལྟ་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་འདི་དང་འབྲེལ་བའི་ཐོག་ནས་ད་དགོན་པ་ཚོ་རང་རང་སོ་ཡིན་པ་དེ་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་དེ་ཡང་སེ་ཡང་སེ་གསུང་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་བསྟོད་བསྔགས་ཡང་ཞུ་བསྡད་ཀྱི་ཡོད། དགོན་པ་ཚོས་དངོས་གནས་དྲང་གནས་ཀྱི་འགན་བཞེས་ཡ་ཚོ་ཧང་སང་བ་རེད། དེ་མ་གཏོགས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་དགོས་བྱུང་ན་གླ་ཁེལ་ཡ་ཁོ་རང་མ་རེད་ཞེས་ནས་འདི་ཞུས་པ་ཡིན། ཡིན་ནའི་ད་ལྟ་འདི་དང་འབྲེལ་བྱས་ཨ་ནི་གཅིག་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཚོགས་པའི་སྐབས་ལ་ཨ་ནི་ཚོགས་ཁང་དང་ཞལ་ལག་དང་ཅིག་འགྲོ་སོང་མང་པོ་ཅིག་ཡོད་བསྡད་པ་དང་། དེ་འདྲའི་སྐོར་གཅིག་གསུངས་སོང་། དེ་དང་མཉམ་དུ་ཡང་ཅིག་ཕ་གིའི་ཚོགས་འདུ་ཚོགས་ས་གི་ཚོགས་ཁང་དང་། དེ་ཚོ་གའི་དགོན་པ་རང་གིས་བཏང་དགོས་ཀྱི་ཡོད་པ་ནི་ད་དགོན་པ་ག་བ་ལ་གོ་སྒྲིག་ཞུ་གི་ཡོད་པ་ཡིན་ན་དགོན་པས་ག་རེ་མཐུན་འགྱུར་སྦྱར་ཐུབ་ཀྱི་ཡོད་པ་དང་མཉམ་དུ་བསྒྲིགས་ནས་ཨ་ནི་འགྲོ་སོང་གཏོང་དགོས་ངེས་དེ་ག་དེ་ཆོས་རིག་ལས་ཁུངས་ཀྱིས་བཏང་གི་ཡོད་རེད། དཔེར་ན་2024་25་གི་ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་གི་དགོས་དངུལ་དེ་ལ་འབུམ་19་བཞག་ཡོད་རེད། འབུམ་19་འདིའི་ནང་ལོགས་ནས་ཆོས་བརྒྱུད་ཁག་ནས་གསུང་བཤད་གནང་མཁན་གྱི་མཁས་དབང་མི་གྲངས་18་ཀྱི་ལམ་གྲོན་མི་རེ་རེ་སྟོང་ཕྲག་15་བརྩིས་ནས་འབུམ་གཉིས་དང་ཁྲི་བདུན་ཡོད་རེད། གོ་སྒྲིག་ལས་དོན་ཆེད་ཆོས་རིག་ལས་ཁུངས་ཀྱི་ལས་བྱེད་གཉིས་ཀྱི་ལམ་གྲོན་སྒོར་མོ་ཁྲི་གཅིག་གཅིག་བརྩིས་བྱས་སྒོར་མོ་ཁྲི་གཉིས་བྱས། རིས་སུ་མ་ཆད་པའི་ཆོས་ཞུགས་པ་མི་གྲངས་100་གི་ལམ་གྲོན་མི་རེ་རེ་ལ་སྒོར་ཁྲི་རེ་རེ་བརྩིས་ནས་སྒོར་འབུམ་10། གསུང་བཤད་གནང་མཁན་མི་གྲངས་18་ལ་ཐུགས་རྗེ་ལེགས་འབུལ་གྱི་ཧིན་སྒོར་5000་རེ་རེ་ཕུལ་ཡ་བྱས་ནས་ཁྲི་དགུ། ཚོགས་ཡུལ་ལས་སྣེ་ལས་བྱེད་རྣམ་པ་ལ་ཐུགས་རྗེ་ལེགས་འབུལ་གྱི་ཆེད་དུ་སྤོབས་དངུལ་ཁྲི་ལྔ། ཉིན་གྲངས་ལྔའི་རིང་མི་གྲངས་100་ཙམ་གྱི་ལྟོ་དོད་ཉིན་རེ་ཧིན་སྒོར་350་རེ་བརྩིས་ནས་འབུམ་གཅིག་དང་སྟོང་ཕྲག་75། ཉིན་མཐའ་མ་ལ་ཡང་སྨོན་ལམ་ཚུགས་སྐབས་དགེ་འདུན་པ་གྲངས་300་ཙམ་ལ་བསྙེན་བཀུར་ཧིན་སྒོར་100་རེ་བརྩིས་པའི་གི་སྒོར་ཁྲི་གསུམ། འཕྲེད་དར་ཡིག་ཆ་སོགས་པར་སྐྲུན་དང་འཛིན་ཆས་དཔེ་ཁུག་མངགས་ཉོ་དེ་མིན་ཛ་དྲག་དགོས་མཁོ་ཆེད་འབུམ་གཅིག་ཨ་ནི་རིས་མེད་བགྲོ་གླེང་དེ་ཉིད་ཐད་གཏོང་གི་ཆེད་དུ་ཨ་ནི་འབུམ་གཉིས་བྱས་ནས་འབུམ་19་འདུག་བྱས་ནས་ཕུལ་བསྡད་ཡོད་རེད། འདི་ནང་ལ་ཞལ་ལག་ཚོ་ཡོད་རེད། ད་ཡིན་ནའི་འདི་བགྲོ་གླེང་ཚོགས་པའི་སྐབས་ལ་དགོན་པ་སོ་སོ་སོའི་ངོས་ནས་མཉམ་ཞུགས་པ་ཚང་མ་ལ་གསོལ་ཚིགས་བཏང་གི་ཡིན་གསུང་ཡ་དེ་འདྲའི་ཡོང་གི་ཡོད་སྲིད་ཀྱི་རེད། དེ་འདྲའི་བཏང་གི་ཡོད་ན་མ་གཏོགས་ཅིག་གིས་ལས་གཞི་ནང་ལོགས་ལ་ཆ་ཚང་ཅིག་ཚུད་བསྡད་ཡོད། ཨ་ནི་གོ་སྒྲིག་ཞུ་མཁན་སུ་ཡིན་པ་ཡིན་ནའི་དེ་མཉམ་དུ་གོ་བསྡུར་བྱས་བྱས་འདི་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཆོས་རིག་ལས་ཁུངས་ཀྱིས་ཡང་དེ་ནང་ལ་མ་ཚུད་པ་དེ་འདྲའི་གང་ཡང་མེད་ཟེར་ནས་དེ་ཞུ་གི་ཡོད། ད་དེ་ཡང་མཚམས་མཚམས་གསུང་བབ་དེ་ལ་བལྟས་ཡོང་དུས་ཙམ་པ་ལ་དེ་ཡང་གོ་བ་ལོག་པ་འགྲོ་ཡ་གི་ཉེན་ཁ་དེ་ཡོང་བསྡད་ཀྱི་འདུག་ད་བགྲོ་གླེང་གི་དཔྱད་རྩོམ་གྱི་དེབ་ཚོ་སྤུས་དག་མི་འདུག་གསུང་ཡ་ཚོ་ད་སྤུས་དག་པོ་མེད་པ་ཡིན་ན་སྤུས་དག་པོ་མེད་པའི་གི་རྒྱུ་མཚན་དཔེར་ན། རྩོམ་གྱི་རྒྱུ་ཆ་ནང་དོན་ཡིན་པ་ཡིན་ན་དེ་རྩོམ་པ་པོ་སོ་སོ་སོས་གང་བྲིས་བཞག་པ་དེ་མར་བཀོད་ཡ་ཅིག་རེད་མ་གཏོགས་ཅིག་གིས་ང་ཚོས་འདི་སྒང་ལ་ལྷན་པ་རྒྱབ་ཡ་དང་དེ་ཡོང་གི་མ་རེད་པ། ད་དེབ་གཟུགས་ཀྱི་ངོ་བོ་ཐོག་ནས་རེད། ཨ་ནི་སྒྲིག་སྟངས་ཀྱི་ཅིག་གི་ཐོག་ནས་མ་འགྲིག་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཆོས་རིག་ལས་ཁུངས་ཀྱིས་བཅོས་ཐུབ་ཡ་ཅིག་རེད། དེ་མ་གཏོགས་ཅིག་གིས་བགྲོ་གླེང་མཁས་པ་དཔྱད་རྩོམ་གནང་མཁན་གྱི་སོ་སོ་སོས་ཀྱིས་ག་རེ་རྩོམ་གནང་ཡོད་པ་ཡིན་ན་དེ་གས་དེ་ང་ཚོ་ཕྱོགས་སྒྲིག་བྱས་བྱས་ཡང་དེ་ཞུ་ཡ་རེད་མ་གཏོགས་ཅིག་གིས་རྩོམ་སྒང་ལ་ཡ་ཨ་ནི་ཅིག་བཅད་གཏུབ་བྱེད་ཡ་གི་དབང་ཚད་དེ་ཆོས་རིག་ལས་ཁུངས་ལ་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་སྐུ་སྤྱི་འཐུས་གཅིག་གིས་དང་པོ་གསུངས་པའི་སྐབས་ལ་ང་ལན་མི་དགོས་གསུངས་སོང་། དེ་ཡིན་དུས་ཙམ་པ་ངས་དྲི་བ་འདི་ཐོ་བརྒྱབ་པས་བརྗེད་ཤག་ཡིན་ནའི་གྲྭ་བཙུན་སློབ་ཡོན་དང་འབྲེལ་བའི་ཐོག་ནས་རེད། ད་གྲྭ་བཙུན་སློབ་ཡོན་ད་ལྟ་གང་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མ་འགྲོ་བསྡད་རེད། རྩིས་འགོ་ཐོག་ནས་དབྱེ་བ་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་དགེ་འདུན་པ་རེ་རེ་རེ་ལ་375་ཧི་མ་ལ་ཡ་ནས་ཡིན་པ་ཡིན་ནའི་རེད། བོད་པ་ཡིན་ནའི་རེད། སོག་པོ་ཡིན་ནའི་ཚང་མ་གཅིག་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་རྒྱུན་འཛིན་གྱི་ཆེད་དུ་བླ་མ་ཆེ་ཁག་གིས་ད་རིས་སུ་མ་ཆད་པའི་བླ་མ་ཆེ་ཁག་གིས་ཚོགས་འདུ་དེ་འདྲ་ཚོགས་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་གསུང་གི་འདུག་དེ་ཚོའི་ཐོག་ལ་ང་ཚོ་བསམ་ཞིབ་བྱེད་ཀྱི་ཡིན། ད་འདི་བླ་མ་ཆེ་ཁག་གདན་འདྲེན་ཞུ་ཡ་དང་དུས་ཚོད་སྒྲིག་ཡ་དང་ཚང་མ་ལོག་ལ་མང་པོ་ཅིག་དུས་ཚོད་དགོས་ཀྱི་ཡོད་རེད། ཚང་མ་ལོག་ཐུགས་བྲེལ་ཚ་པོ་རེད། དངོས་གནས་ལོ་གཅིག་གཉིས་ཀྱི་ལས་རིམ་བཟོས་ཟིན་པ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་བོད་ནང་ལ་དཀའ་ངལ་ཡོད་པ་དེ་གས་དེ་གཅིག་གསུངས་སོང་། དེ་ང་ཚོས་སེམས་ལ་བཞག་ཡོད་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགེ་བཤེས་མ་ཟེར་ཡ་དེ་ལ་མཁན་མོ་ཟེར་ནས་ཡར་བཅུག་ན་ཟེར་ནས་དེ་ང་ཚོ་བཅུག་པ་ཡིན་ན་ཁྱད་པར་མི་འདུག་ཟེར་ཞུ་ཡ་ཡིན། དེ་སྤྱི་བཏང་གི་ད་ལྟ་དགེ་བཤེས་མའི་གི་ལག་ཁྱེར་སྤྲད་ཡ་དེ་སྒང་ལ་ཕྱག་འཁྱེར་ཕུལ་ཡ་དང་དགེ་བཤེས་མའི་གི་རྒྱུགས་སྤྲོད་དང་འབྲེལ་བའི་གི་འགྲོ་གྲོན་ཚོ་རེད། ཡིན་ནའི་ཆོས་བརྒྱུད་གཞན་པའི་གི་ངོས་ནས་ཨ་ནི་ཡང་ཅིག་མཁན་མོ་ཐོན་པ་དེ་འདྲའི་གི་མཛད་སྒོ་ལ་ཡ་ཆོས་རིག་ལས་ཁུངས་ཡོང་རོགས་བྱེད་ཟེར་ནས་གསུངས་པ་ཡིན་ན་ཨ་ནི་ལེགས་སྐྱེས་སྒོར་2225་ཅིག་ཕུལ་གི་འདུག་ཨ་ནི་སྔ་ལོ་བོན་གཞིས་ད་ལྟ་བཙུན་དགོན་རཏྣ་གླིང་གི་དགེ་བཤེས་མའི་གི་མཛད་སྒོ་ལ་ ཤོག་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས་ཕར་བཅར་ཡ་བྱུང་སོང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ངས་འདི་ཤེས་མདོག་རང་གི་ཆེད་དུ་ཡིན་གསུངས་སོང་། ངས་འདི་ཁ་སང་ད་གོང་དུ་ཞུས་ཚར་བའི་སྟོན་པའི་འཁྲུངས་སྐར་སྐོར་དེ་ང་ཚོ་གོ་བསྡུར་གྱི་བརྒྱུད་རིམ་འདི་གའི་བྱས་བྱས། ཨ་ནི་མ་འོངས་པ་གོམ་པ་ག་འདྲ་ཞིག་རྒྱག་དགོས་འདུག་ལྟ་ཡ་ཡིན་ཞེས་ཞུས་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཆོས་རིག་འདི་ད་ཆོས་བོད་པའི་ནང་ཆོས་འདི་ནུས་པ་སྟོབས་ཆེ་ཤོས་ཡིན་པ་དང་དེའི་སྐོར་དེ་གསུངས་སོང་། དེ་ཚོ་ཚང་མ་ལོ་ང་ཚང་མ་ལོ་དགོངས་པ་བཞེས་སྟངས་གཅིག་གྱུར་རེད། ཨ་ནི་ད་ལྟ་ཧུན་སུར་ལ་ཡ་རྒྱུད་སྨད་གྲྭ་ཚང་ལ་རིས་མེད་ཀྱི་ད་ལྟ་རིག་གནས་སློབ་གྲྭ་ཚོགས་ཡ་དེ་ཡག་པོ་ཞེ་དྲག་འདུག་གསུངས་པ་རེད། དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་པ་ཅིག་ངོས་འཛིན་ཞུ་གི་འདུག་ད་ལྟའི་མུ་མཐུད་ནས་འགྲོ་འཆར་ཡོད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་རྒྱ་ནག་གིས་བོད་ནང་ལོགས་ལ་ཡ་ད་ལྟ་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་དགོན་པའི་ནང་ལ་ཡོད་བསྡད་པའི་གི་ད་རྩ་ཆེན་གྱི་རྟེན་ཚོ་མང་པོ་ཅིག་རྩ་གཏོར་བྱས་ཀྱི་སྲིད་ཇུས་བཤམས་བསྡད་ཀྱི་ཡོད་པ་དང་ལག་བསྟར་བྱེད་བཞིན་གྱི་ཡོད་པའི་འོག་ནས་ཨ་ནི་པོ་ཏཱ་ལའི་གི་ནང་རྫས་ཀྱི་སྐོར་ལ་སྙན་ཐོ་དེ་འདྲ་ཐོན་པ་རེད། གོང་ཚད་རིན་ཐང་དེ་འདྲ་སྦྱར་བྱས་ཐོན་པ་རེད། དེ་ལ་ག་ཚོད་བློས་འཁེལ་གྱི་ཡོད་མེད་དེ་མི་ཤེས། ཡིན་ནའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་དེ་འདྲ་ཉམས་ཞིབ་ཡོད་རེད་ཡོད་མ་རེད་ཅེས་གསུངས་པ་རེད། ད་འདི་ང་ཚོ་ལྟ་གི་ཡིན། དེ་གྲོས་བསྡུར་བྱས་བྱས་ང་ཚོས་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་ཁ་སང་ཆོས་རིག་ལས་ཁུངས་རང་གིས་བྱེད་ཐུབ་ཡ་མ་རེད། ཆོས་རིག་ལས་ཁུངས་ཀྱི་ལས་བྱེད་ཚང་མ་ལོ་འཛིན་སྐྱོང་གི་ལས་ཀ་བྱེད་མཁན་རེད་མ་གཏོགས་ཉམས་ཞིབ་བྱེད་མཁན་དེ་འདྲ་མ་རེད། ད་དེ་ཚོའི་སྒང་ལ་ཡང་ཉམས་ཞིབ་བྱེད་དགོས་ཀྱི་ཡོད་ན་དངུལ་གྲོན་བཅས་བཞག་དགོས་ཀྱི་ཡོད་རེད། འཆར་གཞི་བཅས་བཟོ་དགོས་ཀྱི་ཡོད་རེད། ཨ་ནི་དངོས་སུ་ལག་བསྟར་ཐུབ་པ་ཅིག་རེད་འདུག་རེད་མི་འདུག་དེ་ཚོ་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཚོ་ལྟ་བའི་ཐོག་ནས་ཨ་ནི་ཡང་དེ་འདྲའི་རྩོམ་པ་པོ་དེ་འདྲའི་ཉམས་ཞིབ་པ་དངོས་གནས་ཚད་ལྡན་བྱེད་ཐུབ་མཁན་དེ་འདྲ་ཅིག་ཡོང་ས་རེད་བསམ་པ་ཡིན་ན་ཨ་ནི་ང་ཚོ་ལས་རིམ་ནང་བང་སྒྲིག་ཡ་རེད། ཡང་གལ་སྲིད་དེ་འདྲ་ཡོང་ས་མེད་པ་ཡིན་ན་ལམ་སང་ཡོང་ཡ་མེད་པ་ཡིན་ན་ཡང་མ་འོངས་པ་ག་འདྲ་བྱེད་དགོས་འདུག་ལྟ་ཡ་རེད་ཟེར་ནས་ཞུ་ཡ་ཡིན། ད་དེའི་ནང་ནང་དོན་མང་པོ་ཞིག་གསུངས་སོང་། 59སྔོན་གནས་སྟངས་ག་རེ་ཡིན་མེད། 59རྗེས་ག་རེ་ཆགས་ཡོད་མེད། ད་ལྟ་ག་རེ་ཆགས་བསྡད་ཡོད་མེད། དེ་འདྲའི་མང་པོ་ཞིག་གསུངས་སོང་། ད་ལྟ་སྐོར་སྐྱོད་ཕྱིན་པའི་སྐབས་ལ་དཔེ་མཛོད་དགེ་རྒན་གསུང་མཁན་སུ་རེད། ཚིག་དེ། དཔེ་མཛོད་དཔེ་ཁྲིད་དགེ་རྒན་རེད་པས། ད་དཔེ་ཁྲིད་དགེ་རྒན། དགོན་པ་ལ་དཔེ་ཁྲིད་དགེ་རྒན་མི་འདུག་ཟེར་ན་ད་དགོན་པ་ག་འདྲ་ཆགས་དགོས་ན། དངོས་གནས་བྱས་ན་དང་པོ་དགེ་རྒན་དང་ཚང་མ་གི་མཐུན་རྐྱེན་ཡག་པོ་ཡོད་པ་བྱས་ནས་ཨ་ནི་དགོན་པ་བཙུགས་དགོས་རེད་བ། ཨ་ནི་དགེ་རྒན་དང་མཐུན་རྐྱེན་ཚང་མ་ཡོད་བྱས་དགོན་པ་བཙུགས་པ་ཡིན་ན་ཨ་ནི་དཔེ་ཁྲིད་དགེ་རྒན་སློབ་མ་སྔོན་ལ་སླེབས་དགེ་རྒན་བཅས་མེད་པ་ཡིན་ན་དཔེ་ཁྲིད་དགེ་རྒན་ཚོ་ག་འདྲ་རེ་ཆགས་དགོས་ཡིན་ན། ད་འདི་དགོན་པ་སོ་སོ་སོ་གི་དགོངས་པ་བཞེས་དགོས་ཡ་ཅིག་མེད་འགྲོ། ཨ་ནི་ང་ཚོ་དཔེ་ཁྲིད་དགེ་རྒན་མི་འདུག་ཟེར་ན་ད་ད་ལྟ་ལོ་རྟག་པར་རེ་ཞིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་རེད་བ། བོན་པོ་དང་ཚང་མ་ནང་ལོགས་ནས་མཁན་པོ་དགེ་བཤེས་ག་ཚོད་ཐོན་གྱི་ཡོད་རེད། ད་ལོ་རྟག་པར་རེ་ཞིག་ཨ་ནི་འདི་གའི་འདི་ག་པར་ཕེབས་ཀྱི་ཡོད་རེད། ད་དཔེ་ཁྲིད་དགེ་རྒན་མ་གནང་ན། འདི་གའི་དེ་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་རེད་འདུག་བ། ད་དེ་ཚོ་དེ་གཅིག་རེད་ཤག་དེ་ནས་ད་ལྟ་ཡང་བྱེ་བྲག་པ་ས་ཆ་འདི་གསུང་བ་ཡིན་ན་ཡང་དེ་ལ་ང་ཚོ་དམིགས་སུ་བཀར་བྱས་སེལ་ཐུབ་ཡ་འདྲ་པོ་དེ་འདྲ་འདུག་པས། ཆོས་རིག་ལས་ཁུངས་ནས་ལྟ་གི་ཡིན། ཡང་དགོན་སྡེ་ཁག་ལ་འབྲེལ་བ་ཞུས་བྱས། དེ་ནས་ནང་པའི་སྡེ་པ་གཞན་དང་ཟེར་ཡ་འདི་ད་ཡིན་རྒྱུ་ད་ལྟ་ང་ཚོ་ལེགས་སྦྱར་གྱི་གཞུང་ལུགས་རེད། དེ་ཙང་གནས་བརྟན་སྡེ་པ་དང་དེ་ཚོ་ཐད་ཀ་ལ་ཡ་འབྲེལ་བ་བྱེད་ཐུབ་ན་ཟེར་ནས་སྔོན་མ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཅིག་ཡོད་རེད། དེ་ཡིན་དུས་འབར་མ་དང་ལ་ཨོས་དང་ཀམ་བོ་ཌི་ཡ་དང་ཐའི་ལེན་དང་ཝེད་ནམ་དང་ད་ཝེད་ནམ་ག་རེ་ཟེར་རེད། ག་རེ་ཟེར་རེད། ང་ཚོ་ལེགས་སྦྱར་གྱི་གཞུང་ལུགས་རེད། དེ་མ་ཡིན་པ་གནས་བརྟན་སྡེ་པ་ཚོ་ལ་ཡ་འབྲེལ་བ་བྱེད་ཐུབ་ན་ཟེར་ནས་ད་ད་ལྟ་བར་དུ་ཆོས་རིག་ལས་ཁུངས་དེ་ལ་སྤོབས་དངུལ་ཅིག་བཞག་ཡོད་རེད་མ་གཏོགས་ཅིག་ད་ལྟ་ང་ཚོ་ལས་གཞི་བྱེ་བྲག་འདི་ཡོད་ཟེར་ནས་གང་ཡང་མེད། ད་འདི་རྒྱལ་བ་རིན་པོ་ཆེ་གིས་བཀོད་མངགས་གནང་བ་ནང་བཞིན་བྱས་ནས་ཨ་ནི་དགོན་སྡེ་ཁག་གི་གྲྭ་ཚང་ཚོས་ཀྱི་སོ་སོ་སོའི་འབྲེལ་བ་གནང་བྱས་ཚོགས་འདུ་དེ་འདྲའི་ཚོགས་པ་དེ་འདྲ་བྱུང་ཤག་དེ་འདྲའི་གི་ཕན་ཚུན་ད་སྐུ་མདུན་གྱི་དགོངས་པ་དེ་རེད། ཁོང་ཚོ་ཚུར་གདན་འདྲེན་ཞུ་དུས་ང་ཚོ་ཆོས་བཤད་མ་བྱས་པ་བྱས་བྱས་ང་ཚོའི་དགོན་པའི་གི་ཁོར་ཡུག་ཚོ་ཁོང་ཚོ་ཉམས་སུ་ལེན་བཅུག་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ག་རེ་བྱེད་ཀྱི་འདུག་འདུལ་བ་ལ་ག་འདྲ་ལྟ་གི་འདུག་དེ་ཚོ་ཚང་མ་ལོ་ཤེས་ཡག་གི་ཁྱད་པར་ཅིག་ཡོད་རེད། དང་པོ་ནས་ཕར་ཆོས་བཤད་བྱས་བསྡད་པ་ཡིན་ན་ཡང་ང་ཚོ་དྲག་ཡིན་པའི་བཟོ་འདྲ་ཅིག་ཁོང་ཚོ་དམའ་ཡིན་པའི་བཟོ་འདྲ་ཅིག་ཐིག་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ཚོ་ཐབས་མཁས་པ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ཁོང་ཚོ་དེ་ཚུར་ཡོང་ང་ཚོ་དགོན་པའི་ནང་ཚུར་ཅིག་འགྲོ་ལུགས་འགྲོ་སྟངས་ཚོ་ཆ་ཚང་ཅིག་བྱེད་དུས་ཙམ་པ་ཡང་བོད་བརྒྱུད་ནང་བསྟན་དང་ཨ་ནི་པཱ་ལི་གི་གཞུང་ལུགས་ཀྱི་བར་ལ་ཡང་འབྲེལ་བ་ཡང་ཡག་རུ་འགྲོ་ཡ་གི་དམིགས་ཡུལ་གཙོ་བོ་དེ་རེད། དངུལ་འབོར་དེ་ད་ལྟ་ང་ཚོ་སྤོབས་དངུལ་ཙམ་དེ་ཡིན་ཟེར་ནས་འོ་དེ་ཞུ་ཡ་ཡིན། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་65,35,61564་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་གངས་རི་ལགས། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་གཟིགས་སྐོར་གྱི་བྱུང་འཛིན་བྱུང་སོང་གི་རྩིས་ཐོ་དེ་ས་ཡ་109,332,474། ཚོགས་ཆུང་ངོས་ནས་ལྕོགས་འཆར་ཅི་ག་མི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་རྩིས་འགོ་དེ་གཅིག་ཚེག་བཞི་ཆོས་དང་རིག་གཞུང་ག་པ་དེ། རིག་གཞུང་གི་ཟུར་འཛའ་ནང་ལ་ཟུར་འཛའ་གསུམ་པ། ཟུར་འཛའ་གསུམ་པ་གི་བརྒྱད་པ་འདི་ལྷ་མོ་ཚོགས་པ་རོགས་སྐྱོར་ལས་གཞི་ལབ་ཅིག་འདུག་རྩིས་འགོ་འདི་གཅིག་ཚེག་བཞི་ཆོས་དང་རིག་གཞུང་ཟུར་འཛའ་གསུམ་པ་གི། གཅིག་ཚེག་བཞི། ཆོས་དང་རིག་གཞུང་། ཆོས་དང་རིག་གཞུང་། ཟུར་འཛའ་གསུམ་པ་གི་བརྒྱད་པ་འདི་ལྷ་མོ་ཚོགས་པར་རོགས་སྐྱོར་ལས་གཞི་ལབ་ཅིག་འདུག་འདི་སྤྱི་བཏང་ད་འདི་ངས་ང་ཚོ་གྲོས་ཚོགས་ནང་བཀའ་མོལ་འདྲ་མང་པོ་བྱུང་སོང་། ལྷ་མོ་ཚོགས་པ་ཁ་ཅིག་གིས། ཨ་ནི་2023 དང་24ནང་ལ་12,480,000ཅིག་སོང་ན་འདུག་ཨ་ནི་ད་ག་ནང་བཞིན་ད་ད་ལོ་12,000ཅིག་འདུག་དེ་འདྲ་ཡིན་དུས་དེ་སྔ་2023 24གི་12,480,000འདི་ཨ་ནི་འགྲོ་སོང་འདི་ག་པར་བཏང་བ་རེད་པས། རོགས་སྐྱོར་གྱི་ལས་གཞི་འདི་ད་ག་ནང་བཞིན་ད་ལྟ་12,000བཀའ་འཁྲོལ་ཞུ་ཡས་འདི་ད་མ་འོངས་པ་ག་པར་བཏང་གི་རེད། རོགས་སྐྱོར་ལས་གཞི་འདི་ག་འདྲས་ཅིག་ལ་གོ་དགོས་ཀྱི་རེད་ཟེར་འདི་ཅིག་ཞུ་ཡས་ཡིན། ཟུར་འཛའ་གསུམ་པ་རེད་བ། ཟུར་འཛའ་གསུམ་པ་གི་བརྒྱད་པ། ཟུར་འཛའ་གསུམ་པ་གི་བརྒྱད་པ་འདི་ནང་ལ། བརྒྱད་པ་འདི། དེ་ནས་ད་ག་ནང་བཞིན་རང་འཇགས་རེད། རྩིས་འགོ་གཅིག་ཚེག་བཞི་གི་ཆོས་དང་རིག་གཞུང་གི་བཅུ་པ་འདི་ཛ་དྲག་རོགས་སྐྱོར་ལབ་ཅིག་འདུག་འདི་ཨ་ནི་ཛ་དྲག་རོགས་སྐྱོར་འདི་ལས་གཞི་ངོ་བོ་འདི་ག་འདྲ་འདྲ་བོ་ཅིག་གོ་དགོས་རེད་པས། དེ་སྔ་5,000འགྲོ་ཤག་ད་ལྟ་ད་ག་རང་5,000ཅིག་ཞུས་ཤག་ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཛ་དྲག་ངོ་བོ་འདི་ག་འདྲ་ར་ཅིག་གོ་དགོས་རེད་པས། དེ་སྔ་ལས་གཞི་5,000འདི་ག་པར་བཏང་པ་རེད་པས་འདི་ཞུ་ཡ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒྱབ་ལྗོངས་28པ་དེའི་ནང་ལ་ཡང་ལྷ་མོ་ཚོགས་པ་ཁག་ལ་རོགས་སྐྱོར་གྱི་དེ་ལ་འགྲེལ་བཤད་དེ། ས་གནས་ཁག་ཏུ་ཡོད་པའི་ལྷ་མོ་ཚོགས་པ་ཁག་ལོ་ལྟར་བོད་ཀྱི་ཟློས་གར་ཚོགས་པས་གོ་སྒྲིག་ཞུས་པའི་བོད་ཀྱི་ཞོ་སྟོན་དུས་སྟོན་སྐབས་མཉམ་ཞུགས་བྱས། ས་གནས་སོ་སོའི་ནང་ལྷ་མོའི་སྦྱོང་བརྡར་སྐབས་ཀྱི་མཐུན་འགྱུར་བྱས་དེ་རེད་ཤག་ད་ཞོ་སྟོན་མ་སླེབས་ཀྱི་སྔོན་ནས་ཨ་ནི་ལྷ་གཞུང་རེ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 ་སོ་སོ་གཏན་འཁེལ་གྱི་ཡོད་རེད། ཨ་ནི་དེ་ཞོ་སྟོན་མ་སླེབས་སྔོན་ད་དུས་རྒྱུན་དེ་ནས་གཞིས་ཆགས་ཁག་ལ་ཡོད་མཁན་ཚོ་ཟློས་གར་ནང་བཞིན་བྱས་ནས་རྟག་པར་ཅིག་གི་སྦྱང་ཡ་དང་དེ་འདྲའི་གི་གོ་སྐབས་བྱུང་གི་ཡོང་མི་དུས་ཙང་ལྷག་པར་དུ་ཁོང་ཚོ་ཞོ་སྟོན་གྱི་སྔོན་ལ་ཨ་ནི་གཞུང་གཅིག་འདི་བྱས་བྱས་འདི་བྱས་བསྡད་ཀྱི་ཡོད་རེད། ད་ལྷ་མོ་ཚོགས་པ་ཁག་ལ་ཡ་ཞོ་སྟོན་གྱི་ཆེད་དུ་ལྷ་མོ་སྦྱོང་བརྡར་སྐབས་ལ་མཐུན་འགྱུར་འདི་འབུམ་གཅིག་གཅིག་བྱས་བྱས་ལྷ་མོ་ཁག་ཚོགས་པ་ཁག་12འབུམ་རེ་རེ་རེ་བྱས་བྱས་ཨ་ནི་12,000འདུག་བྱས་ནས་ཕུལ་གྱི་འདུག་ཞུ་ཡ་དེ་ཡིན། དེ་ནས་ཛ་དྲག་འདི་ད། དམིགས་བསལ་གྱི་ཛ་དྲག་གནས་སྟངས་བྱུང་ན་མ་གཏོགས་ཅིག་གིས་ཕུལ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་སྔོན་མ་གི་བཀའ་འཁྲོལ་དེ་5,000བཞག་ཡོད་རེད། ཡང་དེ་བ་ཛ་དྲག་གི་གནས་སྟངས་ཐོག་བྱུང་བ་ཡིན་ན། དེ་ཞུ་བ་རྩིས་འགོ་དེ་ག་རེ་གསུངས་པ་རེད། ན། རྩིས་འགོ་འདི་རེད། བཅུ་པ་ཅིག་འདུག་ཨ། ཆོས་དང་རིག་གཞུང་དང་གཅིག་ཚེག་བཞི། གཅིག་ཚེག་བཞི་ཆོས་དང་རིག་གཞུང་གི་ནང་གསེས་བཅུ་པ་དེ་ཛ་དྲག་རོགས་སྐྱོར་ཟེར་ཏེ། ན་5,000ཅིག་འདུག་ཨ། བཅུ་པ། ཛ་དྲག་རོགས་སྐྱོར། དེ་ཟུར་འཛའ་གསུམ་པ་དེ་འབྲེལ་བ་ཡོད་མ་རེད་བ། ཟུར་འཛའ་མ་རེད། དེ་ཁ་ཐུག་དེ། འདི་ལ་དམིགས་བསལ་ཟུར་འཛའ་ཟེར་གི། ག་པ་དེ་རིག་གཞུང་ཟེར་དེ་མ་རེད་བ། བཅུ་པ་དེ་གང་བཅུ་པ། ཛ་དྲག་རོགས་སྐྱོར་ཟེར་ད་ལྟ་5,000ཅིག་འདུག་བ་དེ་ལ། འདི་ལ་དམིགས་བསལ་ཟུར་འཛའ་གི་བྲིས་མི་འདུག་འདི་ན་ལ། 5,000དེ། རྒྱབ་ལྗོངས་34། ཟུར་འཛའ་ཁ་བ་དེ་དེ་ཤོ། དེ་རྗེས་ཞུ་ཆོག་ཞིག་དང་བལྟས་ཆ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཟུར་ཟ། ཤེས་རིག་མ་རེད། ཆོས་རིག་ཆོས་རིག་ལས་ཁུངས་ཀྱི་ཟུར་ཟ། ཟུར་བཀོལ། དེ་ནས་ད་ལྟ་གཅིག་ཚེག་བཞི་ཆོས་དང་རིག་གཞུང་ནང་ནས་ཀ་བ་ཆེ་ཤོས་ཀྱི་ཟུར་ཟ། ཟུར་ཟ་དང་པོ་ནང་ལོགས་ནས་ད་དེ་ནས་མི་རྩིས་འགོ་མང་པོ་ཞིག་འདུག་དང་པོ་དེ་མ་ཧཱ་གུ་རུ་འབུམ་ཚོགས་ཆོ་འཕྲུལ་སྨོན་ལམ་ཟེར་ནས་སྲིད་ཇུས་ མཆོད་འབུལ་དེ་ད་ག་ནང་ལྔ་པ་ཁྲི་བཅོམ། ད་འོག་མ་དེ་ཡང་མཆོད་འབུལ་བསྙེན་བཀུར་ཟེར་དེ་ཚོ་ཚང་མ་དེ་གཞི་རྩའི་ཆ་ནས་བསྙེན་བཀུར་རྐྱང་རྐྱང་རེད་ཤག་ཡིན་ན་བསྙེན་བཀུར་རྐྱང་རྐྱང་ཡིན་དུས་འགྲོ་སོང་དེ་ཧ་ལམ་ས་ཡ་2་དང་འབུམ་9་ལྷག་ཙམ་གཏོང་ཤག་དེ་ནས་ད་ག་ནང་བཞིན་གྱི་ད་རེས་ཆོས་རིག་གི་དམིགས་བསལ་ནང་ལོགས་ལ་ཡང་དམིགས་བསལ་མཆོད་འབུལ་ལབ་མཁན་འདུག་དེ་ཚོ་ཡོངས་སུ་རྫོགས་པ་སྤྱིར་བཏང་བསྙེན་བཀུར་རྐྱང་རྐྱང་གི་རིགས་རེད་ཤག་དེ་འདི་རིགས་ཀྱི་བསྙེན་བཀུར་ཞིག་དངོས་གནས་བྱས་ན་ཡང་རྩིས་འགོ་གཅིག་གི་ཐོག་ནས་འཁུར་ཐུབ་ན་ཡག་པོ་ཡོད་ས་རེད། འདི་ཚོ་རྩིས་འགོ་ལོགས་ཀ་ལོགས་ཀ་འཁུར་ན་འཕྲུལ་རིག་བྱས་ཆགས་ས་རེད་ངས་བསམ་གྱི་འདུག་དེ་ཡིན་དུས་དེ་ཚོ་ཅིག་ཐུགས་སྣང་གནང་དགོས་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་ད་ག་ནང་བཞིན་གྱི་ད་ད་ལྟའི་འདི་སྤྱིར་བཏང་གོང་ལ་གྲོས་གྲུབ་ཚར་སོང་། ད་རེས་ང་ཚོ་དམིགས་བསལ་བཀའ་ཟེར། དེ་ནས་14་དེ་ནང་པའི་གི་སྡེ་པ་དང་འབྲེལ་བའི་ཐོག་ནས་ཚ་གི་དེ་ལ་ད་འགྲེལ་བཤད་གནང་ཚར། དེ་ལ་དམིགས་བསལ་མི་དགོས་པ་བྱས། དེ་ནས་ད་ག་ནང་བཞིན་གྱི་དེའི་གོང་ནས་མེད་ལ་18་དེ་གཏེར་གཞུང་ལབ་མཁན་ཞིག་འདུག་ད་ལོ་གཏེར་གཞུང་དེ་ག་རེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤང་གི་དོན་གྱི་བདག་པོ་ལ་གཏེར་གཞུང་རེད་པས། ཡང་ན་ཆོས་བརྒྱུད་བླ་ཆེན་གཞན་པ་ལ་གཏེར་གཞུང་རེད། དེ་ག་རེ་རེད་དེ་ཚིག་དྲན་བསྡད་བྱུང་། ད་ག་ནང་བཞིན་གྱི་འདི་རྩིས་འགོ་གསུམ། གཉིས་ཚེག་ཀླད་ཀོར། འཆར་གཞི་མིན་པའི་འགྲོ་གྲོན་ཟེར་གི་གི་ཟུར་བཀོད་4་པ་ནང་ལོགས་ལ། ཟུར་བཀོད་གསུམ་པ་རེད། ད་དགོངས་དག་གསུམ་པའི་ནང་ལོགས་ལ་མ་མཐོ་སློབ་ཁག་ཏུ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་སྐོར་ཟེར་གྱི་འདུག་ད་ལྟའི་སྤྱིར་བཏང་ད་ལོ་རྩིས་འགོ་གསར་པ་བཟོ་འདྲ་བོ་རེད་ཤག་དེ་ནས་མཐོ་སློབ་ཁག་ལ་ལྟ་གྲུབ་ཟེར་གྱི་དེ་ད་ཧ་ཅང་གི་གཏིང་ཟབ་རྒྱ་ཆེན་པོ་ཡིན་དུས། ལྟ་གྲུབ་ཟེར་ཡ་དེ་དེང་སང་སྤྱིར་བཏང་འཛིན་ཚུལ་མ་འདྲ་བ་དང་ཤེས་ཚུལ་མ་འདྲ་བ་ཡོད་རེད། དེ་ནས་ཆོས་རིག་ངོས་ལ་ཕྱི་ལ་ཁྱབ་པའི་གི་ལྟ་གྲུབ་ག་འདྲ་བྱས་ནས་ངོ་སྤྲོད་བྱེད་ཅིག་ཆགས་ཀྱི་ཡོད། དེ་ནས་དེ་ལྟ་གྲུབ་ངོ་སྤྲོད་བྱེད་མཁན་དེ་དེ་འདྲའི་ག་ནས་ཁྱབ་ཁོངས་ནས་ངོ་སྤྲོད་བྱེད་བ། དེ་ཚོ་ངོ་སྤྲོད་བྱེད་མཁན་དེ་ཕྱི་ལ་ཁྱབ་པ་གཅིག་དང་། དེ་ནས་ད་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ནམ་རྒྱུན་ལྟ་གྲུབ་སྤྱི་སྙོམས་དྲང་བདེན་གྱི་ཐོག་ནས་དེ་འདྲའི་ཞིག་གི་ངོ་སྤྲོད་བྱེད་མཁན་དགོས་ཀྱི་རེད་བསམ་པའི་གི་ཚོར་ཤུགས་ཆེན་པོ་གཅིག་དེ་ཡིན། ད་ག་ནང་བཞིན་གྱི་11་དེ་རིས་མེད་དགེ་ལྡན་ཁག་གི་ལོ་རྒྱུས་དང་སྐུ་དེབ་འགྲེལ་བཤད་ཀྱི་མཉེན་ཆས་ཤིག་བཟོ་དགོས་ཟེར། དེ་ད་ཆོས་བརྒྱུད་སོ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 ་དེ་ཚོ་མཉེན་ཆས་དེ་ཕོན་ཆེན་པོ་ཚོ་ག་འདྲས་ཤིག་བཟོ་ཡག་གི་འཆར་གཞི་རེད། དེ་ནས་ཆོས་བརྒྱུད་སོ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 ་ནང་ལོགས་ལ་ལས་ཁུངས་ནང་བཟོ་ཡག་རེད་པས། འོ་ན་ང་ཚོ་ཆོས་རིག་ལས་ཁུངས་རང་ནང་བཟོ་ཡག་རེད། དེ་གསལ་བཤད་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།